ཁོང་ངོ་བོ་ཞིག་མཐོང་མྱོང་མྱོང་ཟེར་གྱི་རེད། མྱོང་མྱོང་། ལགས་སོ། བཀྲ་ཤིས་བདེ་ལེགས། ཁམས་བཟང་ལ། བཀྲ་ཤིས་བདེ་ལེགས་ཟེར། ངས་ཁོང་ངོ་ཤེས། ཤེས། བསྟན་འཛིན་ཟེར་གི་རེད་བ། རེད་རེད་རེད། ཁྱོད་དྲ་དཔོན་ཟེར་རེད་བ། མ་རེད། དྲ་དཔོན་མ་རེད། ཁྱོད་གཏམ་དཔེ་དེ་ཚང་མ་ངས་ངོ་ཤེས་སོང་། ས་མ་འདི་གྱོང་ད་ཡང་སྒང་ལ་བཞག་ཡོད། འདི་ཚང་མ་རང་ས་རང་ཡིན་རེད། དེ་རེད་བ། ངས་ཁྱོད་ལྟ་གི་ཡོད། ས་མ་འདི་ཆ་ན་ ལྕགས་མོ་རེད། འདི་ཚང་ན་རང་ས་རང་ཡིན་རེད། ཆུ་མ་འདི་ལྟོ་ཆས་ཟིག་ཆེ་རེད། འདི་ཚང་ན་རང་གི་སྒོ་ཆེ་རེད། མི་མ་འདི་ཨ་བོ་ཧོ་གེ་རེད། འདི་ཚང་ན་བློ་རྩིས་སེམས་ཅན་རེད། དཔེ་ཡག་པོ་འདུག་ས་ཅི་ངས་ཤེས་རེད། ཡ་ཡ། ཧ་ཅང་སེམས་པ་སོང་ནས་འདྲེན་འདྲེན་ཡོང་ཡོང་བྱས་པའི་ཕྱི་དགྲ་བྱས་ན་མིན་པ་སེམས་དགྲ་མི་བྱེད་བསམ་བྱུང་། ཚངས་དབྱངས་རྒྱ་མཚོའི་མགུར་རེད། དེ་ངས་ཁྱོད་སློབ་སྦྱོང་བྱས་པ་རེད། རེད་རེད། ད་ཁྱོད་ངའི་དགེ་རྒན་རེད་འདུག་བ། མ་རེད་མ་རེད། རྒན་ལགས་མ་རེད། ངས་ད་མགུར་གླུ་ད་དེ་ཚོ་ཞེ་དྲག་ཤེས་ཀྱི་མེད། ལགས་སོ། ཡིན་ནའི་ལས་ནམ་རྒྱུན་ད་ལེགས་སེ་ལེགས་སེ་པ་སོ་སོའི་དགའ་ཕྱོགས་དང་བལྟས་ཀྱི་མཉམ་སྤྱོད་ཞུ་གི་ཡོད་པ། ལགས་སོ་ལགས་སོ། ད་ང་ཁྱོད་མཉམ་དུ་ངས་འདི་ཅིག་འདང་རྒྱག་གི་ག་རེ་ཟེར། ད་གོ་སྐབས་ཅིག་ལེན་གི་ཡིན། ལགས་སོ། ང་རང་གཉིས་མཉམ་དུ་རེད་བ། ལགས་སོ། ཁྱོད་དེ་རིང་ཐུག་པ་དེ་ང་ཧ་ཅང་དགའ་བོ་བྱུང་། ལགས་སོ་ལགས་སོ། ང་མི་ལ་རྣམ་ཅོག་སྨྱོན་པ་ཟེར་གི་ཡོད། ངའི་ཕ་ཡུལ་ངའི་མིང་ལ་རྣམ་ཅོག་སྨྱོན་པ་ཟེར། ལགས་སོ་ལགས་སོ། ངའི་ཕ་ཡུལ་དེ་ཚོང་ཡུལ་ཞིག་ནས་ཡིན། ལགས་སོ་ལགས་སོ་ལགས་སོ། ལགས་སོ་ལགས་སོ། ཨ་ནི་ཁ་ཚོ་ཁྱོད་མཉམ་དུ་ཨ་ནི་ངས་ཚངས་དབྱངས་རྒྱ་མཚོའི་མགུར་དེ་ཅིག་བྱེད་ཀྱི་གོ་སྐབས་རག་ན་བསམ་འདུག་ཡོད། ལགས་སོ། ད་ངས་ནམ་རྒྱུན་མ་གཞི་ང་ཡ་དེ་འདྲའི་གུང་ཐང་གི་བསླབ་བྱ་དང་ཡང་ཆོས་འབྱུང་བསྟན་བཅོས་དང་ས་སྐྱ་ལེགས་བཤད་དང་དགའ་ལྡན་ལེགས་བཤད་དང་དེ་ཚོའི་ནང་ལ་ཡ་ཚིག་སྤྱོད་སྒོ་ཆེ་བ། འགྲོ་ཆོས་ཆེ་བ། མི་རྣམས་འཚོ་བ་དང་ཐག་ཉེ་བ་དེ་ཚོ་ལ་ཡ་མཉམ་སྤྱོད་ཞུ་གི་ཡོད། མ་གཞི་མགུར་གླུ་ལས་ལེགས་སེ་ལེགས་སེ་ད་ལེགས་སེ་ལེགས་སེ་ཁ་ཤས་ཁ་ཤས་རེད། ནི་ལས་ད་དེ་རིང་ཁྱེད་རང་གིས་མཉམ་སྤྱོད་ཞུས་དང་ལབ་དུས་ཙམ་པ་ཨ་ནི་ཆ་ལ་བཤད་ཡ་རེད་ཟེར་གྱི། ལགས་སོ་ལགས་སོ། ངས་ཞེ་དྲག་ཤེས་ཀྱི་མེད། དངོས་གནས་ངས་ཤེས་ཀྱི་མེད་ཞེ་དྲག་ལ། ཁྱོད་ཐད་གཏོང་ངས་ལྟ་འདུག་ང་ཁྱོད་རང་གི་ཞེན་མི་ཞིག་ཡིན། ཁྱོད་ཐད་གཏོང་ལྟ་གི་དགའ་བོ་ཡ། བཀའ་དྲིན་ཆེ་ཡ། ལགས་སོ། ད་ངས་ཚངས་དབྱངས་འདི་མགུར་འདི་མཉམ་དུ་ཅིག་སྐྱོར་ན་རེད་བ། ལགས་སོ་ལགས། ངས་ཤོ་ལོ་ཀ་གཅིག་སྐྱོར་རེད་བ། ལགས་སོ་ལགས། ཨ་ནི་ཁྱོད་ཀྱིས་ཤོ་ལོ་ཀ་གཅིག་སྐྱོར་ན་རེད་བ། ལགས་སོ་ལགས། ལགས་སོ། རྟོགས་ལྡན་ཧ་ལོ་མེ་ཏོག་ཁྱེད་པོ་རྫི་ལ་ཕེབས་ན། གཡུང་དྲུང་གཞོན་ནུ་ང་ཡང་ལྷ་ཁང་ནང་ལ་ཁྲིད་དང་། ཡ་ད་དེ་ནས་མར་ཁྱོད་ཀྱིས་ཀློག་ན། ལགས་སོ་ལགས་སོ། འདི་ར་དེ་ནས་ར་16་དེ། 16། ད་འདི་ནས་མར་སེམས། འདི་ནས་མར་17་དེ། 17་འདི་ར། འདི་ནས་མར་ནོར་འདི་ར། འདི་ར་འདི། སེམས་བཟང་འདི་ར། རེད་རེད། སེམས་བཟང་བུ་མོ་མི་བཞུགས་དམ་པའི་ཆོས་ལ་ཕེབས་ན། ཕོ་གཞོན་ང་ཡང་མི་སྡུག་རི་ཁྲོད་འགྲིམ་ལ་ཐད་འགྲོ། བཀའ་དྲིན་ཆེ། ད་ངས་ཡང་བསྐྱར་ཀློག་གི་ཡིན་ཨ། ལགས་སོ། ཚེ་ལྡན་བླ་མའི་དྲུང་དུ། སེམས་ཁྲིད་ཞི་བ་ཆེན་པོའི། སེམས་པ་བཀོད་ཀྱང་མི་ཐུབ། ཟམ་པའི་ཕྱོགས་ལ་ཤོར་སོང་། ཤོར་སོང་། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ཁྱོད་ཀྱིས་སྙན་པོ་འདུག་ག་དངོས་གནས། ད་སྙན་པོ་འདུག་ག་སྙན་པོ་ཞུ་དུས། ཨོ་རེད། ད་ནང་དོན་ལས་ད་ཕྱོགས་མང་པོའི་སྟེང་ནས་གོ་བ་ལེན་ཡ་ཡོད་བྱས། ཡང་ལགས་སོ་ལགས་སོ། དེ་འདྲའི་ཕྱོགས་གཅིག་གི་ནང་འཚོ་བ་དང་ཐག་ཉེ་བ་རེད་པ། ལགས་སོ། དེ་ནས་ཚིག་ལས་སྙན་པ་རེད་པ། ལགས་སོ་ལགས་སོ། རེད་རེད། ལགས་སོ། ད་འདི་ཀློག་ཡ་ར། རེད། ཨོ་འདི་ཐུགས་བཞེས་སོ་ཅིག་ངས། ངས། སྒོམ་པ་བླ་མའི་ཞལ་རས་ཡིད་ལ་འཆར་རྒྱུ་མི་འདུག་མ་སྒོམ་བྱམས་པའི་ཞལ་རས་ཡིད་ལ་ཝ་ལེ་ཝ་ལེ། ལགས་སོ། ཐུགས་རྗེ་གནང་། ད་ངས་ཅིག་ཀློག་ཨ། སེམས་པ་འདི་ལ་འགྲོ་འགྲོ། དམ་པའི་ཆོས་ལ་སེམས་ན། ཚེ་གཅིག་ལུས་གཅིག་ཉིད་ལ། སངས་རྒྱས་ཐོབ་པ་འདུག་གོ། ལགས་སོ། ད་ཁྱེད་རང་གིས་ཡང་འགྲེལ་པ་རྒྱབ་གི་རྒྱབ་གི་བྱས་ནས་ཡག་པོ་ཡོད་ས་རེད་ཟེར། ལགས་སོ་ལགས་སོ། ཁོང་འགྲེལ་པ་ཅིག་རྒྱབ་ད་གི། ཁོང་གི་འདི་ནམ་རྒྱུན་ཕོ་ཚོད་རིང་ལ་ཚངས་དབྱངས་རྒྱ་མཚོ་ད་འདི་མགུར་གླུ་ཞིག་འགྲོ་འདུག་ངས་ཁྱེད་རང་ནམ་རྒྱུན་མགུར་གླུ་གཙོ་བོ་ཀློག་རེད། ཁོང་གི་དེ་ལེགས་བཤད་དེ་འདྲ་མང་པོ་དེ་འདྲ་བྱེད་ཀྱི་རེད་བ། ཚངས་དབྱངས་རྒྱ་མཚོ་མགུར་གླུ་ད་དུང་ཟིག་རང་ལེགས་བཤད་འགྲོ་དུ་མང་། ཨོ་ལེ། ངས་འདི་འགྲེལ་བཤད་དེ་ཞེ་དྲག་རྒྱག་ཤེས་མི་འདུག་ལགས་སོ་ལགས་སོ། རྒྱག་མི་ཤེས། འདི་ཡག་པོ་རྒྱག་ཤེས་མི་འདུག་ལོ་མང་པོ་རིང་བསྐྱར་ཟེར་དུ། ད་མ་གཞི་འགྲེལ་བཤད་ཟེར་དེ། འདི་ཅོག་གི་དགའ་བོ་ཡོད་རེད་བ། རེད་རེད་རེད་རེད། ཡིན་ནའི་ལས་འགྲེལ་བཤད་ཟེར་དེ་ཡང་དག་པ་ཞིག་གང་ཡོད་མ་རེད་བསམ་གྱི་འདུག་ངས་བྱས་ན། ལགས་སོ་ལགས་སོ། ད་ག་རེ་ཟེར་ན་ཚིགས་བཅད་དང་ཚིགས་བཅད་ཡིན་ནའི་རེད། ཚིག་ལྷུག་ཡིན་ནའི་རེད། གང་ལྟར་ཡི་གེ་གཅིག་མཐོང་ཚར་སོང་ན་ད་སོ་སོའི་གི་ཉམས་མྱོང་དང་འཚོ་བ་དངོས་དང་བསྟུན་གྱི་ཨོ་དེ་འདྲས་རེད་ཤག་ཞེས་ཕར་མཉམ་སྤྱོད་བྱས་ན་ཨ་ནི་མི་གཞན་པ་གི་ལས་ཨོ་ད་འདྲ་པོ་རེད་ཤག་བསམ་ཡ་ཅིག་མེད་འགྲོ། ཨ་འདྲས་བྱས་ན་ཨ་ནི་གོ་བ་ལེན་ཡ་ད་དེ་ཚོ་སྟབས་བདེ་མེད་འགྲོ་བསམ་གི། ལགས་སོ་ལགས་སོ། ཐུགས་རྗེ་གནང་། ད་ངས་འདི་ནས་ཀློག་ར་ལ། ལགས་སོ་ལགས་སོ། རེད་རེད། མཚན་ལ་ཤ་མེད་ན་དོན་ཅི་ཡིན་གི། རྒན་ཁོང་དེ་ཡང་སྒྱུ་རྩལ་པ་ཆེ་བ་རེད། ལགས་སོ་ལགས་སོ། རྩེད་མོ་ལགས་ཀྱི་རྩེད་མོ་ལགས་ཀྱི་ངས་ཁ་ལོ་རྩེད་མོ་ཡོད་ར། ད་འདི་ནས་ཀློག་ར། ད་ངས་ཉི་མ་དེ་ནས། དག་པ་རེད། དག་པ་ཤེས་རིག་གངས་ཆུ་གངས་ཆུ་ར། དག་པ་ཤེས་རིག་གངས་ཆུ། ཀླུ་བདུད་རྡོ་རྗེ་ཟིལ་པ། བདུད་རྩི་སྨན་གྱི་ཕབ་རྒྱུན། ཆང་མ་ཡེ་ཤེས་མཁའ་འགྲོ། དམ་རྫས་གཙང་མས་གཏོང་ན་ངན་སོང་མྱོང་དགོས་མི་འདུག་ལགས་སོ། རླུང་རྟ་ཡར་འགྲོ་དུས་ལ། རླུང་ཤེད་དར་ལྕོག་བཙུགས་པའི། མཛངས་མ་མ་བཟང་བུ་མོས། ང་རང་མགྲོན་པོ་བོས་བྱུང་། བཀའ་དྲིན་ཆེ། ལགས་སེ་ལགས་སེ་ལགས་སེ། ད་ང་ཡིན་ད་ལ། སོ་ཁ་པགས་པའི་འཛུམ་མདངས། བཞུགས་གྲལ་ཅི་ལ་བརྟེན་ཀྱང་། མིག་ཟུང་ཕྲ་མོ་སྒྲིལ་མཚམས། གཞོན་པའི་གདོང་ལ་བལྟས་བྱུང་། ལགས་སོ། ཧ་ཅང་སེམས་པ་སོང་ནས། འདྲིས་འདྲིས་ཡང་ཡང་བྱས་པས། ཕྱི་དགྲ་ཞེ་ན་མེད་པ། སེམས་དགྲ་མི་བྱེད་བསམ་བྱུང་། རེད་རེད། ཨོ་ཡ་ལགས་སོ། ཆོག་ཆོག་ཅིག་དེ་རེད་བ། རེད་རེད། ཆོག་ས་ནི་ངས་ཧ་གོ་སོང་། ངས་བློ་འཛིན་ཡོད་རེད། ལགས་སོ་ལགས་སོ། དེ་ཡི་གེ་རང་མ་སོང་། ཨོ་རེད། ལགས་སོ་ལགས་སོ། ཐུགས་རྗེ་གནང་། ད་འདི་ང་ཡིན་ད་ལ། མཛེས་མའི་ཐུགས་དང་བསྟུན་ན། ཚེ་འདིའི་ཆོས་སྐལ་ཕྱིན་འགྲོ། དབེན་པའི་རི་ཁྲོད་འགྲིམ་ན། བུ་མོའི་ཐོག་དང་འགལ་འགྲོ། ད་ང་ཚོ་ཁྱེད་རང་གིས་འདི་ཡིན་གཅིག་མིན་གཅིག་འགྲེལ་བཤད་རྒྱོབ་ད་ཟེར་གྱི། ཨོ་ཡ་ཨོ་ཡ། ལགས་སོ་ལགས་སོ། ད་དཔེར་ན། མཛེས་མའི་ཐུགས་དང་མཐུན་ན། ད་སྤྱིར་བཏང་གི། ད་བུ་མོ་མཛེས་མ་དང་། ག་རེ་ཟེར་དགོས་རེད་ད། འབྲེལ་བ་བྱས་བསྡད་བསྡད་པ་ཡིན་ན། ཨོ་རེད། དབེན་པའི་རི་ཁྲོད་འགྲོ་ཡག་གོ་སྐབས་དེ་རག་གི་མི་འདུག་ཨོ་རེད། གལ་ཏེ་དབེན་པའི་རི་ཁྲོད་འགྲོ་མ་ཡིན་ན། འགྲོ་བ་ཡིན་ན། བུ་མོ་མཛེས་མ་དང་འབྲེལ་བ་བྱེད་འགྲོ་གི་འདུག་ད་ངས་དོན་གཅིག་གོ་གི་འདུག་རེད་བ། རེད་རེད་རེད། ད་ངའི་བསམ་ཚུལ་ཅིག་ལབ་ར། ཁྱེད་རང་གིས་ཡང་ཡག་པོ་གསུངས་སོང་། མ་གཞི་མི་ལ་ཡང་ང་ཚོ་ད་ལོ་ཆེ་ཆུང་བར་ལས་ད་ག་རེ་ཟེར་དགོས་རེད། ཚིག་ལ་ཡང་གོ་བ་མ་འདྲ་ཡོད་ཀྱི་རེད། རེད་པ། ད་ཡང་སོ་སོའི་གི་འཚོ་བ་དངོས་དང་བསྟུན་གྱི་ཉམས་མྱོང་དང་བསྟུན་ནས་ལས་གོ་བ་མ་འདྲ་ཡོད་ཀྱི་རེད། ཡིན་ནའི་ལས་ཕར་ཅིག་རྡོག་རྡོག་ཅིག་བཤད་ན་ཡང་འདྲ་པོ་ཡིན་གྱི་རེད། ད་ངས་ཡང་དེ་འདྲས་ད་ཁྱེད་རང་དང་འདྲ་པོ་རེད། དེ་འདྲས་པ་བལྟས་ན་ཨ་ནི་མཛེས་མའི་གི་ཐུགས་དང་བསྟུན་བྱས་རྗེས་ཁྱེད་རང་གིས་ག་རེ་བྱས་ཟེར་ནས་ལས་ངས་དེ་བྱས་ཅེས་བསྡད་བསྡད་ན་ཨ་ནི། ད་ང་ཚེ་འདི་ལ་ཡ་ཆོས་བྱེད་ཡག་གི་སྐལ་བ་དེ་ཟད་འགྲོ་གི་འདུག་གལ་སྲིད་ང་ལ་ཡ་དབེན་རི་གནས་རི་རི་ཁྲོད་ལ་འགྲིམ་རྗེས་ཆོས་བྱས་རྗེས་སྒོམ་བརྒྱབ་རྗེས་བསྡད་ན་ཟེར་གྱི། སྒོམ་བརྒྱབ་རྗེས་བསྡད་བསྡད་ན་ཨ་ནི་ཡང་ཁྱེད་རང་གི་ཐུགས་དང་འགལ་འགྲོ་གི་འདུག་གང་ལྟར་མདོར་བསྡུས་ཀྱིས་བཤད་ན་ག་རེ་ཟེར་གྱི་ཡོད་ན་ཟེར་ན། ད་ཁྱེད་རང་གི་ཐུགས་དང་བསྟུན་རྗེས་ང་འཇིག་རྟེན་གྱི་ལས་ཀ་བྱས་རྗེས་འཇིག་རྟེན་གྱི་མི་བྱས་རྗེས་ཁྱིམ་པ་ཅིག་བྱས་རྗེས་བསྡད་བསྡད་ན་ནི་ཡང་ང་ཆོས་བྱེད་ཡག་གི་ལས་རག་མི་འདུག་ང་ཆོས་བྱེད་ག་ཕྱིན་ན་ཁྱེད་རང་གི་ཐུགས་དང་འགལ་འགྲོ་གི་འདུག་ད་འཇིག་རྟེན་གྱི་ལས་དང་ཆོས་གཉིས་ལ་ཡང་འགལ་བ་ཅིག་བཤད་ཡོད་མེད་འགྲོ། འདི་རེད། ལགས་སོ་རེད། ལགས་སོ། ད་དེ་ནི་མ་ཆུ་འོ་དུ་ལོག་དགོས་ཡོད་རེད། ལགས་སོ་ལགས་སོ། ད་ལྟ་དེ་འོ་དེ་ག་བ། ལགས་སོ་ལགས་སོ་ལགས་སོ། འདི་25་འདི་རེད། ཨོ་ཡང་26་དེ་ལོག་རེད་བ། དེ་ནི་མ་ཅི་ཡང་25་དེ་ལོག་ན། ལགས་སོ་ལགས་སོ། ཀོང་ཕྲུག་གཞོན་པའི་བློ་སྣ། སྦྲང་བུ་རྒྱ་ལ་བཅུག་འདྲ། ཞག་གསུམ་ཉལ་རོགས་བྱས་པས། ཕུག་ཡུལ་ལྷ་ཆོས་དྲན་བྱུང་། ཕུག་ཡུལ་ལྷ་ཆོས་དྲན་བྱུང་ཟེར། ལགས་སོ། བསྟན་འབྲུག་ཁྱེད་ལ་སེམས་པའི་ཁྲེལ་དང་ངོ་ཚ་མེད་ན། མགོ་ལ་རྒྱག་པའི་རྩིས་ཡོད། སྐད་ཆ་སྨྲ་ནི་མི་ཤེས། ལགས་སོ། ལགས་སོ། ད་ཤོ་ལོ་ཀ་རེ་རེ་བལྟས་ཚེ་ཅོ་ཡིན། ལགས་སོ་ལགས་སོ། ཤོ་ལོ་ཀ་བསྟན་ཚར་དུས་རྒན་ད་ཤོ་ལོ་ཀ་རྐྱང་རྐྱང་འདོན་དུ་དགོས་ན་མགོ་ཟེར། ཨོ་ཡ་ཨོ་ཡ། དེ་ཚེ་འགྲེལ་བཤད་དེ་ཚེ་རྒྱག་དེ་ནས་དེ་འདྲ། ཡོད་མ་རེད། ད་འགྲེལ་བཤད་ཟེར་དུས་ཁྱེད་རང་གིས་དངོས་གནས་གོ་བ་དཔེ་མི་སྲིད་པའི་ཡག་པོ་ལེན་བྱེད་ཀྱི། འདི་རེད་བ། 25་དེ་རེད་བ། ད་ལྟ་དེ། ཁོང་གིས་གོ་བ་མ་ལོན་དེ་ང་ཚོ་གིས་ལེན་གི་མ་རེད་བ། དངོས་གནས། བསྟན་འབྲུག་ཁྱེད་ལ་སེམས་པའི་ཁྲེལ་དང་ངོ་ཚ་མེད་ན། མགོ་ལ་རྒྱག་པའི་རྩིས་ཡོད། སྐད་ཆ་སྨྲ་ནི་མི་ཤེས། ད་འདི་དངོས་གནས་ངས་འགྲེལ་བཤད་རྒྱག་ཤེས་མི་འདུག་དགོངས་དག་དངོས་གནས་ཤེས་མི་འདུག་འགྲེལ་བཤད་རྒྱག་ཤེས་མི་འདུག་ད་འདི་གི་དེ་རྣ་བ་ནང་ང་སྙན་པོ་འདྲ་བོ་ཞིག་འདུག་ད་སྐྱོ་རེད་བ། སེམས་ཁོག་དེ་སྐྱིད་པོ་འདྲ་བོ་ཅིག་འདུག་ད་ང་རང་འདི་ལ་ཡ་དགའ་ཞེན་ཆེན་པོ་ཞིག་འདུག་ཚོང་རྒྱག་སོང་སྐབས་འདི། ཡིན་ན་ད་འགྲེལ་བཤད་དེ་ངས་དངོས་གནས་ཡག་པོ་རྒྱག་ཤེས་ཀྱི་མི་འདུག་ལགས་སོ་ལགས་སོ། ད་དེ་ག་ཚོད་ཁྱེད་རང་གིས་ཚངས་དབྱངས་མགུར་གླུ་དེ་རྒྱུས་མངའ་བྱས་ཀློག་འདོན་བྱས་རྗེས་ལོ་ཨོ་ཙི་འགྲོ་གི་ཡོད་རེད། འགྲོ་གི་ཡོད་འགྲོ་གི་ཡོད། ད་དེ་ཨང་དང་པོ་ཁོང་རེད་བ། ད་དེ་ཁོང་གི་ཚངས་དབྱངས་རྒྱ་མཚོའི་མགུར་དེ་དྲ་ཐོག་ནས་ཁྱབ་བསྒྲགས་བཟོ་ཁོང་གིས་སྐྱོར་ཡོང་གི་ཡོད་རེད་བ། ཨ་ནི་ང་སེམས་ནང་བག་ཆགས་མཐུག་པོ་ཅིག་ཡོད་སོང་། དེ་རྗེས་ལ་ཁྱོད་རང་གི་ད་ལྟ་དེ་སྐྱོར་བར་ད། ཧ་ཅང་སེམས་པ་སོང་ནས་འདྲིས་འདྲིས་ཡང་ཡང་བྱས་པས། ཕྱི་དགྲ་ཞེ་ན་མེད་པ། སེམས་དགྲ་མི་བྱེད་བསམ་བྱུང་། ང་དྲན་ཚད་ཡིན། ཁྱོད་དེ་སོང་རེད་བ། ང་ཁྱོད་རང་གི་ཞེན་མེད་རེད་བ། ངས་ཧ་ཅང་གི་དང་ང་དེ་ལས་ཀྱང་དེ་ལས་ཀྱང་བག་ཆགས་མཐུག་པོ་ཅིག་ང་བཞག་འདུག་ལགས་སོ་ལགས་སོ་ལགས་སོ། དེ་ནང་བཞིན་ང་རང་གི་དུས་རྒྱུན་དུ་ཨ་ནི། ཁོང་མཉམ་དུ་དྲན་ཚད་ཟེར་གི་རེད་བ། ཕ་ཡི་ན་ཤི་ནི་རེད་འདུག་རེད་རེད་རེད། ཨ་ནི་ཁོང་མཉམ་དུ་ཚངས་དབྱངས་རྒྱ་མཚོའི་མགུར་གླུ་དེ་སྐྱོར་རྒྱུ་གོ་སྐབས་ཅིག་རག་ན་བསམ་བསྡད་ཀྱི་ཡོད་རེད་བ། དེ་རིང་གོ་སྐབས་རག་པ་འདི་ཧ་ཅང་དགའ་བོ་བྱུང་རེད་བ། ང་ཧ་ཅང་གི་སེམས་དགའ་བོ་སྐྱིད་པོ་བཏང་ནས་བྱུང་རེད་བ། ཡ་བཀའ་དྲིན་ཆེ། ང་ད་ཡོང་ཆ་མུ་མཐུད་ནས་ཡིན་ཨ། ལགས་སོ་ལགས་སོ། ལགས་སོ། ད་འདི་གི་ཁ་ཤས་ཅིག་ཀློག་ར། ལགས་སོ། དེ་ནས་ཁྱེད་རང་གིས་ཡང་ང་ཚོ་ལེགས་བཤད་ཁ་ཤས་ཅིག་འགྲེལ་པ་རྒྱབ་དགོས་ཁེལ་གི་རེད་ད། ལགས་སོ་ལགས་སོ། ཨ་ནི། འཛོམས་དང་སོ་ཁར་བསྟེན་ཆོག་གཞོན་པའི་བློ་གྲོས་ཡིན་འགྲོ། སྙིང་ནས་ཤ་ཚ་ཡོད་མེད། དབུ་མནའ་བཞེས་རོགས་གནང་དང་། ལགས་སོ། ཨ་ཡ་ད་ང་ཡིན་ཨ། ད་གནང་དགོས་ར། སྙན་ཐོས་འདི་འགྲེལ་བཤད་ངས་རྒྱག་ཤེས་མི་ད་ངས་འདི་མ་ཅུང་འདྲ་རེད་བ། ད་28པ་དེ་སྐྱོར་གི་ཡིན་ཨ། ཤོ་ལོ་ཀ་28པ་དེ། ཤོ་ལོ་ཀ་200ལྷག་ཙམ་ཅིག་འདུག་འདི་ཚང་གི་འདི་ལ་ཡ། ཤོ་ལོ་ཀ་200ལྷག་ཙམ་ཅིག་འདུག་རེད་བ། ད་28ནས་མར་ཚུར་སྐྱོར་གི་ཡིན་ཨ། ཁོང་གིས་27བླུགས་སོང་ཨ། ངས་28བླུགས་ཡིན་ཨ། བྱང་ཐོས་ཞལ་གདོང་ལམ་ཁྲིད། ཨ་མ་ཆུང་མའི་རྒྱ་བྱུང་། ལན་ཆགས་བུ་ལོན་བྱུང་ན། ཚོགས་ཆུང་ཆེ་རེ་གནང་ཞུ། བཀའ་དྲིན་ཆེ། ད་ཁོང་29པ་དེ་རེད་ཨ། ཤོ་ལོ་ཀ་29པ་དེ། ཤོ་ལོ་ཀ་ཧ་ཅང་མང་པོ་འདུག་ཨ། སྙིང་གཏམ་ཕ་མར་མ་བཤད། ཆུང་འདྲིས་བྱམས་པར་བཤད་པས། བྱམས་པ་ཁ་ཕོ་མང་ནས་གསང་གཏམ་དགྲ་བོས་གོ་སོང་། ད་འདི་འགྲེལ་བཤད་ཅིག་གནང་རོགས། དངོས་གནས་སྟབས་བདེ་པོ་འདུག་ག་འདི། ལགས་སེ་ལགས་སེ། ད་དཔེ་ཆ་བཞག་ན་ངས་ང་རང་གོ་ཚུལ་ལ་ཅིག་བཤད་ན་རེད་བ། རེད་རེད། ད་ད་རང་རང་སོ་སོ་ཡི་ཨ་ནི་དགའ་རོགས་དང་བཟའ་ཟླ་ལ་སོགས་པ། ཡང་ན་ང་རང་སེམས་པ་ཤོར་ས་བུ་མོ་དེ་ཚོ་ལ་ཡ། ཨ་ནི་ག་རེ་ཟེར་ད་ག་ཡེ་བརྒྱ་ཆ་100་ཡིད་ཆེས་བྱས་ནས་ང་རང་གི་གསང་བ་དེ་བཤད་པ་ཡིན་ན། ཨ་ནི་གསང་བ་དེ་ཕྱིར་ཤོར་འགྲོ་གི་འདུག་ད་ད་ནི་ཅིག་ང་རང་གོ་བསྡད་ཀྱི་འདུག་དེ་ལས་གཞན་པ་ངས་འགྲེལ་བཤད་རྒྱག་གི་ཡིན་མི་འདུག་དེ་ག་ནས་གོ་དེ་ལ་རྩེད་མོ་ལ་ཡ། ང་རང་སེམས་པ་ནང་ད་ནི་ཅིག་གོ་སོང་། ལགས་སོ་ལགས་སོ། དཔེ་ཡག་པོ་སོང་ཙང་ཡ། ཐ་ཐ་ཏེ་ཙི་བཟོ་རོགས་གྱིས། ཁྱེད་རྣམ་པ་ཚོ་ལས་ལྷུག་ལྷུག་བྱེད་དགོས། ལྷུག་ལྷུག་ཡིན་ད། དེ་རིང་མོ་ཐེ་ཨོ་ཡ། ཁོ་མཉམ་དུ་ད་ཁོ་འདི་ཡག་པོ་ ད་མཚམས་སྐོར་དེ་དེ་ཙམ་བྱས་མ་རེད་ལེ། མཚམས་སྐོར་དཔེ་ཡག་པོ་འགྲེལ་བཤད་རྒྱག་ཁོང་རྣམ་གཉིས་ཀས་ད། ཡང་ན་འདི་ཅིག་གཞན་པ་ཡོད། ལེགས་བཤད་ལེགས་བཤད། འདི་ངས་བྲིས་བཟོས་པ་རེད། ང་དང་ངའི་རོགས་པ་ཟིག་ངེད་གཉིས་བཟོས་པ་རེད། ཚིག་དམངས་ཁྲོད་རེད། འདི་ཐེམ་སྲུང་པོ་བྲག་གང་ནས་ཡོད་དེ་ཡ། ང་ཚོ་ངག་རྒྱུན་གྱི་རིག་གནས་རེད། འབྲོག་པའི་རིག་གནས་རེད། ད་ང་ཚོ་འབྲོག་པ་ཟེར་ཡ་དེ་དུས་མཉམ་དུ་རེད་འདི་རེད་བ་འདི། ཨོ་གླུ་ཤགས་རེད་བ། གླུ་ཤགས་དེ་བྱས་ནས་ཡག་པོ་ཡོད་རེད། སྒོར་མོ། ཐེམ་སྲུང་པོ་བྲག་གང་ནས་ཡི་གེ་ཡོད་ན་ཆོག་འདུག་མེད་ན་ཆོག་འདུག་འདི་ད་ཡི་གེ་མེད་དུས་ནི་ཀ་ཡོད་དེ་ད་ངག་རྒྱུན་གྱི་རིག་གནས་རེད་ཨ་ཡ། ཡ་ད་ངས་ཅིག་འདང་གི་ཡ་དང་པོ། ཆོག་ཆོག་ན་ཁོང་ཚོ་མི་ཆོག་ཟེར། ཡ་ཡ་ཡ་ད་ངས་གསལ་བོ་ལ་མོ་བ་ད་གོང་དང་། རྩེད་མོ་ལ། ཨ་ཡ་ཨ་ཡ། ད་ངས་ཅིག་འདང་རེད་བ། ཕ་རི་གྲོང་མ་ཅི་ལ་བ་སོ་ཆེ་བསྟན་བཞིན་བྱུང་། བ་སོ་དཀར་མདངས་ཆེ་བས་བདག་གི་སེམས་པ་ཤོར་ཐལ། ཡ། དེ་འདྲ་ངས་ཀློག་ཤེས་མ་ད་ལ། ང་འདྲ་ཀློག་ཤེས་མ་རེད། ཡ་ཡ་ཡ། དེ་འདྲ་ངས་ཀློག་ཤེས་མེད། ཡ་ཡ་ཡ། ཁྱོད་ཁོང་ཚབ་བྱས་ནས་ཀློག་ཡ་ད་ངས་ཅིག་ཀློག་ཨང་། ཕོ་བསང་གངས་རི་དཀར་བོ་གངས་ལ་ནག་ཐིག་མི་འགོ། ཚུལ་གསུམ་རྒྱལ་དར་ཆེ་བསྟན་དར་ལ་གི་དར་མི་འགོ། ད་ལྟ་ང་ཚོ་ངག་རྒྱུན་རིག་གནས་གལ་ཆེན་པོ་ཞེ་པོ་རེད་རེད་བ། ཨ་ནི་ངས་འདི་ད་རྩོམ་རིག་ཟེར་ཡ་དང་ག་རེ་ཟེར་ང་རང་ཚོས་དེ་འབྲི་བསྡད་པ་དང་འདྲ་ཟིག་ཡིན་རེད་བ། དེ་རིང་ཧ་ཅང་ད་འདི་ང་རང་འདི་ནས་མ་འདི་འདང་གི་རོགས་ཀྱི་དེ་གོ་སྐབས་དེ་རོགས་ཀྱི་དེ་ང་ཧ་ཅང་དགའ་བོ་བྱུང་ཨ། སྒོ་ཟ་སྒོ་ལ་རྒྱ་ཡེ་ལྡེ་མིག་ལོག་ལ་ཏོ་ཡེ། ལྡེ་མིག་ལྡེ་ཚ་ཡེ་པ་ཨོ་ད་ད་མིན་པ་མ་ཤེས། ད་ད་ནི་འདི་ང་ཚོ་རིག་གནས་གལ་ཆེན་ཟིག་རེད་ཨ། འདི་ཨ། ཡ། མི་རེ་དང་པོ་ལྗིད་ཁོག་རེ་སླེབས་དང་། དོ་དགོང་ཐད་གཏོང་དུ་ལྗིད་ཁོག་རེ་རེ་སླེབས་དང་། ཆུང་འདྲིས་ཨ་གསར་ཆེ་འདུག་ཤོག་གུ་ཁུ་ཤི་བཟོས་བྱུང་། ཞོག་སོང་མ་རེད་ཁོང་ནས་མགོ་ཤོག་ཞོག་ལ་ཧ་ཏུ་ཐ། ཆུང་འདྲིས་རྒྱ་གར་འགྲོ་དུས་མ་གཟིགས་འགྲོ་ཅིག་ཁུ་ཤོག་ང་རང་ངུ་རྒྱུ་འོང་པ། ཁ་རྗེ་མེད་པ་ཡོང་འགྲོ། ཆུང་འདྲིས་ངེད་གཉིས་ཐུག་པ་སེམས་ཀྱི་མེ་ཏོག་བཞད་བྱུང་། ཆུང་འདྲིས་ཐོ་རེ་མ་ཕེབས་འོ་བདེ་ཆེན་གཅིག་ལ་བཞུགས་རོགས། ད་ད་ནི་འདྲ་བོ་རེད། ཤོ་ལོ་ཀ་པ་ 300 དེ་ཆེས་གཙང་གཙང་དེ་ཡ་རེད་བ། ཚིག་དམངས་ཁྲོད་རེད་བ། ངས་ཁྱོད་རྩོམ་རིག་ཟེར་བ་རེད། ང་དང་ངའི་རོགས་པ་ཟེར་ངས། དེ་ཆེས་དེ་འགྲེལ་བཤད་རྒྱབ་འགྲིག་རེད་བ། ལགས་སོ་ལགས་སོ། ད་ལྟ་དངོས་གནས་དྲང་གནས་ཀྱི་ངས་འགྲེལ་བཤད་ཟིག་རྒྱག་ད་དང་པོ། འདི་ཨ། འདི་ཨ། མདང་སང་རྨི་ལམ་ནང་ནས་ཆུང་འདྲིས་ངེད་གཉིས་ཐུག་ཐལ། ད་ནངས་ནམ་མཁའ་ཡར་ལངས་མེ་ཏོག་ཆར་པ་འབབ་འདུག་ད་རྨི་ལམ་གྱི་ནང་ནས་ང་རང་དགའ་བའི་ག་རེ་ཟེར་དགོས་ད་སྙིང་གྲོགས་དེ་ཐུག་སོང་ཟེར་གྱི་འདུག་རེད་བ། ང་ལ་རྨི་ལམ་བཏང་ཡང་འདུག་ཁྱེད་རང་ཚོ་ལ་ཡོད་ཀྱི་རེད་བ། ང་རང་ད་སེམས་དགའ་ས་ཟིག་མི་གཅིག་ཡོད་རེད་བ། དེ་སྐབས་སྐབས་སུ་ཡང་རྨི་ལམ་བཏང་བསྡད་ཀྱི་འདུག་ང་རང་། དེ་ག་ང་ཚོ་ག་ངག་རྒྱུན་གྱི་རིག་གནས་ནང་ཡོད་བསྡད་པ་དེ་འདྲ་ཟིག་རེད་འདུག་ཨ། ཁྱེད་རང་ཚོ་ལ་ཡོད་ཀྱི་རེད། དེ་ཅི་ཡ་འགྲེལ་བཤད། ལགས་སོ་ལགས་སོ། ཨོ་རེད་རེད་རེད། ཁོང་གི་གཙོ་བོ་ལེགས་བཤད་རྐྱང་རྐྱང་གྱེར་འདོན་བྱེད་ཀྱི་རེད་བ། རེད་ད། ད་ལེགས་བཤད་རེད་ཟེར། ནང་བཞིན་ལེགས་བཤད་རྐྱང་རྐྱང་བྱེད་ཀྱི་རེད། དངོས་གནས། འདྲ་མི་འདྲ་གྱེར་འདོན་རྐྱང་རྐྱང་བྱེད་ཀྱི་རེད། ལེགས་བཤད་དང་བསླབ་བྱ་དང་ད་འདྲ་མི་འདྲ་ར་འདྲ་མི་འདྲ། ལགས་སོ། འདྲ་མི་འདྲ་ཁོང་གཉིས། ད་ངས་གཅིག་ལབ་སོང་ན་འདི་འདྲ་ཞིག་ཡོད་རེད་བ། ལགས་སོ། དེབ་གཞན་པ་ཡོད་པས། ཨོ་ཡོད། ཡ། དཔེ་ཆ་རྐྱང་རྐྱང་ཁོར་མཐོང་འདུག་ཁོང་། དཔེ་ཆ་ངའི་དགའ་རོགས་རེད། ངའི་བཟའ་ཟླ་རེད་དེ། བདེན་སོ་ད། རེད་རེད། མོ་དངོས་སུ་ང་ལ་སྐད་ཆ་དྲིས་བསྡད་ཀྱི་འདུག་ཁྱོད་སྐུ་ཞབས་ལགས་རེད་པས་ཟེར། ཨང་ཀི་ཐོག་ནས་ཁྱོད་ཨ་ཁུ་རེད་པས་ཟེར། ང་ཨ་ཁུ་མ་རེད་ལ། ང་ལ་བཟའ་ཟླ་ཡོད་མ། ངའི་བཟའ་ཟླ་འདི་རེད། ངའི་དགའ་རོགས་འདི་རེད་ད། ངའི་རོགས་པ་འདི་རེད་ད། དེ་འདི་ཚོ་རེད་རེད་བ། རེད་རེད། ཡ་ཡ་ཡ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡང་ནང་ལོགས་ལ་གཅིག་ཕེབས་ཤོག་ད། དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས། མཐོང་མྱོང་ཡོད་པས། མཐོང་མྱོང་མེད། ཨ་ལ་ཡང་། ང་དངོས་སུ་མཐོང་མྱོང་ཡོད་ཁོང་རེད་བ། ཡ་དེ་ཁོང་གི་དང་པོ་གླུ་གཅིག་བླངས་དང་། ཁོང་འཚམས་འདྲི་རྒན་ཁོང་དེ་རིང་འཚམས་འདྲི་བྱ་ཚུལ་དུ་གླུ་གཅིག་བཏང་དང་། ཡ་ཡ་ཡ། རྒན་བདུད་བྷེ་གཞས་བཏང་ན་འགྲིག་བདུད་བྷེ་གཞས། ཨ་ཡ་འདི་ཅི་ཟེར་ཨ། ད་ངས་བདུད་བྷེ་གི་གཞས་ཅིག་གཏོང་ཨ། ཨ་ཡ། ཚེ་བདུད་བྷེ་ཡ། བྱང་དུ་སྙིང་རྗེ་ཅན་གྱི་ཧ་མ་ལོ་ལོ། འོ་མོ་སྒྲོལ་མ་དབང་ཆེན་དཔོན་པོ་མ་སྟེ། དབང་ཆེན་དཔོན་པོ་རྫོང་བ་འཐེན་གྱི་རེད་རེད། འོ་མོ་སྒྲོལ་མའི་ཤི་དུས་ཚོད་ཀྱི་རེད་རེད། དབང་ཆེན་དཔོན་པོ་རྫོང་བ་འཐེན་གྱི་རེད་རེད། འོ་མོ་སྒྲོལ་མའི་ཤི་དུས་ཚོད་ཀྱི་རེད་རེད། བྱང་དུ་སྙིང་རྗེ་ཅན་གྱི་ཕ་མ་ལོ་ལོ། འོ་མོ་སྒྲོལ་མ་སུ་པོ་བུ་ལ་མ་ཡིན། སུ་པོ་བུ་ཡི་མི་ར་འཐེན་གྱི་རེད་རེད། འོ་མོ་སྒྲོལ་མའི་ཤི་དུས་ཚོད་ཀྱི་རེད་རེད། འོ་མོ་སྒྲོལ་མའི་ཤི་དུས་ཚོད་ཀྱི་རེད་རེད། བྱང་དུ་སྙིང་རྗེ་ཅན་གྱི་ཧ་མ་ལོ་ལོ། འོ་མོ་སྒྲོལ་མ་འབྲི་སྟོང་མཛོ་མོ་མ་རྗེ། འབྲི་སྟོང་མཛོ་མོ་མ་ཕྱི་ལོ་ཚིག་རེད་རེད། འོ་མོ་སྒྲོལ་མའི་ཤི་དུས་ཚོད་ཀྱི་རེད་རེད། འབྲི་སྟོང་མཛོ་མོ་མ་ཕྱི་ལོ་ཚིག་རེད་རེད། འོ་མོ་སྒྲོལ་མའི་ཤི་དུས་ཚོད་ཀྱི་རེད་རེད། ཨོ་མ་ལྟད་མོ་ཡ། བདུད་བྷེ་ཚེ་རེད་ཨ་ཡ། བཀའ་དྲིན་ཆེ། ང་རང་ཆེས་དགའ་ཤོས་ཡོང་བ་ཡིན་ཨ། ཡ་ཡ་ཡ། ད་ག་རེ་ཡིན། ད། ད་ངས་ཅི་རེད་བ། ད་ང་ཅི་ཡིན། ད་ཁྱོད་ཅི་ཡིན་པ། ཨ་ནི་རྗེས་ནས་ང་ཅི་ཡིན་པ། རེད། ཁྱོད་ག་རེ་ལས་བྱེད་ཡིན་ན་ད་ག་རེ་ཡིན་ན་ཁྱོད་ཅི་ཡིན་པ། རེད་རེད་རེད། ཁོང་རྣམ་པ་རེད། སེམས་ནང་སྐད་ཆ་ཡིན་ན་ག་རེ་ཡིན་ན། སེམས་ནང་སྐད་ཆ། ལེགས་བཤད་ད་ངས་ལེགས་བཤད་ཀྱི་ལབ་དགོས། ཁྱེད་རང་གིས་འགྲེལ་བཤད་ཞིག་རྒྱབ་རེད་པ། ཡ་ཡ་ཡ། ཁོང་ཚོ་ལ་ཡ་དེ་ཚོ་སྲིད་ཅེས། ལགས་སོ་ལགས་སོ། ད། ཁྱེད་རང་ནམ་རྒྱུན་ལེགས་བཤད་གོ་མྱོང་པ་ག་རེ། ས་ཆ་ལེགས་བཤད། གོ་མྱོང་། ད་ཁྱོད་ས་ཆ་ལེགས་བཤད་ཨང་གོ་མྱོང་། ཁྱོད་ཁྱོད་དེ་ད། ག་རེ། དཔེ་ཆ་བཞག་ན། རིག་པ་ནང་པར་ཆེ་ཡང་ལབ་ཟེར་དེ་གོ་མྱོང་གི་ར། མི་མང་པོ་ཧ་གོ་གི་འདུག་གོ་མྱོང་ཨ། ག་རེ། ཁྱོད་ཁྱོད་དེ། རིག་པ་ནང་པར་ཆེ་ཡང་ལབ། ཚེ་འདིར་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མ་སྐྱེ་བ་ཡི། ནོར་ལ་རང་ཉིད་ལེན་དང་མཚུངས། ལགས་སོ་ལགས་སོ་ལགས་སོ། དེ་འགྲེལ་པ་གནང་རོགས་གནང་། ཡ་ཡ་ཡ། ད་དེ་ང་རང་གོ་ཚིག་བཤད་ན་རེད་བ། ད་དཔེ་ཆ་བཞག་ན། དེ་རིང་འདི། ད་བྱང་ནག་ཆུ་གི་གྲྭ་པ་ཆེན་མོ། མ་གྲྭ་སྒྲོན་ཚེ། ཨ་ཡ་ཡ། ད་ཁོང་སྒྲོན་ཚེ་དང་མཉམ་དུ། རེད་རེད་རེད། ངས་ཚངས་དབྱངས་རྒྱ་མཚོའི་མགུལ་སྐྱོར་གྱི་གོ་སྐབས་ཅིག་ལེན་སོང་ཨ། ང་ལ་གོ་སྐབས་ཅིག་རག་སོང་ཨ། ཡིན་ན་ཡང་ཚངས་དབྱངས་རྒྱ་མཚོ་གི་མགུལ་གི་དོན་དག་དེ་ང་རྣམ་འགྱུར་སྨྱོན་པ་གི་ཧ་གོ་གི་ཡོད་མ་རེད། ཧ་གོ་གི་མེད་དུས་ད་འདི་ནས་བག་ཆགས་ཟབ་མོ་ཅིག་བཞག་ཅིག་སྐྱེ་བ་ཕྱི་མ། ངས་རིག་འཛིན་ཚངས་དབྱངས་རྒྱ་མཚོ་གི་མགུལ་དེ་ཚོ་དོན་དག་ཚང་མ་ངའི་ཀླད་པ་ནང་ཡོང་ཐུབ་ཡ། ཤེས་ཐུབ་ཡ། ད་ནི་ཅིག་བག་ཆགས་བཞག་ཐུབ་ཀྱི་རེད། བག་ཆགས་བཞག་ཐུབ་ཀྱི་རེད། ད་ང་རང་ད་ད་ནི་འདྲ་ཅིག་གོ་གི་འདུག་དཔེ་ཆ་བཞག་ན། ད་དེ་ལ་ཡང་རྒྱ་ཆེན་པོ་ཞེ་པོ་ཞིག་ངས་འདྲི་ཡ་ཐུབ། ལགས་སོ་ལགས་སོ་ལགས་སོ། ལགས་སོ། ད་ད་ནི་ཅིག་གོ་སོང་ང་རང་། ལགས་སོ་ལགས་སོ། ད་ངས་རང་ངས་འགྲེལ་བཤད་བརྒྱབ་ན་ད་ང་ཚོ་རིག་པ་ནང་པར་ཆེ་ཡང་ལབ། ཚེ་འདིར་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མ་སྐྱེ་བ་ཡི། ནོར་ལ་རང་ཉིད་ལེན་དང་མཚུངས་ཟེར། ད་ང་ཚོ་རིག་པ་ཟེར་དེ་ང་ཚོ་ཤི་ཡ་དེ་སང་ཉིན་ཤི་འགྲོ་གི་ཡོད་ནའི་ད་མ་གཞི་ཧ་གོ་གི་མ་ར། ག་དུས་ཤི་གི་ཡོད་ཧ་གོ་གི་མ་ར། ནི་ལས་ང་ཚོ་སང་ཉིན་ཤི་འགྲོ་གི་ཡོད་ནའི་ལས་ཨ་ནི་རིག་པ་ཟེར་དེ་སྦྱང་བརྩོན་བྱེད་དགོས་རེད། ད་སློབ་སྦྱོང་འབད་དགོས་རེད། རིག་པ་ནང་པར་ཆེ་ཡང་ལབ། ཚེ་འདིར་མཁས་པར་མ་གྱུར་ཀྱང་། ད་ཚེ་འདི་ལ་ཡང་མཁས་པ་བྱུང་ཡོད་ནའི་རེད་མེད་ནའི་རེད། ཨ་ནི་སྐྱེ་བ་ཕྱི་མ་ལ་ཡང་སྤྱོད་པ་ནང་བཞིན་རེད། སྤྱོད་པ་དེ་སྤྱོད་ཡ་དེ་ག་རེ་ནོར་ཅིག་རེད། རྒྱུ་ནོར་ཅིག་ལ་ཡ་གཞན་པ་སྤྱོད། ངས་རང་གི་ས་ལ་ཡ་དེབ་དེ་སྤྱོད་བཞག་ན་རྗེས་མ་ཉི་མ་ཁ་ཤས་ཕྱིན་ལོ་ཁ་ཤས་ཕྱིན་ངས་རང་རྩ་ནས་ཚུར་ལེན་ཡ་ཡོད་ར། ཨ་ནི་དེ་སྤྱོད་པ་དང་ནང་བཞིན་རེད། ཚུར་ལེན་ཡ་ཡོད་རེད། ད་དེ་ང་ཚོ་མ་གཞི་ཕུང་པོ་ཤི་འགྲོ་གི་ཡོད་རེད། དེ་ལས་རྣམ་ཤེས་ཡོད་རེད་ཟེར་གྱི་ཁས་ལེན་གྱི་འདྲ་བཤད་མེད་འགྲོ། མ་གཞི་ང་ཚོ་ད་ཀྲུང་ཧྲན་ཞུའེ་ཞི་ཟེར་གྱི་མི་ཚེ་གང་སློབ་གསོ་ཟེར་གྱི་ཡོད་ར། ཚེ་གང་སློབ་གསོའི་ལྟ་བ། ད་དེ་སློབ་སྦྱོང་བྱེད་དགོས་རེད་ཟེར་གྱི་མེད་འགྲོ། སློབ་སྦྱོང་བྱེད་དགོས་རེད་ཟེར་གྱི་མེད་འགྲོ་ཟེར་གྱི་ཡོད། ལགས་སོ། བཀའ་དྲིན་ཆེ། ཨ་ནི་ཡང་དེ་འདྲ་ཡོད་ར། མཁས་པ་སློབ་པའི་དུས་ན་སྡུག་བདེ་བར་འདོད་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་དེའི་ཆེ། ཆེན་པོའི་བདེ་བ་ཐོབ་མི་སྲིད། དེ་དེ། ལགས་སོ་ལགས་སོ། ད་ངས་ཞིབ་ཞིབ་འགྲེལ་བཤད་རྒྱག་ཤེས་མི་འདུག་རེད་བ། ངོ་ཚ་ཡོང་རོགས། ད་ཅིག་མ་རྒྱག་རང་རྒྱག་རེད་རེད་བ། དེ་ནས་འདི་ད་ག་དེ། ཁྱེད་མཁས་པ་འཇལ་དགོས་ཡོད་ན། ཧ་ལས་པ་དཀའ་ལས་ཆེ་བོ་རྒྱག་དགོས་རེད་ཟེར། ད་དཀའ་ལས་མ་རྒྱག་པ་མཁས་པ་འགྱུར་ཐུབ་མ་རེད་ཟེར། ད་ག་རེ་ཟེར་དགོས་རེད། ད་དཀའ་ལས་ཆེ་བོ་རྒྱག་བྱས་རེད་བ། ད་འདྲ་བྱས་ནས་ད་མཁས་པ་འགྱུར་དགོས་རེད་ཟེར་ཡ་འགྲོ་རེད་བ། ཨོ་རེད་ལ། ཨ་ནི་དཔེར་ན་ད་དུས་ཚོད་24གི་རིང་ལ་ཡ། ཨ་ནི་ག་རེ་ཟེར་དགོས་རེད། ད་དཀའ་ལས་རྒྱག་ནས་མཁས་པ་འགྱུར་དགོས་རེད་ཟེར་ཡ་འགྲོ། ཡང་ན་ཆབ་ཁང་ནང་ནས་ག་རེ་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད། གཅིན་པ་གཏོང་ཞོར་གཏོང་ཞོར་ཨ་ནི་ག་རེ་ཟེར་དགོས། སློབ་སྦྱོང་བྱས་ནས་མཁས་པ་འགྱུར་དགོས་རེད་ཟེར་ཡ་འགྲོ། ད་ང་རང་དོན་གཅིག་གོ་བསྡད་ཀྱི་འདུག་རེད་བ། དཔེར་ན་ངལ་གསོ་མེད་ཟེར་ཡ་འགྲོ། ད་སློབ་སྦྱོང་བྱེད་པའི་སྐབས་སུ་ངལ་གསོ་མེད་ཟེར། ཆབ་ཁང་ནང་ནས་གཅིན་སྐྱག་གཏོང་གིན་གཏོང་གིན་སློབ་སྦྱོང་བཟོ་གིན་བཟོ་གིན་བཟོ་གི་ཡོད་ཟེར། ད་ད་འདྲ་ཐོག་ནས་ག་རེ་ཟེར་དགོས། མཁས་པ་འགྱུར་དགོས་རེད་ཟེར་ཡ་ཅིག་རེད་རེད། ཁ་ལག་ཟ་རྒྱུ། དེ་ལས་ཁ་ལག་ཟ་རྒྱུ་སློབ་སྦྱོང་བྱེད་དགོས་ཡོད་པ། ཆབ་ཁང་ནང་ནས་འགྲོ་རྒྱུ་སློབ་སྦྱོང་བྱེད་དགོས་ཡོད་པ། ད་ད་འདྲ་གཅིག་གོ་སོང་ང་རང་། བརྙན་འདི་ཚོ། དེ་རིང་རྒྱ་ཆེན་པོ་ཞེ་པོ་ཞེ་པོ་གོ་ཐུབ་མི་འདུག་ར། ད་ངེད་གཉིས་སློབ་སྦྱོང་རེད་བ། དེ་རིང་འདི་ནས། རེད་རེད་རེད། དངོས་གནས། ང་རང་། ཁོང་འདྲ་ཡིན་ན་ཡང་མཁས་པ་ཆེན་པོ་རེད་ཅེ་ད། ཨ་རེད་ལ། མཁས་པ་ཆེན་པོ་དེ་འདྲ་དེ་མ་རེད། ལགས་སོ་ལགས་སོ། རེད་རེད། ད་ཁྱེད་རང་གིས་ད་ལྟ་ཁ་ལག་ཟ་གི་ཟ་གི་སློབ་སྦྱོང་བྱེད་ཡོང་རེད། གསང་སྤྱོད་འགྲོ་གི་འགྲོ་གི་ཟེར། མ་གཞི་ང་ཚོ་དུས་ཚོད་དམ་འཛིན་བྱེད་ཡ་ཟེར་དེ་ཁྱེད་རང་གིས་བཤད་འདོད་པ་དེ་དེ་ཟེར་གི་ཡོད་རེད། རེད་པ། ལགས་སོ། དུས་ཚོད་དམ་འཛིན་བྱས་བྱས་སློབ་སྦྱོང་བྱེད་ཡོང་ཟེར་གི་ཡོད་རེད། རེད་པ། ལགས་སོ། ཡིན་ནའི་ལས་ད་ང་ཚོ་ངལ་གསོ་རྒྱབ་དགོས་རེད། ཡང་སློབ་སྦྱོང་ལས་དུས་ཚོད་ཏག་ཏག་ནང་ལ་ཡང་སློབ་སྦྱོང་བྱེད་ཡོང་རེད། དེ་ལ་ཡང་ངལ་གསོ་རྒྱབ་བྱས་ངལ་གསོ་དང་སློབ་སྦྱོང་གཉིས་ལ་ཡང་ཟུང་འབྲེལ་བྱས་བྱས་བྱེད་ཡོང་རེད། མ་གཞི་ཡང་སློབ་སྦྱོང་བྱས་དྲགས་བྱས་ངལ་གསོ་བཅས་མ་རྒྱབ་བྱས་གཟུགས་པོ་མེད་པ་ཆགས་ནའི་ལས་ཨ་ནི་ཏག་ཏག་བསྡད་ཡོང་བ་རེད། རེད་པ། རེད་རེད། རེད་རེད། ཨ་ནི་ང་ཚོ་ད་དུང་ཆུ་ཤིང་བསྟན་བཅོས་ནང་ཡིན་ན་འདྲ། ག་རེ་ཡིན་ན་ངས་བརྗེད་བཞག་ང་ད་བདེ་འདོད་རིག་དོར། རིག་འདོད་བདེ་དོར་ཟེར་གྱི་ཡོད་རེད། བདེ་བ་འདོད་ན་རིག་པ་དོར། རིག་པ་འདོད་ན་བདེ་བ་དོར་ཟེར་གྱི་ཡོད་རེད། ད་ཁྱེད་རང་ཡང་རིག་པ་སློབ་གཉེར་བྱེད། བསླབ་པ་སློབ་གཉེར་བྱེད་མཁན་ཡོད་ན་ཨ་ནི་བདེ་བ་དེ་གནས་སྐབས་ཀྱི་བདེ་བ་དེ་ཕར་གཡུག་ཞོག་ཟེར། གལ་སྲིད་གནས་སྐབས་ཀྱི་བདེ་བ་དེ་ཐོབ་མཁན་ཡོད་ན་ཨ་ནི་རང་ལ་ཡ་བདེ་བ་འདོད་ན་རིག་པ་དེ་དོར་བྱ་ཡ་རེད། ཁོ་གཉིས་དུས་མཉམ་དུ་བྱུང་ཡ་ཡོད་མ་རེད་ཟེར་གྱི་ཡོད་ཀྱི་རེད། ད་དེ་འདྲ་ཟེར་ཡོད། ལགས་སོ། ད་འདྲ་ཡོད་རེད། རེད་རེད་རེད། ལགས་སོ། དཔེ་ཡག་པོ་འགྲིག་གི། ཡ་ཡ་ཡ། དེ་ཚེ་ཐ་ཐ་འདྲ་དེ་ཚོ་ཨོ་ལེ་ལྷུག་ལྷུག་ཡིན། ད་ངས་ད་ལྟ་འདི་གཅིག་བཤད་ར། ང་ཚོ་གུང་ཐང་བསླབ་བྱའི་ནང་ལས་རེད། ད་གུང་ཐང་བསླབ་བྱའི་ནང་ལ་ཡ། གུང་ཐང་བསླབ་བྱའི་རྩོམ་པ་པོ་སུ་རེད། གུང་ཐང་བསླབ་བྱའི་རྩོམ་པ་པོ་ཡིན། དེ་ང་ཧ་གོ་མ་སོང་། གུང་ཐང་བསླབ་བྱའི་རྩོམ་པ་པོ་གུང་ཐང་བསྟན་པའི་སྒྲོན་མེས་གསུངས་པའི་གི་དེ་འདྲ་ཅིག་ཚིགས་བཅད་ད་ག་རེ་ཟ། དྲ་བའི་སྒང་ལ་འོ་སུ་འགྲོ་གི་འདུག་ངས་དེ་མཉམ་སྤྱོད་ཞུ་ཡ་ག་རེ་ཟེར་ན། ད་ང་ཚོ་འཚོ་བ་དང་ཐག་ཉེ་པོ། མི་མང་དང་ཐག་ཉེ་པོ། མང་ཚོགས་དང་ཐག་ཉེ་པོ་རེད་པ། མི་གང་གས་ག་རེ་དང་ལེན་བྱེད་ཀྱི་རེད་ཟེར་ན། ཨོ་ད་ང་དེ་ང་དང་འབྲེལ་བ་འདུག་ད་ང་དང་འབྲེལ་བ་འདུག་ང་སློབ་སྦྱོང་བྱེད་ཀྱི་ཡིན། ང་ཉན་གྱི་ཡིན། ང་དང་ལེན་བྱེད་ཀྱི་ཡིན། ང་རྒྱུས་མངའ་བྱེད་ཀྱི་ཡིན་བསམ་བྱས་འགྲོ་གི་རེད། རེད་མ་རེད། དེ་འདྲས་ད་རེད་མ་རེད། དེ་འདྲས་ཞིག་རེད་བསམ་གྱི་འདུག་ངས་བལྟས་ན་ཨ་ནི་ང་ཚོ་དེ་འདྲས་སྤྱོད་ཡོན་བླང་དོར་དེ་འདྲས་གོ་མྱོང་ཡོད་ར་ལ། ཁྱེད་རང་ཚོས་ཕེབས་ཤོག་ལགས་སོ། ད་ཅིག་གོ་མྱོང་ཡོད་འགྲོ། གོ་མྱོང་ སྤྱོད་ཡོན་བླང་དོར་རང་གིས་མི་བྱེད་པར། ཇ་སྐམ་འོར་གྱི་རྗེས་སུ་འབྲངས་ན་ཡང་། ལགས་སོ། ཉེས་སྐྱོན་སུ་ཡི་ལག་པས་མི་ཟིན་ལ། ལགས་སོ། ཡོན་ཏན་སུས་ཀྱང་ཁ་རུ་མི་ཐོགས་པའི། བླུན་པོ་ཆུ་སྣ་གར་ཁྲིད་མ་བྱེད་ཨང་། ལགས་སོ་ལགས་སོ་ལགས་སོ། ལགས་སོ། ཐུགས་རྗེ་གནང་། དཔེ་སྙན་པོ་འདུག་ཚིག་དེ་རེད་བ། དེ་ངས་འགྲེལ་བཤད་ད་དངོས་གནས་རྩ་བ་ནས་གནང་ཤེས་པའི་ཤེས་མི་ད་ངས་འགྲེལ་བཤད་ད་ཤེས་ཀྱི་མི་འདུག་སུས་ཤེས་ཀྱི་ཡོད་ལབ་ད་ཤེས་ཀྱི་ཡོད་ཀྱི་རེད་ད། ཚིག་ལྟ་ནས་ཕར་བཤད་དགོས་རེད་མ་གཏོགས། ཚིག་ཉུང་ཙག་ཅིག་སྐྱོར་དང་། ཚང་མ་གི་ སྤྱོད་ཡོན་བླང་དོར་རང་གིས་མི་བྱེད་པར། ཇ་སྐམ་འོར་གྱི་རྗེས་སུ་འབྲངས་ན་ཡང་། ཉེས་སྐྱོན་སུ་ཡི་ལག་པས་མི་ཟིན་ལ། ཡོན་ཏན་སུས་ཀྱང་ཁ་རུ་མི་ཐོགས་པའི། བླུན་པོ་ཆུ་སྣ་གར་ཁྲིད་མ་བྱེད་ཨང་། ཨོ་ད་དེ་དངོས་གནས་ངས་དེ་འགྲེལ་བཤད་རྩ་བ་ནས་ཡོང་མི་འདུག་ད་ཀླད་པ་ནང་། ཚ་ཡོད་ས་ཡོད་དེ་རྒྱ་དངོས་གནས་རྒྱ་ཞིག་མི་དེ་འགྲེལ་བཤད། སྐྱོན་དང་ཡོན་ཏན་བླང་དོར་ར། སྤྱོད་ཡོན་བླང་དོར་རང་གིས་མི་བྱེད་པར། ཨ་ནི་ད་ང་ཚོ་སོ་སོ་གི་སྐྱོན་ལ་ཡ་དོར་ཡ་དང་ཡོན་ཏན་ལ་ཡ་བླང་ཡ། སྤྱོད་ཡོན་བླང་དོར་འདི་རང་གིས་མ་བྱས་ན། གྲགས་པ་སྐམ་པོ་ཟེར་ར། སྙན་གྲགས་མ་གཞི་ང་ཚོ་མཚན་སྙན་གྲགས་ཟེར་དེ་ཡོད་དགོས་རེད། ཡིན་ནའི་ལས་ཨོ་དེ་ཡི་སྐད་གྲགས་འདུག་ཟེར་བྱས་འདི་རྗེས་ལ་ཡ་མ་འགྲོ་ཟེར། ད་སྐད་གྲགས་ཡོད་དེ་ག་རེའི་སྒོ་ནས་སྐད་གྲགས་ཆོད་འདུག་ལྟ་དགོས་རེད་ཟེར། གྲགས་པ་སྐམ་པོའི་རྗེས་ལ་ཡ་འབྲངས་བྱས་འུར་སྒྲ་བྱས་བྱས་བསྡད་ན་ང་ཚོ་ད་དཔེ་ཅིག་ཡོད་རེད། རེད་མ་རེད། ཁྱི་རྒན་ཀོ་ཅུ་འདོན་པ་ཡིས། རྒྱུ་མཚན་མེད་པར་གང་སར་རྒྱུག་ཟེར་གི་རེད། ད་ཁྱི་ཅིག་ཡིན་ན་ཁྱི་ཚོགས་མང་པོ་ཅིག་བསྡད་བསྡད་ཡོད་ན་ཁྱི་གཅིག་གིས་སྐད་རྒྱབ་ག་བྱས་བྱས་ཟུག་ག་བྱས་ན་ཨ་ནི་གཞན་པ་ཁྱི་དེ་ཚོ་གང་ག་ལོ་ཟུག་འགྲོ་གི་རེད། ཁོ་ཚོ་གིས་ཨོ་དོན་དག་ག་རེ་རེད་དོ། ཁྱི་དེ་ཟུག་ཡ་དོན་དག་ག་རེ་རེད་དོ་ཟེར་བྱས་བརྟག་དཔྱད་བྱེད་ཀྱི་མ་རེད། བརྟག་དཔྱད་ཞིབ་འཇུག་མ་བྱས་པ་ལ་ཡ་ཁྱི་རྒན་གྱི་ཀོ་ཅུ་འདོན་དུས་གཞན་པ་དེ་ཚོ་ལ་འུར་སྒྲ་བྱས་བྱས་རྒྱུག་འགྲོ་གི་རེད། ཨ་ནི་གྲགས་པ་སྐམ་པོའི་རྗེས་ལ་ཡ་ཡོན་ཏན་སྤྱོད་ཡོན་བླང་དོར་རང་གིས་མི་བྱེད་པ། གྲགས་སྐམ་འོར་གྱི་རྗེས་སུ་འབྲངས་ན་ཡང་། ད་གྲགས་པ་སྐམ་པོའི་རྗེས་སུ་འུར་སྒྲ་རྒྱབ་བྱས་ཕྱིན་ནས་ལས་ཨ་ནི་རང་ལ་ཡ་ཡོན་ཏན་སུས་ཀྱི་ལས་ཁ་ནང་བླུག་མ་རེད་ཟེར། རེད་པ། ལགས་སོ། ཞེས་གསུངས། ཐུགས་རྗེ་གནང་། རེད་རེད་རེད། ལགས་སོ་ལགས་སོ། ད་ག་རང་ཧ་ལས་པ་འགྲེལ་བཤད་ཡག་པོ་གནང་སོང་། འགྲེལ་བཤད་ག་འདྲ་བརྒྱབ་སྟེ་ཁོང་གིས་ད་ལྟ་ཧ་ལས་པ་རྒྱབ་འགྲེལ་བཤད་ཡག་པོ་རྒྱག་གནང་སོང་། ད་དེ། ག་རེ་ཟེར་དགོས་རེད་ད། ཧ་ལས་པ་འགྲེལ་བཤད་ཡག་པོ་ག་རེ་ཟེར་དགོས་ད་དེ་བཏང་ནས་གནང་སོང་རེད་བ། ཨོ་ནང་དོན་བསྡུས་བསྡུས་ཅིག་ནང་དོན། ད་ངས་འདི་ཚར་ཚོར་མེད་འདྲ་ཟེར་ཅིག་ཨ་ནི་ཉེས་སྐྱོན་ད་ཉེས་སྐྱོན། ཡོན་ཏན་ཡིན་ནའི་རེད། སུ་གཅིག་གིས་རང་ལ་ཡ་རྡོག་རྡོག་ཅིག་ཁྱེད་ཀྱི་ཁའི་ནང་བླུག་གི་མ་རེད། བྱས་ཙང་ད་སྤྱོད་ཡོན་བླང་དོར་འདི་ཚོ་གང་ག་སོ་སོ་རང་ཉིད་ཀྱིས་འཇལ་དགོས་རེད། བདག་ཉིད་བདག་གི་མགོན་ཡིན་གྱི། གཞན་ཉིད་སུ་ཞིག་མགོན་དུ་མི་འགྱུར་ཟེར་གྱི་ཡོད་ར་བ། དེ་འདྲ་ཡིན་གྱི་རེད། ད་རང་ཉིད་བདག་གི་མགོན་ཡིན་པ་དེ་ངོས་འཛིན་བྱེད་དགོས་རེད་ཟེར་གྱི་མེད་འགྲོ་ཟེར་གྱི། ཨོ་ལགས་ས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 ོ། བཀའ་དྲིན་ཆེ། ད་གཙོ་བོ་སོ་སོ་རེད་ཟེར་གྱི་འདུག་ཨ། ཅི་ག་ཅིག་གི་ད་བླང་དོར་བྱེད་ཡ་ད་སྐྱོན་དང་ཡོན་ཏན་དེ་ཚོ། སྐྱོན་དེ་ང་ཚོ་དོར་དགོས་ཡ་ད་ཡོན་ཏན་དེ་ལེན་དགོས་ཡ་རེད་པ། འོ་ཡ་སྤྱོད་ཡོན་བླང་དོར་དེ་ཨ་ནི་རང་རང་སོ་སོ་ལ་ཡ་རག་ལས་དེ་ཡོད་རེད། གྲགས་པ་སྐམ་པོའི་རྗེས་ལ་ཡ་མ་འགྲོ། ཡོན་ཏན་སུས་ཀྱིས་རང་ལ་ཡ་ཁའི་ནང་བླུག་གི་མ་རེད་ཟེར་གྱི་རེད་ཟེར་གྱི། ཨ་ནི་ང་རེ་གི་ངོས་འཛིན་སྟངས་རེད། ད་ངས་དངོས་གནས་ངས་ནམ་རྒྱུན་ཟེར་གྱི་ཡོད། ང་ལ་ཡ་རྟོགས་པ་དམན་པ། དེ་ནས་ཤེས་ཡོན་མེད་པ། ག་གེ་ཡོད་མ་རེད། ཡིན་ནའི་ལས་ད་ང་ཚོ་མི་ཡིན་ནའི་རབ་འབྲིང་ཐ་གསུམ་ཡོད་རེད། རབ་ནང་ལས་རབ་འབྲིང་ཐ་གསུམ། འབྲིང་ནང་ལས་རབ་འབྲིང་ཐ་གསུམ། ཐ་ནང་ལས་རབ་འབྲིང་ཐ་གསུམ་བྱས་དབྱེ་ཡ་ཡོད་རེད། དེ་ཚོ་གང་གའི་ནང་ལོགས་ལ་ཡ་ད་ང་ཚོ་ང་ཡིན་ན་ཐ་མའི་ནང་གི་ཐ་མ་དེ་རེད། དངོས་གནས་ངས་ཁས་ལེན་གྱི་ཡིན་རེད་པ། ང་ཚོ་མ་གཞི་གསོ་བྱེད་ཕལ་པ་གཅིག་པ་རེད། དེ་ལས་ང་ལ་ཡ་ཐ་མའི་ནང་གི་ཐ་མ་དེ་རེད། དེ་ངས་ཁས་ལེན་གྱི་ཡིན། ང་ལ་ཡ་ཉམས་མྱོང་ཡོད་མ་རེད། ལོ་ཆུང་ཆུང་རེད། གང་ལྟར་ག་གེ་ཡོད་མ་རེད། དེ་ལས་ཡང་ང་རའི་འཚོ་བ་ལ་དཔག་བྱེད་ཀྱི་ཨ་ནི་དེ་འདྲས་ཀྱི་ངོས་འཛིན་བྱེད་ཀྱི་ཡོད་ཟེར་ར། ལགས་སོ་ལགས་སོ་ལགས་སོ། རེད་འདུག་ཁྱེད་རང་གིས་གསུངས། རེད་འདུག་རེད་འདུག་ལགས་སོ་ལགས་སོ། དཔེ་ཡག་པོ་ཁོང་གི་དྲན་གསོ་ལགས་ཀྱིས་འགྲེལ་བཤད་ཡག་པོ་གནང་སོང་། ཁོང་གི་གཏམ་དཔེ་ངས་ད་ལྟ་ཡི་གོ་འདུག་ཨ། ཁོང་གི་ཨ་ནི་ཚོང་གི་གདོང་ད་ལས་བྱེད་དང་བཅོལ་བ་མང་པོ་ཅིག་ངས་སྔས་མ་ནས་ཤེས་ཚར་འདུག་ཨ། ད་ལྟ་ཡང་བསྐྱར་ཁོང་དང་མཉམ་དུ་སློབ་སྦྱོང་བྱེད་རྒྱུ་འདི་ནི་གོ་སྐབས་བཟང་པོ་རག་པ་དེ་ཧ་ཅང་གོ་སྐབས་བཟང་པོ་ཅིག་རེད་བསམ་གི་ཡོད་རེད་བ། རྗེས་རང་འདི་ཁྲོད་ནས་མི་མང་པོ་ཅིག་ལ་ཡ་ག་རེ་ཟེར་ད་ཕན་ཐོགས་ཡ་ད་ནི་ང་རང་རེ་བ་ཡོད། ཚོང་གི་བཅོལ་ཡ་འདི་ཚོ། འདི་ད་ལྟ་འདི་རིག་གནས་འདི་གལ་ཆེ་ཤོས་རེད། འདི་བོད་ངག་རྒྱུན་གྱི་རིག་གནས་འདི། ད་ལྟ་ངས་འདི་ད་ཚིག་དམངས་ཁྲོད་རེད་བ། སྒོར་མོ། བོད་ཀྱི་སྒོར་མོ། རེད་རེད། འདི་ཡང་གལ་ཆེ་ཤོས་རེད། ད་ཚོང་གི་ལས་ཀྱང་འདི་ལོ་རྒྱུས་རིང་གི་འདུག་ལགས་སོ་ལགས་སོ་ལགས་སོ། ག་རེ་ཟེར་དགོས་ད། ཚོང་ལས་ལོ་རྒྱུས་རིང་གི་འདུག་ཟེར་བ། ཚོང་རྒྱག་སུ་འགའ་ལ་ཡིན་འདི་ལོ་རྒྱུས་རིང་བ་ཡོད་རེད། ཚོང་གོ་ལས། ལགས་སོ། ཚོང་རྒྱག་སུ་འགའ་ལ། ད་ནི་མ་ཤེས། འདི་ཚིག་དམངས་ཁྲོད་རེད། ངག་རྒྱུན་གྱི་རིག་གནས། དཔེར་ན་བོད་ལ་ཡི་གེ་མེད་པའི་སྐབས་ནས་ད་ག་ང་ཚོ་ག་རེ་ཟེར་དགོས་རེད། འབྲོག་པ་མི་མང་ཚོ་གི་བཟོ་དགོས་རེད་བ། ཨ་ནི་ཚིག་གཙང་འདི་དང་འདྲ། དཔེར་ན། ཆུ་བོ་ཡར་ཀླུང་གཙང་པོ་དུས་ཆུ་ཡིན་ན་ཐང་ཚ། ད་ནི་རྨ་ཆུ་གཙང་པོ་སྨན་ཆུ་ཡིན་ཡང་མི་ཐང་། ད་ད་ནི་ང་ཚོ་ངག་རྒྱུན་རིག་གནས་རེད་ཨ། ང་ཚོ་ཡི་གེ་མེད་དུས་གཙང་འདི་དཔེར་ན། ཡི་གེ་མེད་དུས་ཆིག་གཙང་འདི་ལ། འདི་རེད་ཨ། སུ་རེད་སུ་ནི་མ་ཡོང་སུ་ལ་ཁོང་རྒྱུ་བཟང་འདུག་ཉིན་རེ་ཉིན་ནི་སླེབས་ཤོག་ཨོ་ཐུབ་པ་མི་ལ་འདི་ཡོང་། ད་ལྟར་སྙན་པོ་ལ་རེད་ཨ། ཧ་ལས་པ་སྙན་པོ། དཔེ་སྙན་པོ་ད། དེ་ཚོ་ཧ་ཅང་ག་རེ་ཟེར་ད་གོ་སྐབས་བཟང་པོ་ཅིག་དང་འདྲ། ད་མ་གཞི་ཡི་གེ་མ་བྱུང་གི་སྔོན་ནས་ཨ་ནི་ང་ཚོ་ཁ་སྐད་བྱུང་བ་རེད་རེད་པ། རེད་རེད། ཁྱེད་རང་གི་ཡི་གེ་དང་ཁ་སྐད་གཉིས། ཡི་གེ་དང་ཁ་སྐད་གཉིས་ལ་ཨ་ནི་སྔོན་ལ་ཡ་ཁ་སྐད་བྱུང་རྗེས་དེའི་རྗེས་ལ་ཡི་གེ་བྱུང་བ་རེད་པ། ཨོ་རེད། ཡི་གེ་མ་བྱུང་སྔོན་ལ་ཡ་ཁྱེད་ཚོ་གི་འདི་ཁ་སྲོལ་འདི་བྱུང་ཡོད་རེད་ཟེར་ར། ཨོ་ད་དེ་ཡང་ངས་འདི་གལ་ཆེན་པོ་ཞེ་པོ་ཞིག་ཡོད་ར་ཨ། འདི་ང་ཚོ་བོད་ལ་ག་རེ་ཟེར་དགོས་རེད། ཡི་གེ་མེད་པའི་སྔོན་ནས་ཡོད། འདི་ནི་ང་ཚོ་བོད་ཀྱི་ག་རེ་ཟེར་དགོས་རེད། ད་ངག་རྒྱུན་གྱི་རིག་གནས་ཡིན། འདི་ནི་ང་ཚོ་འབྲོག་པའི་གི་རིག་གནས་ཡིན། ཨ་ཁུ་འབྲོག་པ་དང་དུས་མཉམ་དུ་རེད་ཟེར་གྱི་ཡོད་རེད། ད་ངས་ཚོ། འདི་ཕ་སི་སྒྲོལ་དཀར་གཙང་པ་ག་རེ་ཟེར་དགོས་དང་། ཨ་ནི་བོད་ཀྱི་ཤག་མ་ཐུག་སོང་། ཨ་ཁུ་འབྲོག་པ་དང་མཉམ་དུ་དུས་མཉམ་དུ་ཡོད་བསྡད་པ་ཞེ་པོ་ཅིག་གལ་ཆེན་བརྩི་གི་ཡོད། འདི་དང་ཚོང་རྒྱག་ཚུལ་འགའ་ལས་ཀྱང་ཨ་ནི་ག་རེ་ཟེར་ད་ལོ་རྒྱུས་རིང་པོ་ཡོད་བསྡད་པ་རེད་བ། ཧ་ལས་པ་གལ་ཆེན་ཅིག་བརྩི་གི་ཡོད། ང་རང་གཙང་རིས་ཟེར་ཡིན། ད་ནི་ཟེར་ཡ། ཅི་ཟེར། ངས་གི་ག་རེ་ཟེར་ཚུར་གཙང་རིས་ཟེར་ཡིན། ཚིག་དམངས་ཁྲོད་རེད་བ། ང་དང་ང་རོགས་པ་ཟེར་ངས། འགྲིག་པ་ཡིན་ཟེར། འགྲིག་པ་ཡིན། ད་འདི་ངས་གི་འདི་ནི་མ་འདང་ཆེ། ཨ་ནི་ཁོང་དང་མཉམ་དུ་འདང་ཆེ། ཨ་ནི་ག་རེ་ཟེར་དགོས་ད་མི་མང་པོ་ཅིག་ལ་ཡ་བག་ཆགས་ཡོད་ཐུབ་པའི་ང་རང་རེ་བ་གཏོང་གི་ཡོད་རེད་བ། མི་མང་པོ་ཅིག་ལ་ཡ་ཕན་ཐོགས་ཡ། རེད་རེད་རེད། ཨ་ནི་ག་རེ་ཡིན་ད། དེ་ནས་དེ་ང་ཚོ་ད་མ་གཞི་ལུང་པ་རེ་ལ་ཡ་ག་རེ། མི་འདྲ་བ་མི་འདྲ། སྐད་ལུགས་མི་འདྲ་བ་མི་འདྲ་བ་ཡོད་རེད། འདི་སྒོར་མོ་གི་མི་འདྲ་བ་མི་འདྲ་བ་ཡོད་རེད་ཨ། རེད་རེད་རེད། དཔེར་ན་ཆབ་མདོ་གི་ཕྱོགས་ནས་སྒོར་མོ་ཡོད་དང་། ཨ་ནི་ཡུལ་ཤུལ་གི་ཕྱོགས་ནས་སྒོར་མོ་དང་། ཨ་ནི་དཀར་མཛེས་གི་ཕྱོགས་ནས་སྒོར་མོ་ཡང་མ་འདྲ་བ་མ་འདྲ་བ་ས་ཆ་རང་སོ་སོ་འདམ་ལུགས་ཐོག་ནས་འདུག་ང་རང་གི་བསམ་ཚུལ་བྱས་ན། ཅེས་མ་འདི་ཡུལ་ཤུལ་གི་ཕྱོགས་ནས་རེད། ལུང་པ་རེ་ལ་སྐད་ལུགས་རེ། ས་ཆ་རེ་ལ་ཆ་ལུགས་རེ་ཟེར་གི་ར། འོ་ཡ་འདི་ནང་ལ་ཡ་ད་དེ་ཡིན་ན་ཁྱེད་ཚོས་འདི་ཡུལ་ཤུལ་གི་ཕྱོགས་ནས་རེད། ཡུལ་ཤུལ་འོ་དེ་རེད་རེད་བ། དེ་རེད། དེ་འདྲས་ཟེར་དགོས་ཡོད་ཀྱི་རེད་ར། ད་འདྲ་རེད་རེད། ཡང་ང་ཚོས་གི་ཁ་ཤས་ལས་གོ་མྱོང་མི་འདུག་དེ་ལས་དེ་དང་ལེན་བྱེད་ཀྱི་ཡིན། ཁྱེད་རང་གི་ཁྱེད་རང་ཕ་ཡུལ་ཡུལ་ཤུལ་གྱི་མི་ཅིག་ཡིན་པའི་ངོས་ནས་ཁྱེད་རང་ཕ་ཡུལ་གྱི་རིག་གནས་དེ་ལ་ཡ་གཞན་པ་ལ་ཡ་ངོ་སྤྲོད་དང་ར་སྤྲོད་རྒྱུས་མངའ་བྱེད་ཡ་ལས་གོ་སྐབས་གནང་བ་ལས་ངས་ཐུགས་རྗེ་ཆེ་ཟེར་ཡ་ཡིན། ལགས་སོ། རེད་རེད་རེད་ལ། ད་ང་ཚོ་མ་གཞི་སྐད་ཆའི་རིག་གནས་ཟེར་དེ་ཡུལ་སྲོལ་སོ་སོ་མ་འདྲ་བ་བྱས་རྗེས། སྐད་འགྲོ་སྟངས་ཡིན་ནའི་རེད། ད་སྐད་རྒྱབ་སྟངས་ལ་ཡང་མ་གཞི་གོ་བ་གཅིག་རང་ལེན་གི་ཡོད་ནི། གོ་བ་ལེན་སྟངས་གཅིག་ཡིན་ནའི་ལ་ཡང་བཤད་སྟངས་མ་འདྲ་བ་ཡོད་རེད་བ། དེ་ཡང་ས་ཆ་གཞན་པ་རེད་རེད། ལགས་སོ་ལགས་སོ། ཨ་ནི་ཁོང་གི་འདི་ཀ་ཀ་སི་ཡང་འདི་བྱེད་ཀྱི་ག་རེ་ཟེར་གི་ཁོང་ཁྱོད་ཐད་གཏོང་བྱེད་དེ་གི་རེད་བ། ཐད་གཏོང་ནང་ལ་ཡང་ཅིག་འདི་ཤོ་ལོ་ཀ་རེ་རེ་གཉིས་རེ་ཡང་ཅིག་བྱེད་ཐུབ་ན་ཡག་པོ་འདུག་དེ་རེད་བ། ལགས་སེ་ལགས་སེ་ལགས་སེ། ཡ་ཡ། ཨ་ནི་ག་རེ་ཡིན་ད། ལགས་སེ། ཨ་ནི་ག་རེ་ཡིན། དེ་གཅིག་བྱས་ད་ཡ། གོང་དེ་གཅིག་སྐྲག་པོ་ཡོད་ཟེར། འདི་ནང་ནས་ཚིག་བཙན་ཤེད་ཡོད་ཡོད། ཨོ་ཚིག་ཡིན། ཚིག་ཡོད། ང་ནག་པོ་དེ་འདྲ། ཚིག་ཡག་ཤོས་དེ་འདྲ་གཅིག་བྱས་ད། རོ་སྤང་ཀོ་ཅི་ལ་རྟ་ཕོ་ཏོ་རྟ་ཕོ། རྟ་ཕོ་ཏོ་དེ་ལ། ཏོ་ཐ་རྒྱ་ཡི་རྟ་ཕོ་འགྲོ་འདི་ཡི་ན། ཏོ་ཐོག་གྲུ་ཡི་ཅི་ཆོས། ཕ་རོ་སྤང་ཀོ་ཅི་ལ་མེ་ཏོག་ཀ་སི་མ་ལྗོངས། དེ་ལ་མོ་ཁ་མ་རྒྱ། ཨོ་ཧོ་མེ་ཏོག་ཡ་ཧ་ཤེ་གོང་ཡིན། ལགས་སེ། ད་འདི་འགྲེལ་པ་རྒྱབ་རོགས། ཁྱེད་རང་གིས་ཕ་རི་གི་སྤང་གི་དཀྱིལ་ལ་ཡ་མེ་ཏོག་འདི་དཀར་དམར་ཁྲ་གསུམ་འདུག་ཡིན་ནའི་ལས་དེ་ལ་ཡ་མི་ཁ་མ་རྒྱབ་པའི་མེ་ཏོག་འདི་ཡར་རྒྱས་སྒང་རེད་ཟེར་གྱི་འདུག་བ། ད་མ་གཞི་ང་ཚོ་མེ་ཏོག་ལ་ཡ་མི་ཁ་རྒྱབ་ཡ་ཡོད་མ་རེད། ཡིན་ནའི་ལས་འདི་ཁྱེད་རང་གིས་འགྲེལ་པ་རྒྱབ་རོགས། ཨོ་ཡ་ཡ་ཡ། ད་བུ་མོ་མཛེས་མ་ཞེ་པོ་ཅིག་ཡ་འཚར་ལོངས་བྱུང་བསྡད་ཀྱི་འདུག་ཟེར་ང་ཚོ་བས་ནི། རེད་རེད། ག་ན། དཔེར་ན་འདི་ས་གནས་འདི་ད་དཔེར་ན་ཆ་བཞག་ན་ང་རང་གི་ཕ་ཡུལ་ཡོད་ཞིག་ནས་འཚར་ལོངས་བྱུང་གི་འདུག་ཨ་ནི་དེ་ལ་ཡ་ད་མི་ཁ་རྒྱག་གི་འདྲ་འདྲ་ཕྲག་དོག་བཟོ་གི་འདྲ་འདྲ། ཨ་ནི་དེ་ལ་ཡ་ད་ནི་མ་བྱེད་རོགས་གནང་། མུ་མཐུད་ནས་ཨ་ནི་ག་ཚོད་ཡ་འཚར་ལོངས་བྱུང་བཅུག་རོགས་ཞུ། ཨོ་རེད་རེད། ད་ནི་ཅིག་གོ་གི་འདུག་ང་རང་། ཟླ་བ་ཡར་འགྲོ་ནང་བཞིན་བྱས་མེ་ཏོག་དེ་ལ་ཡར་རྒྱས་སྒང་རེད་ཤག་ཟེར་བ། ད་གཞོན་ནུ་ལོ་ཆུང་མ་དེ་ལས་ཨ་ནི་ལུས་སྟོབས་རྒྱས་བྱས་ཀྱི་ཡར། མི་ཁ་རྒྱག་ཡ་རོགས་ད་ནི་ཡོད་རེད་བ། རེད་བ། རེད་རེད་རེད། ད་ནི་མ་བྱེད་རོགས་གནང་ཟེར་དེ། ལགས་སེ་ལགས་སེ། ཕ་རོ་སྤང་ཀོ་ཅི་ལ་ར་མ་ལུ་གུ་གང་ཡི་ཤང་ཁུ་གཅིག་རྒྱུ་གཉིས་རྒྱུ་ཤོ་ཡོ་ཐ་རེ་ཏོ་ཐ་སི། དེ་ཅི་ཟེར་རེད་དེ། དེ་ཡང་འགོ་མང་གི་ཚིག་ཡོད་རོ། འདི་ཕལ་ཆེར་མང་གི་བའི་སྐད་ཆ་རེད་ད། ངས་ཁ་ཆེ་ལ་མ་ཡོང་། ཁོང་དེ་སྤྱི་བཏང་རྩོམ་སྒྲིག་བྱས་ཏེ་ཡོད་རོ། རྒྱ་ཡ་རྒྱ་མགོ་ནས་མ་ཐལ་དེ་ཡིན་པ། དེ་ཡིན་དེ་ཡིན། ནང་དོན་ཚང་མ་གོ་གི་རེད་བ། རེད་རེད་རེད། ནང་དོན་སྤྱི་བཏང་གི་ནང་དོན་ཆ་ཚང་བ་གོ་གི་མི་འདུག་དེ་རེད་བ། ད་ང་རང་མདང་རེད་བ། མདང་གི་འབྲུ་གི་དོན་འདི་ང་ཧ་ཅང་དགའ་བོ་ཡོད་རེད་བ། ཨོ་ཡ། ཡིན་ན་ཡང་ང་རང་གི་ད་རྒྱ་ཤི་རྒྱ་འབྲུ་ཡོད་དེ་འོང་ང་རང་རྒྱ་ཤི་རྒྱ་གོ་བ་རྒྱག་དགོས་ཡང་ཅུང་ཙམ་ང་དཀའ་ལས་ཁག་འདུག་རེད་རེད། ད་ལྟོ་ཁྱེད་རང་འབྲི་ཀློག་རེད་བ། དཀའ་ལས་ཁག་མ་ཆུད་རེད་བ། ཁྱེད་རང་ལ་ཡ་དཀའ་ལས་ཁག་མ་ཆུད་ཟེར་གྱི། ལགས་སེ་ལགས་སེ། དེ་ནི་ཁྱེད་གཉིས་གཉིས་ཀ་ལ་དཀའ་ལས་ཁག་ཅིག་གི་མ་རེད། ལགས་སོ། དེ་ཁོང་དེ་ཅི་ལྟར་ཡག་པོ་ལོ་རྒྱུས་རིང་པོ་ཞུ་ཡིན། དེ་ཅི་ལབ་རོགས་ལ་ཁྱེད་རང་གི་དེ་སྐར་མ་དེ་ལས་སྐར་མའི་ལ་མོ་རྒྱབ་དེ་ས། དེ་ད་ནི་སྐར་མ་མི་ལྟ་སྐར་མའི་མགོ་གཡོག་བྱས་བྱུང་། ཨོ་ཡ་ཡ། ཨོ་ལགས་སོ་ལགས་སོ། ད་འདི་ཡིན་ན་ག་རེ་ཟེར་དགོས་རེད། ད་སྔས་མ་ང་རང་གི་ག་རེ་ཟེར་དགོས་རེད། ད་ཡིད་ཆེས་ཡོད་ས་མི་གཅིག་ང་མགོ་སྐོར་གཏོང་སོང་ཟེར་གི་ད། དེ་ནས་ཟིན་ད་ང་ཡིད་ཆེས་འདྲ་བོ་ཆད་སོང་ཟེར་བ། ད་ཁྱོད་ཕལ་ཆེར་ང་མགོ་སྐོར་གཏོང་རྒྱུ་རེད། ད་ཁྱོད་ང་མགོ་སྐོར་མ་གཏོང་རོགས་གནང་ཞེས་ཟེར། ད་སྐད་ཆ་དེ་འདྲ་ཅིག་བཤད་ཁྱེད་མགོ་སྐོར་བཏང་མྱོང་ཡོད། ངས་མགོ་སྐོར་གཏོང་མྱོང་མེད། མ་ཟད་མི་གཞན་པ་གིས་ཁྱེད་བེད་སྤྱོད་བཏང་མྱོང་ཡོད། དེ་འདྲ་གཏོང་མྱོང་མེད། ལགས་སོ། ད་མི་སྐྲག་པ་རེད་ར། ཨོ་ལེ། ཡ་དེ་ནི་འདི་འགྲེལ་བཤད་ཡག་པོ་ཅིག་རྒྱག་ཙང་། ད་དེ་ཡོང་ཆ་ཚོ་ལེ། ཨོ་ལེ། ད་ནི་ཡང་ཚིག་རེ་རེ་བྱིན་འདུག་སྨ་འགྲེལ་བཤད་རྒྱག་ཙང་། དེ་སྐར་མ་དེ་ལས་ཟེར། སྐར་མ་དེ་ལས་ཟེར་ལ། སྐར་མའི་ལ་མོ་རྒྱག་ཐལ་ཟེར། ད་ནི་སྐར་མ་མི་ལྟ། སྐར་མའི་མགོ་གཡོག་བྱས་ཡོང་ཟེར། ཨོ་ད་ངས་དུས་ཚོད་ཡུན་རིང་པོ་ཟིག་ལ་ཡ་ག་རེ་ཟེར་དགོས་རེད། དཔེར་ན་བུ་མོ་ཞིག་ལ་ཡ་ཨ་ནི་རེ་བ་རྒྱག་བསྡད་པ་ཡིན་ཟེར། ད་ངས་རེ་བ་མི་རྒྱག་ཟེར། བུ་མོ་དེ་ག་རེ་ཟེར་དགོས་རེད། ད་ངས་རེ་བ་ཆད་སོང་ཟེར། ད་ང་དེ་ན་ད་ངས་རྗེས་སུ་ས་མ་རེད་ཟེར་འདུག་ད་དཔེ་ཆོག་ཡོད་ན་དེ་ནས་ངས་རྒྱག་ཤེས་མི་འདུག་ད་ང་རང་སེམས་ནང་ཟེར་དགོས་རེད་བ། སྐར་མའི་གི་དཔེ་ལ་ཡ་བུ་མོ་ ང་ཤེས་པ་རེད་བ། ང་ཤེས་པ་རེད་བ། ད་ངས་བུ་མོ་ཅིག་ལ་རེ་བ་རྒྱག་མྱོང་ཡོད། སྐར་མ་དང་བུ་མོ་ལ་ངས་རེ་བ་རྒྱག་མྱོང་ཡོད། དེ་ནས། རེ་བ་དང་འགྲིག་མ་སོང་། ད་ད་འདྲ་ཟེར་རེད་ཨ། སྐར་མ་ཅི་རེད་ཟེར་ལ། སྐར་མའི་མགོ་གཡོག་བྱས་བྱུང་ཟེར། ད་མགོ་སྐོར་གཏོང་དུ་འགྲོ་སོང་ཟེར། རང་ག་སོ་ང་རང་དགའ་ས་མི་དེ་གིས་ང་རང་མགོ་སྐོར་གཏོང་དུ་འགྲོ་སོང་ཟེར། མགོ་གཡོག་མགོ་སྐོར་ཟེར་འགྲོ་སོང་ཟེར། ད་ཡིད་ཆེས་བྱེད་ཐུབ་མི་འདུག་ཟེར། ད་སུ་གཅིག་ལ་མ་བལྟས་སྐར་མ་ལ་བལྟས་ཀྱི་བསྡད་པ་ཡིན་ཟེར་བ། ཨ་ནི་སྐར་མ་དེ་ལ་རྒྱབ་ཀྱི་ཕྱིན་སོང་ཟེར། ད་ལ་རྒྱབ་ཀྱི་འགྲོ་ཡ་ག་རེ་ཡ་ལེ། མི་གཞན་པ་ཅིག་ང་རང་ཅི་ནས་མི་གཞན་པ་ཅིག་སྐར་མ་ཡི་གེ་སྔོན་ལ་བལྟས་ཀྱི་སྐར་མ་ལ་རྒྱབ་ཡ་ག་རེ་ཡིན་ན་ལེ། ད་ང་ཚོ་སའི་གོ་ལ་ཆུ་ཚོད་24། ལོ་གཅིག་ཞག་མ་30་60་ལ་ཡ་སྐོར་ར་རྒྱབ་ཀྱི་འགྲོ་གི་ཡོད་རེད། ལོ་གཅིག་དུས་ཤིག་ལ་བརྗེ་པོ་རྒྱབ་ཀྱི་འགྲོ་གི་ཡོད་རེད་པ། ཨ་ནི་ཉིན་མོ་ལ་ཡ་ག་རེ་ཡོད་རེད། ཉིན་མོ་ལ་ཡ་ག་རེ་ཡོད་རེད། མཚན་མོ་ལ་ཡ་ག་རེ་ཡོད་རེད། ཉིན་མོ་ཉི་མ་ཡོད་རེད་བ། མཚན་མོ་སྐར་མ་ཡོད་རེད་བ། ཨ་ནི་ཉི་མ་མཚན་མོ་སྐར་མ་ཡོད་རེད། ཨ་ནི་ནང་སྲིད་སུ་དུས་ཚོད་དུ་ཕར་འགྲོ་གི་ཡོད་ར། འགྲོ་གི་ཡོད་ར། ཨ་ནི་སྐར་མ་ལ་ཡ་ད་རང་དེ་རིང་ད་ལྟ་སྐར་མ་ཡིན་ནའི་མ་རང་གང་ཕོག་བསྡད་ཡོད་ནའི་ལས། ཨ་ནི་སྐར་མ་སྐོར་ར་སའི་གོ་ལ་སྐོར་ར་རྒྱབ་ཀྱི་འགྲོ་དུས་ཙམ་པ་སྐར་མ་དེ་བསྡད་གི་མ་ར། སྐོར་ར་རྒྱབ་ཀྱི་འགྲོ་གི་རེད་བ། ཨ་ནི་སྐར་མས་གི་རང་ལ་ཡ་བལྟས་ཀྱི་བསྡད་གི་མི་འདུག་ད་མགོ་ག་འདྲ་གཡོག་བྱོས་ཟེར་ན། ཨ་ནི་སྐར་མས་གི་ང་ལ་ཡ་བལྟས་ཀྱི་བསྡད་མ་སོང་། སྐར་མ་དེ་ཨ་ནི་སའི་གོ་ལ་སྐོར་ར་བརྒྱབ་པའི་འགྲོས་དང་བསྟུན་གྱི་སྐོར་ར་བརྒྱབ་ཀྱི་ཕྱིན་སོང་། བྱས་ཙང་ང་ལ་མགོ་སྐོར་བཏང་བྱུང་། ད་ང་ཚོ་ཚིག་ཡིན་ནའི་ལས་སྔ་མ་གཉིས་ལ་དཔེ་དང་ཕྱི་མ་གཉིས་ལ་དོན། སྔ་མ་གཉིས་ལ་དོན་དང་ཕྱི་མ་གཉིས་ལ་དཔེ་ཟེར། ཟླ་བའི་དངོས་པོ་དཔེ། དཔེ་དོན་ཟུང་འབྲེལ་བྱེད་ཀྱི་བཤད་པ་དེ་མ་གཞི་ཚིགས་བཅད་གཅིག་ལ་ཡ་ཨ་ནི་ཚིག་རྐང་ད་ཚིག་རྐང་བཞི་ཡོད་ར། དེ་ཚོ་ལ་ཡ་སྔ་མ་དང་ཕྱི་མ་དབྱེ་བ་ཡོད་ར། ལགས་སོ། ལགས་སོ། དེ་ནས་ང་ཚོ་དཔེ་དང་དོན་ཟེར། དེ་ནང་ལ་ཡ་དཔེ་ག་རེ་རེད་དོ། དཔེ་དེ་ལ་ཡ་དཔག་པའི་དོན་ག་རེ་རེད་དོ་ཟེར། ད་དཔེ་དེ་སྐར་མ་བཞག་རྗེས་དོན་དེ་ཁྱེད་རང་གི་སེམས་ལ་སོན་པའི་གི་སྨན་ཆུང་བུ་མོ་དེ་བཞག་སོང་ང་། ཨོ་རེད་རེད་རེད། ལགས་སོ་ལགས་སོ། འདི་ཚང་འདི་ནི་བརྩེ་དུང་ཅུང་ཙམ་གས་ཤོག་ཤོར་ཡོད་པ་འདྲ། བརྩེ་དུང་གས་ཤོག་ཤོར་སོང་ནས་དེ་ཚོ་གོ་དགོས་ཡོད་པ་འདྲ། ལགས་སོ་ལགས་སོ། ད་ནི་ཅིག་གོ་གི་འདུག་ང་རང་གི་རེད་བ། ལགས་སོ་ལགས་སོ། ད་མི་སོ་སོ་ལྟ་བ་མ་འདྲ་བ་ཡ་བསམ་བློ་མ་འདྲ་བ་ཡོད་རེད་པ། རེད་རེད། རེད་རེད་རེད། ལགས་སོ་ལགས་སོ། ད་གཅིག་ད་དུང་གཅིག་ལ་ཡ་དེ་འདི་བྱེད་རོགས་ལ། རེད་པ། ལགས་སོ་ལགས་སོ། ད་ཡོང་རྒྱ། ཁྱེད་རང་རིག་པ་པོ་ཞིག་གི་ངོས་ནས་བཤད་ན་ནི་ཁྱེད་རང་གི་གློག་ཆུང་ཆུང་ནང་བཞིན་བྱས་རྗེས་མ་འགྲེལ་པ་རྒྱབ་རོགས་ཟེར་གྱི། ཡ་ཡ་ཡ། ཕ་རོལ་སྤང་ཀོ་ཅོ་ལ་གཡུ་ཡི་ཆར་པ་འབབ་བྱུང་། གཡུ་སྣ་མང་པོ་མི་དགོས། གྲུ་ཀ་གཅིག་གི་མདུན་འགྲོ་ས། ཨོ་ཡ། ད་འདི་དཔེར་ན། ག་རེ་ཟེར་དགོས་རེད། ད་ངས་ས་ཆ་གཅིག་ལ་དཔེ་ཡོད་ཨ། དཔེར་ན། ཆ་ཆུང་གི་བུ་མོ་མང་པོ་འདུག་ཡ་ཡ། འདི་ཡ་ན། ད་དཔེ་ག་འདྲ་རྒྱག་ཡོད་ན། ཁོང་ཡེ་སོང་དུ་སོང་། ད་ང་རང་གི་དགའ་དེ་ག་རེ་ཟེར། ང་རང་དགའ་ས་ཅིག་ཡོད་རེད་བ། ང་རང་དགའ་བསྡད་ས་ད་མི་ཅིག་ཡོད་རེད་བ། སྐྱེས་པ་ཡིན་ན་རེད། བུད་མེད་ཡིན་ན་རེད། དེར་ག་རེ་ཟེར། ད་ང་རང་གི་ནང་ཡང་ག་རེ་ཟེར། ད་ཡིད་ཆེས་བྱས་ནས་བསྡད་ཡོད་ཟེར། ད་དོན་འདྲ་བོ་ཅིག་གོ་འདུག་འདི་ངས། འདི་གྲུ་ཀ་གཅིག་གི་ཕྱོགས་འགྲོ་ཟེར། ད་ང་རང་ག་རེ་ཟེར་གི་ད། ཡིད་ཆེས་བྱེད་ས་མི་མང་པོ་མི་དགོས་ཟེར། ད་མི་གཅིག་གི་ཕྱོགས་ཟེར། ཡིད་ཆེས་བྱེད་ས་མི་གཅིག་གི་ཕྱོགས་ཟེར། ད་དོན་འདྲ་ཅིག་ང་རང་གོ་ཟེར་དེ། དཔེར་ན་ས་ལྟ་བུ་གི་ཕྱོགས་ཟེར། དེ་ལབ་དགོས་རེད་མ་གཏོགས་དེ་གོ་བ་ལོན་གི་མ་རེད་བ། ཁོང་རྣམ་པ་ཚོ། དཔེར་ན་ང་རང་གི་ད་སེམས་ནང་གི་མི་དེ་ལྟ་བུ་ཕྱོགས་ཟེར། སེམས་ནང་མི། རང་རང་སེམས་ནང་འབབ་པའི་མི་ཡོད་རེད་བ། རང་རང་སེམས་ནང་མི་སུ་ཡིན་ཧ་གོ་གི་མ་རེད་བ། རེད། དེ་ཧ་གོ་གི་མ་རེད། དེ་སོང་བ་རེད་བ། དེ་སོང་བ་རེད་བ། ཨོ་ཡ། དེ་ནི། དེ་ཕ་རི་ཟེར་དེ། ཕ་རི་ཟེར་དེ་ཁྱེད་ཚོའི་ཁ་སྐད་ནང་ལ་ཡ་ཕ་རི་ཟེར་འགྲོ་གི་རེད་པས། ཡང་འགྲོ་གི་རེད། འགྲོ་གི་རེད། ཕ་རི་ཆུ་ཕ་རོལ་ཟེར་དེ་གི་འདི་ཕ་ཆེ། ཕ་ཆེ། ཆུ་བོ་ཕ་རོལ། དཔེར་ན་གཙང་བོ་ཆུ་གི་ཕ་རོལ། ཡང་ན་འབྲི་ཆུ་གི་ཕ་རོལ། ཡང་ན་རྨ་ཆུ་གི་ཚུ་རོལ། དེ་སྐད་ཆ་རེད། ཕ་རི་ཚུ་རི། དེ་རེད་དེ་རེད། ཕ་རི་ཟེར་འདུག་ག། ད་འདི་རི་ཕ་རོལ་ཚུ་རོལ་ཡོད་རེད་བ། ཡང་ན་ཆུ་བོ་ཕ་རོལ་ཚུ་རོལ། ཡང་ན་ལ་བོ་ཕ་རོལ་ཚུ་རོལ། མ་རེད། ངས་ཟེར་གི་ཡོད། ད་ལྟ་ཁྱེད་རང་ཕ་ཡུལ་གྱི་སྐད་ཆའི་ནང་ལོགས་ལ་ཡ། ད་ཁྱེད་རང་གི་འདི་ཕ་ཡུལ་གྱི་སྐད་ཀྱི་འགྲོས་དང་བསྟུན་བྱས་རྗེས་ཡི་གེ་མེད་པའི་ངོས་ནས་ཁ་སྐད་བྱས་རྗེས་ཨ་ནི་ཡོད་པ་དེ་ལས་ཁྱེད་རང་གིས་རྩོམ་འབྲི་བྱས་པ་ཡིན་གསུངས་སོང་ང་། འདི་ནང་ལ་ཡ་ད་ཁ་སྐད་དང་འབྲེལ་བ་ཡོད་རེད། རེད་བ། རེད་རེད་རེད། བྱས་ཙང་ཁྱེད་ཚོའི་ཕ་སྐད་ཁ་སྐད་ནང་ལོགས་ལ་ཡ་མང་ཆེ་ཕ་རི་ཟེར་བེད་སྤྱོད་གཏོང་གི་མེད་འགྲོ་བསམ་གི། གཏོང་གི་རེད། གཏོང་གི་རེད། དེ་ཡང་ཕ་རི་ཟེར་ཡང་། དཔེར་ན་ད་ང་ཕ་ཡུལ་འབྲི་ཆུ་གི་མགོ་ཁུངས་རེད་བ། འབྲི་ཆུ་ཕ་རོལ་ཕོག་ན། ག་རེ་ཟེར་དགོས་རེད། ད་དཀར་པོ་གོས་ཆུང་ཟིག་ཕུབ་འདུག་དཀར་པོ་གོས་ཆུང་ཕུབ་ཡོད། གོས་དཀར་པོ་ཟིག་ཕུབ་ཡོད། དགུན་ཐག་གླང་གི་ཤེད་ཡིན་དུས། ཆུ་འབྲུག་ཨེ་ཡིན་བསམ་བྱུང་། ད་འདྲ་ཟེར་གི་ཡོད་ར། ཕ་རོལ་སྤང་ཀོ་སྟེང་ལ་དཀར་པོ་གོས་ཆུང་ཕུབ་ཡོད། དགུན་ཐག་གླང་གི་ཤེད་དུས། ཨོ་ཧོ་ཧོ། ཆུ་འབྲུག་ཨེ་ཡིན་བསམ་བྱུང་། ད་འབྲི་ཆུ་ཕ་རོལ་ཚུ་རོལ་སྐད་ཆ་བཤད་ཀྱི་ཡོད་རེད་ད། ལགས་སེ། སྐྱེས་པ་དེ་འབྲི་ཆུ་ཚུ་རོལ་ཡོད་ན་བུད་མེད་དེ་འབྲི་ཆུ་ཕ་རོལ་འདུག་ལགས་སེ་ལགས་སེ། ད་འབྲི་ཆུ་བུད་མེད་དེ་འབྲི་ཆུ་ཕ་རོལ་ཡོད་ན་སྐྱེས་པ་དེ་འབྲི་ཆུ་ཚུ་རོལ་འདུག་ང་རང་གི་ཕ་ཡུལ་དེ་འབྲི་ཆུ་མགོ་ཁུངས་རེད། རྨ་ཆུ་འབྲི་ཆུ་རྩྭ་ཆུ་གསུམ་མགོ་ཁུངས། ཆུ་གསུམ་ཆུ་མགོ་ཡིན་པ་རེད་ཡ། ད་འགྲོ་ཁ་བོ་ཞུ་རུ་ཟམ་པ་ཡོད་མ་རེད་བ། གནའ་སྔ་མོ། ད་ཀོ་གྲུ་འགྲོ་དགོས་རེད། ཀོ་གྲུ། ཀོ་གྲུ་གཏོང་འགྲོ་དགོས་རེད། ཡང་ན། ཆག་པ་ཆག་དགོས་ད། ག་དེ་ད་ང་རང་ག་དེ་ས་འབྲི་ཆུ་ཕ་རོལ་བུ་མོ་ཅིག་ཡོད་ན། ད་ང་གྲུ་འགྲོ་མ་ཐུབ་ཡིན་ན་གྲུ་མི་འགྲོ་དགོས་ན་གྲུ་གླ་ཆེན་པོ་དགོས་ཀྱི་རེད་བ། ད་ང་སྒོར་མོ་ཡོད་མ་རེད། ད་ངས་གྲུ་གླ་གཞན་ཐུབ་ཀྱི་མ་རེད་བ། ད་ཆག་པ་མ་ཆག་པ་དགོས་དགོས་དགོས། ད་དགུན་ཁ། དབྱར་ཁ་དགོས་དགོས་འདུག་སྟོན་ཁ་དགོས་དགོས་འདུག་དཔྱིད་ཁ་དགོས་དགོས་འདུག་ད་དགུན་ཁ་ཆག་པ་ཆག་འགྲོ་གི་རེད། འབྲི་ཆུ་ད་ཆག་འགྲོ་གི་རེད་བ། ད་ད་ཐུག་ནས་འགྲོ་ཆོག་གི་རེད། ད་ཐུག་རྒྱུ་གོ་སྐབས་ཡོད་རེད། ད་ནི་རེད། ད་འབྲི་ཆུ་ཕ་རོལ་ཚུ་རོལ་ཞི་བ་གླུ་ལེན་དེ་ནི་ཕལ་ཆེར་གོ་བདེ་བོ་ཡོད་རེད་ཟེར་གི་ཡོད་རེད་ད། དེ་ནས་སེམས་དེ་དེ་ན་ལྷག་ད་སེམས་འབྲི་ཆུ་ཕ་རོལ་ཚུ་རོལ་རྒྱག་འདུག་ལུས་གཟུགས་པོ་ཐང་གི་ཡོད་མ་རེད་བ། ཕ་རོལ་ཚུ་རོལ་དེ་བསམ་བློ་གཏོང་དུས་དེ་ད་གནའ་སྔ་མོ་འབྲི་ཆུ་ཕ་རོལ་ཚུ་རོལ་ཀོ་གྲུ་འགྲོ་ཡོད་རེད། ཀོ་གྲུ་ནང་ཡང་གྲུ་གླ་དགོས་རེད་བ། སྤྲང་པོ་འགྲོ་ཐུབ་ཀྱི་ཡོད་མ་རེད་ད། འོ་བོ་བ་འགྲོ་ཐུབ་ཀྱི་ཡོད་མ་རེད། ང་ད་ལྟ་འགྲོ་ཐུབ་ཡོད་མ་རེད། ག་དེ་འབྲི་ཆུ་ཕ་རོལ་ཚུ་རོལ་གྲུ་ནང་འགྲོ་དགོས་ན་ང་སྒོར་མོ་མེད་པ་སྤྲང་པོ་རེད་བ། ང་འགྲོ་ཐུབ་ཀྱི་ཡོད་མ་རེད་ད། ད་ངས་རྒན་ཆག་པ་མ་ཆག་པ་འགྲོ་དགོས། དེ་དུས་ཟམ་པ་ཡོད་མ། སྐབས་ཐོག་དེ་ཟམ་པ་ཡོད་མ་རེད་བ། ད་ལྟ་ཡོད་རེད། ད་ལྟ་ཡོད་དོ། ཚན་རིག་ཡར་རྒྱས་རེད་བ། ད་ལྟ་ཟམ་པ་ཡོད་རེད་བ། དེ་ཆག་དགོས་ན། ཅིག་དེ་ན་ཕར་སོང་ན་ཅི་ར་ཅིག་ཡོད་ན་འགྲོ་ཆོག་གི་རེད་བ། འགྲོ་ཆོག་གི་རེད་བ། སྔོན་མ་ང་ཚོ་ལོ་རྒྱུས་ཅིག་ཡོད་རེད། ང་ཕ་ཡུལ་ལ། ཡོད་དུས་ག་རེ་ཟེར། ད་འབྲི་ཆུ་ཕ་རོལ་ཚུ་རོལ་འགྲོ་དགོས་ཡོད་ན་ཀོ་གྲུ་འགྲོ་དགོས་འདུག་ གྲི་གཏོང་ཉིན་གྲི་པ་དེ་གི་ད་གླ་ཆ་ཆེན་པོ་ཞིག་ལེན་གི་འདུག་ལེན་གི་ཡོད་དུས་ཨ་ནི་སྤྲང་པོ་དེ་ཚོ་འགྲོ་ཐུབ་གི་མི་འདུག་ཨ། ད་ཁ་བདེ་རིན་པོ་ཆེ་ཟེར་ཡ་བླ་མ་ཅིག་ཡོད་རེད་ང་ཕ་ཡུལ། བླ་མ་དེ་ཁོང་འབྲི་ཆུ་ཕ་རུ་ཕེབས་དགོས་གི་འདུག་ཨ། བླ་མ་ཐད་གཏོང་ནང་བསྡད་འདུག་ཐད་གཏོང་ནང་བསྡད་འདུག་ག་ལེ་ཅིག་ཨོ་ཡ། ད་དེ་སང་ཡིན་པ། དེ་སང་ཆེ། ཨ་ནི་འདི་ཡིན་ཨ། ད་ངས་འདི་འདི་ཅི་ཡིན་ད་ཨ། སྨན་ཆུང་ལོག་ནས་རྒྱུ་ཐ་མི་གི་རྡོ་ལ་དེ་བྱུང་། བསམ་པ་འགྱུར་མེད་ཡིན་ན་མགོ་ཆུང་རྡོ་ལ་ཧ་སྤྲད་ཆོག་ཁྱོད་ཀྱི་ཚིག་གུ་དེ་ང་ལ་སྤྲད་རོགས་གནང་ཟེར་འདུག་ད། ཁྱོད་ང་ལ་ག་རེ་ཟེར་དགའ་བོ་ཡོད་ན་ཁྱོད་རང་གི་ཚིག་གུ་དེ་ང་ལ་སྤྲད་རོགས་གནང་ཟེར། ད་སྐད་ཆ་ཐམས་ཅད་བཤད་འདུག་གི་འདུག་ད་གང་ལྟར་མཛེ་ནད་མ་ཤེས་ན་མ་ཤེས་ནས་ཨ་ནི་ཕོ་མོའི་བརྩེ་དུང་སྐོར་ལ་ར་འདྲི་འདུག་ད་དེ་ད་རང་རེད། འདི་ཕོ་མོ་བརྩེ་དུང་སྐོར་རེད། ད་ཁྱེད་རང་གིས་ཡང་གཞན་པ་འཚོ་བ་དངོས་དང་འབྲེལ་བ་ཡོད་པའི་སྐད་ཆ་ཞིག་གསུང་རོགས། གཞན་པ་ཅིག་ད་ག་རེ་ཟེར་ན་མ་གཞི་ཕོ་མོའི་བརྩེ་དུང་མི་གང་གས་དང་ལེན་བྱེད་ཅིང་འཚོ་བ་དངོས་དང་འབྲེལ་ཐག་ཉེ་བ་ཐག་ཉེ་བ་ཉེ་བ་བཅར་བཅར་ནས་ལས་བློ་ལ་ཡང་འདོད་པ་ཡོད་པ་ཡིན་གྱི་རེད། དེ་ལས་ཡང་གཞན་པ་ལ་ཡང་ང་ཚོ་དེ་འདྲའི་ཕན་ཐོགས་ཡོད་པ་ཅིག་གསུངས་དང་། ཡ་ཡ་ཡ། ད་ན་ཁོར་ཡུག་དང་འབྲེལ་བ་ཡོད་བསྡད་པ་རྩོམ་ཡིག་ཟིག་ངས་བྱས་ན། ལགས་སེ་ལགས་སེ། རེད་བ་ཨང་། ཨོ་ཡ། ད་དཀྱིལ་འཁོར་ཁོར་ཡུག་དང་འབྲེལ་བ་ཡོད་བསྡད་པ། རྩོམ་ཡིག་ཟིག་ངས་དེ་འདི་ནས་མ་བྱས་འདི་བྱེད་གི་ཡིན། ལགས་སེ། རྩོམ་པ་པོ་དེ་ལོ་ཙཱ་བ་བློ་བཟང་རིན་ཆེན་རེད་ཨ། ང་རང་གི་ཕ་ཡུལ་གཅིག་པ་ད་ནི་ཟིག་རེད་ཨ། ད་ནི་ཟིག་རེད་ཨ། ག་རེ་ཟེར་གི་ད་ངས་བསམ་བློ་ཟིག་གཏོང་ཨ། དང་པོ་བསམ་བློ་ཟིག་མ་གཏོང་བལྟས་སོང་དེ་རྩོམ་ཡིག་དེ་བརྗེད་ཉེན་འདྲ་བོ་བྱས་འདུག་གི་འདུག་ཨ། ཆུ་བོ་དྭངས་ཤིང་གཙང་བ་ཉ་མོས་ཆུ་འབྲས་རྒྱག་སོང་། མ་རེད་མ་རེད། ཆུ་བོ་དྭངས་ཤིང་གཙང་ཉ་མོས་ཆུ་འབྲས་རྒྱག་ནགས་ཚལ་མཛེས་སྡུག་ལྡན་རི་དྭགས་སྣ་ཚོགས་འཁོར། ཁོར་ཡུག་དྭངས་ཤིང་གཙང་བྱ་བྱིའི་གསུང་སྐད་སྙན། ལོ་ཙཱ་བ་བློ་བཟང་རིན་ཆེན་ནས། ད་ཁོར་ཡུག་སྐོར་ལ་དེ་ཞེ་པོ་ཅིག་སྙན་པོ་ཡོད་རེད་ད། ཆུ་གཙང་མ་ཞེ་པོ་ཡོད་ན་ཉ་མོ་གི་རྩེད་མོ་རྩེ་གི་རེད། ཉ་མོ་འདུག་སེ་འགྲོ་གི་རེད་ད། ཆུ་བོ་དྭངས་ཤིང་གཙང་ཉ་མོས་ཆུ་འབྲས་རྒྱག་ནགས་ཚལ་མཛེས་སྡུག་ལྡན་རི་དྭགས་སྣ་ཚོགས་འཁོར། ཁོར་ཡུག་དྭངས་ཤིང་གཙང་བྱ་བྱིའི་གསུང་སྐད་སྙན། ས་ཁོར་ཡུག་དེ་གསུང་སྐད་སྙན་པོ་ཞེ་པོ་ཡོད་ར། ཀུ་ཏུ་ཀུ་ཏུ་ཀུ་ཀུ་ཀུ་ཏུ། ད་ས་ཁོར་ཡུག་ཁོར་ཡུག་སྙན་པོ། ད་ཁོར་ཡུག་དང་འཇོལ་མོ་དེ་ཚོ་ད་གསུང་སྐད་སྙན་པོ་ཞེ་པོ་རེད་བ། དེ་ཁོར་ཡུག་གཙང་དུ་མ་གཙང་ཐོས་དེ་ཡོད་རེད། ལགས་སོ། ད་ང་རང་གི་ཕ་ཡི་ཆུ་གཙང་ཆུ་འགོ་དེ་ཁོར་ཡུག་གཙང་མ་ཞེ་པོ་ཡིན་དུས་ད་ཁོར་ཡུག་དང་འཇོལ་མོ་དེ་ཚོ་ད་སྐད་སྙན་པོ་ཞེ་པོ་ད་ཡང་འཕྲོག་དགོས་སྐད་སྙན་པོ་ཞེ་པོ་རེད་ཨ། ད་དེ་ཐད་གཏོང་འདི་ནང་ལ་ཁོར་ཡུག་གོ་མ་མྱོང་མཁན་ཨ་ནི་འཇོལ་མོ་མཐོང་མ་མྱོང་མཁན་ཡོད་རེད་བ། དེ་ཚོ་ལ་ད་བག་ཆགས་མཐུག་པོ་ཅིག་བཞག་དགོས་རེད་འདུག་བསམ་གི་ཡོད། ཡ་བཀའ་དྲིན་ཆེ། ལགས་སོ་ལགས་སོ། ཨོ་ཡ། དེ་ནས་རྒན་གྱིས་བརྩེ་དུང་ལ་ཡིད་ཆེས་ཡོད། བརྩེ་དུང་ཡིད་ཆེས་ཡོད། ཨོ་ཡ་ཅི་ཡོད་ཅེས་གསུངས་དང་། བརྩེ་དུང་ཟེར་ཡ་དེ་ག་རེ་ཟེར་དགོས་རེད་ད། ཕན་ཚུན་བརྩེ་ཞེན་ཙམ་མ་ཡིན་པ། ད་དངོས་གནས་དྲང་གནས་ཀྱི་རེད་བ། ཚེ་སྲོག་བློས་གཏོང་ཕོད་པ་བརྩེ་དུང་ངོ་བོ་ཡིན་ཟེར་གི་ཡོད་རེད། ད་འདྲ་ཡིན་དུས་ག་རེ་ཟེར་དགོས་རེད་ད། བརྩེ་དུང་ཟེར་ཡ་དེ་100%ང་རང་ཡིད་ཆེས་ཡོད་རེད་བ། དེ་འདྲ་ཟེར་ཡིན་ན་ཡང་ད་ང་རང་གི་དེ་སྔ་བརྩེ་དུང་ནང་ལ་ཡ་ཟག་མ་མྱོང་རེད་བ། དེ་ནི་ཉུང་ཉུང་ཞེ་པོ་ཞེ་པོ་མེད་རེད་བ། ཨ་ནི་ངས་དེ་འདྲ་བོ་འདི་འདྲ་བལྟ་བསྡད་དུས་ཡང་སྐབས་སྐབས་སུ་མིག་ཆུ་ཤོར་འདུག་དུས། ག་རེ་ཟེར་ད་ཕོ་མོ་བརྩེ་དུང་བར་གི་བརྩེ་དུང་གི་ག་རེ་ཟེར་ད་འདི་འདྲ་དེ་འདྲ་ལྟ་རེད་བ། མིག་ཆུ་ཤོར་བསྡད་འགྲོ་ད་ད་ནི་ཅི་ཡོང་གི་འདུག་ཨོ་ཡ་ཡ། དེ་བརྩེ་དུང་ཟེར་རྒྱ་ཆེན་པོ་ཡིན་བསམ་གི་བསམ་གི་འདུག་དེ་ལས་མང་བ་ད་མི་འདུག་བརྩེ་དུང་གི། ལགས་སོ་ལགས་སོ། ཨ་ནི་དེ་སྐོར་ནས་ཅིག་རྡུང་ཡག་ཡོད་ཁ་ཤས་ཅིག་བསྟན་དང་སྙིང་པོ་འདུག་བ། ཨོ་ལགས་སོ་ལགས་སོ། ཨོ་ལེ་རྒྱ་དེ་ཚོ་ཆེ་ཇེ་ཆེ་འདྲ་ཅིག་བཏང་དང་ཁོང་རྣམ་པ་ཚོ། ཨོ་ལེ། ཡ་ད་གླུ་དབྱངས་ཟེར་ཡིན་ད་ཅང་འདྲ་ཡིན། གླུ་དབྱངས་ཡིན་ད། ཁྱད་པར་མེད། ཨོ་ཡ། ད་ཨ་ལ་ངས་གླུ་དབྱངས་ཟེར་ད་ད་ཨོཾ་མ་ཎི་པདྨེ་བོད་ཀྱི་གླུ་བ་གྲགས་ཅན་བདུད་བྷེ་མ་ཤི་གོང་སྔོན་ནས། ཨ་ནི་བདུད་བྷེ་དང་ཡར་ལྡང་ཀུན་དགའ་གངས་བཞི། ཨ་ནི་ཁོང་ཚོ་གི་གླུ་དབྱངས་ཟེར་བཏང་ཡོད་རེད་རེད་བ། ཨོ་ཡ། དེ་གླུ་དབྱངས་དེ་ད་གླུ་དབྱངས་དེ་གཏོང་འོང་དུས། སྐད་འདག་དགོས་ཀྱི་ཡོད་རེད། སྐད་འདག་གི་ཡོད་རེད་ད། སྐད། ད་མ་བདུད་བྷེ་སྐད་ཞེ་པོ་འདག་ཡ་ཡོད་རེད། དེ་གླུ་དབྱངས་དེ་ལེན་ཡིན་དུས། དེ་གླུ་དབྱངས་དེ་ལེན་ཡིན་དུས་སྐད་ག་རེ་བྱས་འདག་དགོས་ཀྱི་ཡོད་རེད་ཟེར་ན་ཁོ་སེམས་འཇིགས་སྐྲག་ཆེན་པོ་ཞེ་པོ་ཞིག་ཡོང་གི་རེད། ཝེ། ཨོ། ལོངས་སུ་བ་ཞིག་འདང་ཡ་ང་ཁོག་པ་ཅིག་འཇོག་སོ་ཡ། ལགས་སེ་ལགས་སེ། ལོངས་སུ་བ་ཆེ་བ་བཀའ་དྲིན་ཆེ། ད་སྦྱིན་བདག་མང་ཕལ་ཆེར་ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དང་པོ་ཡ་ནང་ལོགས་ཕེབས་ཤོག་ད་ཁོང་གི་ཅིག་འདོན་ཡོང་སྲིད་དང་པོ་འདི་འདི་ན་ཡ། འཚོ་བའི་བ་ཆོ། ཡ་ཡ་ཡ། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་སྤྱིར་དུ་ག་ལེ་འཇོག་ག་ལེ་འཇོག་ད་སྲིད་ལང་ཚོ། ཨོ་ཡ། སྤྱིར་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡ་ནང་ལོགས་གཅིག་ཕྱིན་ཤོག་ད་ཁོང་གི་ཁ་རུ་བཏང་ཡིན་ན་འགྲིག་གི་མ་རེད་བ། དེ་ཡང་ཅིག་ལང་ཚོ་བ་ཅིག་སྤྲང་མོ་འདོན་ཡོང་ཟེར་ནས་དེ་འདྲ་ཅིག་འོ་སྒྲ་རྒྱག་གི་འདུག་བ། 100%ཐམ་པ་ཁོང་འདྲ་ཡིན་ན་སྒྱུ་རྩལ་པ་ཆེན་པོ་རེད། དེ་བཤད་བསྡད་ཡ་ནང་བཞིན་ཡོད་རེད་བ། གསུང་བསྡད་ཡ་ནང་བཞིན། དེ་ཡིན་དུས་ཚང་མ་དེ་དང་པོ་ཡར་ནང་ལོགས་ལ་ཅིག་ཕེབས་ཤོག་ད། ཕྱི་ལོགས་ནས་ལྟ་བསྡད་མཁན་དེ་ཚོ་ཆ་ཚང་དེ་ཡར་ནང་ལོགས་ཅིག་ཕེབས་ཤོག་ད། དཀྱིལ་དུ་ཡོད་པོ་དམར་པོ་དེ་ཅིག་སླེབས་ནས། ཡ་རྒན་ཁོང་ད་ཡིན་ཟེར། ལང་ཚོ་བའི་བ་ཆོ། ལང་ཚོ་བའི་བ་ཆོ། སྔོ་ཞིང་བཟང་པོ་ནམ་མཁའ། དྲོ་ཞིང་འཇམ་པོ་ཉི་འོད། ཡངས་ཤིང་ཆེ་བོ་ས་གཞི། མཛེས་ཤིང་སྡུག་པོ་མེ་ཏོག་མཐོ་ཞིང་བརྗིད་པའི་ལྷུན་པོ། ཨེ་མ། དེ་རིང་ཁྱོད་ཉམས་དགའ་བ་ནི་འདན་ཤོད་ཀྱི་གྲོང་གི་ཟ་འོག་ན་ཆར་ཆུ་དང་འབབ་པའི་འབབ་ཆུ་རེད། ལྟོས་དང་འབབ་པའི་རླབས་ཕྲེང་དཀར་ཞིང་དྲི་མ་མེད་ལ། འོད་ཀྱི་ཐིག་ལེ་ནི་དམར་ཟས་སྒྲོ་གུ། ནེ་ཙོ་བའི་སྒྲོ་ཐུར། བྱ་འོག་རོལ་མོ། དབང་བོ་བཞི་རེད། ཉོན་དང་། ཆུ་ཡི་བཞུར་སྒྲ་གསལ་ཞིང་སྙན་འཇེབས་ལྡན་ལ། ལང་ཚོ་བའི་གླུ་དབྱངས་ནི་དྲི་ཟའི་གླུ། ཚངས་པའི་དབྱངས། དབྱངས་ཅན་ངག་ཁུ་བྱུག་གདངས་བཅས། འདི་ནི་རང་བཞིན་གྱི་འབབ་ཆུ་དཀྱུས་མ་ཞིག་མ་ཡིན་ཏེ། བརྗིད་ཅིང་རྔམ་པའི་ཉམས། འཇིགས་པར་མེད་པའི་སྙན། ཞུམ་པ་མེད་པའི་དཔའ། དར་ཞིང་རྒྱས་པའི་ལུས། མཛེས་ཤིང་ཤོག་བུ་རྒྱན། སྙན་ཞིང་འཇེབས་པའི་གླུ། འདི་ནི་བོད་གངས་ཅན་གྱི་གཞོན་ནུ་རྣམས་ཀྱི་ལང་ཚོ་བའི་འབབ་ཆུ་རེད། འདི་ནི་དུས་རབས་20་པའི་ལོ་རབས་80་པའི་བོད་རིགས་གཞོན་ནུ་རྣམས་ཀྱི་གསར་གཏོད་ཀྱི་སྙིང་སྟོབས། འཐབ་འཛིང་གི་ཉམས་འགྱུར། ལང་ཚོ་ཡི་གླུ་སྒྲ་རེད། ཀྱེ་ཀྱེ། འབབ་ཆུ་ཡི་ལང་ཚོ་ཡི། ལང་ཚོ་ཡ་འབབ་ཆུ། ཁྱེད་ལ་འཇིགས་པར་མེད་པའི་སྙིང་སྟོབས་དང་། ཞུམ་པར་མེད་པའི་སྤོབས་པ། ཉམས་པ་མེད་པའི་ཟིལ་ཤུགས། འཛིན་ཐབས་མེད་པའི་སྟོབས་ཤུགས་འདི་ལྟ་བུ་ཞིག་ཇི་ལྟར་བགྱིས་པ་ཡིན། རེད་ལོ། སྐྱེ་སོང་ཁ་ནས་འབབ་པའི་ཆར་ཆུ། ཡར་སོང་ས་ནས་རྡོལ་བའི་ཆུ་མིག་སྟོན་སོང་སེར་དང་སེར་བོ་སྙིང་སྐྱེས། རྒན་སོང་གོང་དུ་ཁ་བོ་ཡོང་སྐྱེས། གཞན་ཡང་གངས་ཆུ། རྫ་ཆུ། གཡའ་ཆུ། ནགས་ཆུ། ན་ཆུ། རི་ཆུ། ལུང་ཆུ། ཧོ་ཆུ། མདའ་ཆུ། མདོར་ན་བཀྲ་ཤིས་པའི་ཆུ། དོན་འགྲུབ་པའི་ཆུ། ཡན་ལག་བརྒྱད་ལྡན་གྱི་ཆུ། ཕུན་སུམ་ཚོགས་པའི་ཆུ་སྟེ། ཆུ་ཕྲན་མི་གཅིག་108། ཆུ་ནག་མི་གཅིག་དྲི་མ་འབབ། ཁྱེད་ནི་མཐུན་སྒྲིལ་གྱི་ཆུ་ཞིག་ཡིན། གཡང་གཟར་གྱི་བྲག་ལས་འབབ་པ་འཕེལ། ཁྱེད་ནི་ཡོངས་འདུས་ཀྱི་ཆུ་ཞིག་ཡིན། གཡུང་དྲུང་གི་ངག་ལས་ཆུ་འབབ་པོ། ཨོ་དོན་གྲུབ་རྒྱལ་ནི། ཡ་བཀའ་དྲིན་ཆེ། ཨོཾ་མ་ཎི་པདྨེ། ཡ་ཡ་ད་དུང་ཡ། དུས་ཚོད་ཡོད་ན་ཡང་རྩྭ་ཐང་དྲན་ལ་ཡོད་རེད། ལགས་སོ་ལགས་སོ། ད་ཁོང་གཙང་དེ། གོ་སྐབས་ཡོད་ན་དེ་ཀྱི་ལེན་གི་རེད་བ། ལགས་སོ་ལགས་སོ། རྩྭ་ཐང་དྲན་ལ་ཟེར་དོན་གྲུབ་རྒྱལ་གི་ལགས་སོ་ལགས་སོ། རེད་རེད་རེད། ཡ་ད་དེར་ཆུ་ཡོད་ག་ཡ། དཔེ་མི་སྲིད་པའི་ཡག་པོ་རེད། རྩྭ་ཐང་དྲན་ལ་འདི་ཅི་འདང་གི་ཡ། རྩྭ་ཐང་བའི་དྲན་གླུ། རྩྭ་ཐང་བའི་དྲན་གླུ། བདག་ནི་ལྷ་ཡི་རྟ་བོ་རྒྱལ་ས་ན་གནས་ཀྱང་། ཕ་ཡུལ་དྲན་པའི་འདུན་པ་འགོག་ཐབས་རང་མི་འདུག་རྩྭ་ཐང་དེ་དྲན་དུས་བདག་གི་སེམས་འདིར་རྟ་བོ་གཤོག་ཐོགས་དང་འདྲ་བྱུང་། ད་ནི་མི་སྡོད་རང་གི་ཕ་ཡུལ་ལ་ཆས་འགྲོ། ཞུ་ང་ཅན་གྱི་ཆུ་མིག་དྭངས་མོ་དེ་དྲན་བྱུང་། འོང་རྩྭ་བཤད་དེ་མེད་མེད་རྩྭ་ཐང་ལ་ཆས་འགྲོ། འཚོ་བཅུད་ལྡན་པའི་སྦྲང་དཀར་རྩྭ་མཆོག་དེ་དྲན་བྱུང་། ཞོགས་པའི་ཉི་གཞོན་མཐོན་མཐིང་མཁའ་དབྱིངས་སུ་ཆགས་དུས། ཕྱོགས་བཞི་ལྷུན་པོར་གངས་དཀར་སྐྱེ་འཕེལ་གྱིས་མཛེས་ཤིང་། ཁོ་ར་ཁོར་ཡུག་ལྗོན་ཤིང་དོ་ཤལ་གྱིས་བརྒྱན་ནས། ཕྱོགས་བཞི་ལང་ཚོ་ངོམ་པའི་ཕ་ཡུལ་དེ་དྲན་བྱུང་། ཉི་རྩེ་ས་ལ་བཞག་པའི་སྔ་དྲོ་ཡི་དུས་སུ། 16་ལང་ཚོ་མཉམ་པར་གེ་སར་གྱི་གཞོན་ནུ། དབང་ཕུང་སྒང་དང་མཉམ་པའི་རྟ་ཕོ་ལ་བསྐྱོན་ཏེ། སྒོ་ཕྱུགས་འཚོ་སྐྱོང་བྱེད་པའི་ངང་ཚུལ་ཡང་དྲན་བྱུང་། དཀར་གསལ་ཟླ་བའི་ཁྲོད་པའི་མཚན་མོ་ཡི་དུས་སུ། གསེར་གྱི་གཞོང་བཟང་བཏགས་པའི་འཇོ་སྒེག་གི་བུ་མོ། སྒོར་སྒོར་གླུ་དབྱངས་ངག་གི་དབྱངས་རྟ་ལ་འགོད་ཅིང་། འབྲོག་མོ་འོ་མ་བཞོ་བའི་ངང་ཚུལ་ཡང་དྲན་བྱུང་། ཨེ་མ། རྒན་སོང་ཤ་མར་གཙང་གསུམ་གྱི་ཟེར་དུས། རི་ལུང་ཐང་གསུམ་དགའ་སྤྲོ་སྣང་བ་ཡིས་ཁེངས་སོང་། གནམ་ལོ་གསར་དུ་ཚེས་པའི་དགའ་སྟོན་གྱི་དུས་སུ། གླུ་གར་གཞས་གསུམ་གཏོང་བའི་རྩེད་འཇོ་འདི་བྱེད་པ། གཤེགས་སོང་སྦྲང་ཆར་འཛམ་བུ་ཁྱོན་ཡོངས་ལ་འཇོ་དུས། ཐོན་སྐྱེད་ལོ་མ་རྒྱས་པའི་རྩྭ་ཐང་འདི་མཛེས་པ། ཁུ་བྱུག་གསུང་སྙན་སྒྲོག་པའི་གླུ་དབྱངས་འདི་སྙན་པ། ནོར་ལུག་འཕེལ་ཁ་རྒྱས་པའི་ངང་ཚུལ་འདི་སྤྲོ་བ། ཡར་སོང་ཉི་མ་ཤར་སོང་རི་རྩེ་ནས་འཛུམ་དུས། རིག་གནས་མེ་ཏོག་བཞད་པའི་རྩྭ་ཐང་འདི་མཛེས་པ། ལྷོ་སོག་ལེགས་ལྡན་དར་བའི་འདབ་མ་འདི་རྒྱས་པ། ཚན་རིག་ལག་རྩལ་འཕེལ་བའི་ཟེའུ་འབྲུ་འདི་དགའ་བ། སྟོན་སོང་དབྱར་རྩྭ་དགུན་འབུ་འབྲས་ལྡན་གྱི་དུས་འདི། ལྗིད་བཞི་ལྗོན་ཤིང་དྲིན་དྲན་ཡི་ལོ་འདབ་ཀྱིས་བརྒྱན་ཞིང་། ཐོན་སྐྱེད་འབྲས་བུའི་ལག་པའི་དགེ་མཚན་འདི་མཐོང་ནས། རྩྭ་ཐང་དྲན་པའི་གླུ་དབྱངས་དབང་མེད་དུ་ཤོར་སོང་། ད་ནི་བསམ་ཞིང་བསམ་ཞིང་ཕ་ཡུལ་དེ་དྲན་བྱུང་། ལོ་ཡི་དུས་འཁོར་སྐད་ཅིག་སྐད་ཅིག་ཏུ་འདས་ཀྱང་། རྒྱང་བཤད་གླུ་སྒྲ་བདག་དང་ཇེ་ཉེ་དང་ཇེ་ཉེ། མ་འོངས་ཡུལ་ལྗོངས་བདག་གིས་མཐོང་བ་ལྟར་ཤར་འོང་། ཨོཾ་མ་ཎི་པདྨེ། ཨོ་བ་དོན་གྲུབ་རྒྱལ་ནི། ད་ཐུང་མོ་ཟིག་རེད་པ། རེད་རེད་རེད། ཡག་པོ། ཨོ་ཡ། རེད་རེད་རེད། ལགས་སོ། དང་པོ་ཡི་གེ་བདག་ནི་ལྷ་ཡུལ་ལྟ་བུའི་རྒྱལ་ས་ན་གནས་ཀྱང་ཟེར་ལབ་འདུག་ག། ཨ་ནི་འདི་ནང་དོན་གཙོ་བོ་དེ་རྩྭ་ཐང་དྲན་གླུ་ཟེར་དེ་ག་རེ་བརྗོད་ཡོད་ན་ལ། དེ་རེད་ད། རྩྭ་ཐང་དྲན་གླུ་ཟེར་ཡ་དེ་ཨོ་བ་དོན་གྲུབ་རྒྱལ་ཁོ་རང་གི་ཕ་ཡུལ་གཅན་ཚ་དེ་བུད་མེད་མཛེས་མ་ཞིག་གི་སྐྱེ་གཟུགས་ངང་བསྡད་པ་ནང་བཞིན་ཡོད། བུད་མེད་མཛེས་མ་ཞིག་གི་ལུས་ལ་ཡ་རྒྱན་ཆ་འདྲ་མིན་སྣ་ཚོགས་སྤྲས་ནས་སྐྱེ་གཟུགས་ངང་བསྡད་པ་ནང་བཞིན་ཡོད་ཁོང་རང་། ད་དབྱར་ཁའི་དུས་བཞིར་བདག་ནི་སྐད་ཆ་ཞིག་འདུག་ཁོང་པེ་ཅིན་ལ་འདུག་ཕ་གི་སྐབས་ཐོག་དེ། རེད་རེད། དང་པོ་ཡི་གེ་བྲིས་འདུག་ག། བདག་ནི་ལྷ་ཡུལ་ལྟ་བུའི་རྒྱལ་ས་ན་གནས་ཀྱང་རེད་པ། ཁོ་རང་པེ་ཅིན་བསྡད་བསྡད་ཡོད་རེད་པ། རེད་རེད། པེ་ཅིན་བསྡད་དུས་ད་ཁོ་རང་གི་ཕ་ཡུལ་གཅན་ཚ་དེ་ཞེ་པོ་དྲན་སོང་ཟེར་ཁོ། རེད། ད་གཅན་ཚ་གི་ཟ་མ་དེ་ཟ་མ་སྐྱུག་ཅན་ཞེ་པོ་རེད་པ། རེད་རེད་རེད། ད་འཚོ་བཅུད་ལྡན་པའི་སྦྲང་དཀར་རྩྭ་མཆོག་དེ་དྲན་སོང་ཟེར། ཨ་ནི་རྟ་ཕོ་བྱས་ན་དཔེ་རྒྱག་ནས་གཤོག་པ་མགྱོགས་ལྡན་གྱི་རྟ་ཕོ་བྱས་ལ། དཔེར་ན་ང་ཚོ་རྟ་ཕོ་དེ་རྟ་མགྱོགས་པོ་ཞེ་པོ་འདུག་ཟེར། ས་ནང་བཞིན་ལམ་སང་ཕ་ཡུལ་སླེབས་སྙིང་འདོད་ཀྱི་འདུག་ཟེར་ར། ལམ་སང་སླེབས་སྙིང་འདོད་ཀྱི་འདུག་ཟེར། རེད། ད་ཁོ་དང་རེད་ད་དེ་ཟེར་གྱི་ཡོད་པ་འདྲ། རེད་པ། ད་མ་གཞི་ང་ཚོ་མི་རྒས་ན་ཡུལ་དྲན། བྱ་རྒས་ན་ཚང་དྲན་ཟེར་གྱི་རེད་པ། ལགས་སོ་ལགས་སོ། ས་ཆ་ག་པར་ཕྱིན་ནའི་ལས་ཕ་ཡུལ་ལས་སྐྱིད་པོ་གཅིག་ཀྱང་ཡོད་མ་རེད། ཁོང་གིས་མ་ཤི་ཡི་སྐབས་དེ་ལ་ཡ་རྩྭ་ཐང་དྲན་གླུ་བྲིས་པ་བརྒྱུད་བྱས་བྱས་སོ་སོའི་ཕ་ཡུལ་གྱི་དྲན་པ་དྲན་པའི་གི་གདུང་བ་དེ་བཤད་ཡོད་ཀྱི་རེད་ར། རེད་རེད་རེད། རེད་ཨོ་ཡ། རེད། དེ་ནི་རྒན་ཁོང་ཕྱག་ལས་གཙོ་བོ་ལས་མཁན་ག་རེ་རེད། ང་ད་དེ་ཤ་དྲ་བའི་སྒང་ལ་ཡ་ལེགས་བཤད་རང་བཤད་དེ་འདྲས། ཨོ་ཡ་ཨོ་ཡ། ལེགས་བཤད་རང་མཉམ་སྤྱོད་བྱས། ཨ་ནི་མཉམ་སྤྱོད་བྱས་པ་བརྒྱུད་བྱས་བྱས་ཡང་དེ་ཚོ་ནང་དོན་འགྲེལ་པ་བྱས། མི་གཅིག་ཡིན་ནའི་རེད། གཉིས་ཡིན་ནའི་རེད། གྲངས་ཀ་མང་ཉུང་མེད་པ་སོ་སོའི་གི་ནུས་པ་ཆུང་ཆུང་ལ་བརྟེན་བྱས་བྱས་ཨ་ནི་ཤུགས་རྐྱེན་ལེགས་ཙི་ལེགས་ཙི་བྱུང་གི་ཡོད་ན་བསམ་བྱས་འབད་པ་ཆུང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 ་ར་བྱས་བྱས་བསྡད་ཀྱི་ཡོད་རེད་ཟེར་ཙམ་ཙམ། ཨ་ནི་ངས་མ་གཞི་ངས་ག་གེ་ཤེས་ཀྱི་ཡོད་མ་རེད། དེ་ལས་ཡང་སོ་སོའི་གི་དགའ་ཕྱོགས་དང་བསྟུན་བྱས་བྱས་ཨ་ནི་ནམ་རྒྱུན་དེ་བ་ལེགས་བཤད་ཡིན་ནའི་རེད། བསྟན་བཅོས་ཡིན་ནའི་རེད། བསླབ་བྱ་ཡིན་ནའི་རེད། ད་མགུར་གླུ་ཡིན་ནའི་རེད། དམངས་སྲོལ་གྱི་གཏམ་དཔེ་ཡིན་ནའི་རེད། ཡང་མཁས་པའི་གི་ཞལ་གདམས་དེ་འདྲ་ཡིན་ནའི་རེད། ཆ་ཚང་ལོ་ཐུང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 ་ཡིན་འདྲ་མཉམ་སྤྱོད་བྱས་བྱས་བསྡད་ཀྱི་ཡོད་རེད་ཟེར། ལགས་སོ་ལགས་སོ། ཡ་ཡ་ཡ། དེ་ནས་མཇུག་མཐའ་དེ་ཙམ་བྱས་མ་རེད་ལས། དེ་ནས་ཐད་གཏོང་ནང་ལོགས་ལ་མཇུག་མཐའ་ཅིག་གསུང་ཡག་ཡོད་ཁོང་རྣམ་པ་ཚོ། རེད་ད། ག་རེ་གསུང་གི་རེད་ཟེར། ག་རེ་གསུང་གི་རེད་ཟེར། ག་རེ་གསུང་གི་རེད་ཟེར་ཅི། ང་ཕ་ཡུལ་ཞབས་བྲོ་ཅིག་རྒྱག་ཁོང་དང་པོ་དེ་བྱས་མ་རེད་ལས། རེད་རེད་རེད། རེད་དེ་སོང་ཙང་ངེད་གཉིས་ག་ལེར་རྩེད་མོ་རྩེ་ཨ། ཡ་ཡ། ཨོ་ཡ། ལགས་སེ་ལགས་སེ། ད་མ་གཞི་དང་པོ་ཁྱེད་རང་གིས་དེ་རིང་སྟེགས་བུ་དེ་བྱུས་བྱས་གོ་སྐབས་དེ་བྱུང་རྗེས། ཁྱེད་རང་དང་ཁྱེད་རང་གི་ཚོགས་མི་ཚང་མ་ལོ་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་པ། དེ་ནས་ད་ང་རང་ལས་སློབ་ཆེན་གྱི་དེ་འདྲའི་ད་སློབ་ཆེན་ལས་དོན་པ་ཅིག་གི་ངོས་ནས་བཤད་ན་ཟེར་ཅིག་དེ་འདྲ་ཅིག་གི་ངོས་ཀ་ནས་ངས་དེ་རིང་སྐད་ཆ་ཁ་ཤས་ཅིག་བཤད་རེད་པ། མ་གཞི་ངས་ཡག་པོ་ཅིག་བཤད་ཤེས་ཀྱི་མ་རེད། དེ་ལས་ད་དེ་ཤ་ང་ཚོ་སྤུ་གུ་སློབ་ཆེན་སློབ་མ་མང་པོ་ཅིག་དངོས་གནས་དེ་འདྲས་ལ་ཡ་ལོ་མང་པོ་ཅིག་སློབ་གྲྭ་ཕྱིན་རྗེས་འགྲོ་གི་ཡོད་རེད། དེ་ལས་ཡང་རྗེས་ལ་ཡ་སློབ་གྲྭ་སློབ་ཐོན་བྱས་ཚར་རྗེས་སློབ་ཐོན་བྱས་ཚར་རྗེས་མར་ཅིག་ཡོང་དུས་ཙམ་པ་ཁ་ཤས་ནི་དངོས་གནས་རེད། སོ་སོའི་གི་རེ་བ་ནང་བཞིན་བྱས་འདོད་དོན་ནང་བཞིན་བྱས་རྗེས་ལས་ཀ་བྱུང་། སོ་སོའི་གི་འཚོ་བ་ཡིན་ནའི་རེད། ད་བསྒྱུར་བཅོས་བཏང་ཡག་གི་གོ་སྐབས་བྱུང་ཡོད་ཀྱི་རེད། ཡིན་ནའི་ལས་བརྒྱ་ཆ་10་རེད་དེ་བརྒྱ་ཆ་90་དེ་དེ་འདྲས་བྱུང་ཡོད་མ་རེད། ད་དེ་འདྲས་བྱུང་མེད་དུས་ཙམ་པ་ང་ཚོས་ག་རེ་བྱེད་དགོས་རེད་ཟེར་ན། སོ་སོས་སོ་སོའི་ལམ་ཁ་བཙལ་བྱས་ཏེ་སོ་སོས་སོ་སོའི་སྤོབས་པ་མ་ཉམས་པ་བྱས་རེ་བ་མ་ཆད་པ་བྱས་བྱས་བསྡད་ཡ་རེད་ཟེར། སྐད་ཆ་མདོར་བསྡུས་ཀྱིས་བཤད་ན་ངས་ང་ཚོ་སློབ་ཆེན་གྱི་སློབ་མ་དེ་ཚོ་སློབ་ཐོན་བྱས་ཚར་རྗེས་ག་རེ་བྱེད་དགོས་རེད་ཟེར་དེ་སྐད་ཆ་དེ་འབྲེལ་བ་བྱས་བྱས་ཁ་ཤས་ཅིག་བཤད་རེད་པ། རེད་རེད། ལགས་སེ་ལགས་སེ། ཨ་ནི་མ་གཞི་ང་ཚོ་རྒྱལ་ཁབ་ཡིན་ནའི་རེད། སྤྱི་ཚོགས་ཡིན་ནའི་རེད། ཕ་མ་ཡིན་ནའི་རེད། རང་ཉིད་ཡིན་ནའི་རེད། ཕྱོགས་མང་པོ་ཅིག་གི་ངོས་ནས་ད་དུས་ཚོད་བེད་སྤྱོད་དང་དུས་ཚོད་ཀྱི་ནུས་ཤུགས་བཏོན། དཔལ་འབྱོར་གྱི་ནུས་ཤུགས་བཏོན། མི་ཤུགས་ཀྱི་ནུས་ཤུགས་བཏོན་རེད་པ། ད་ང་ཚོ་རྒྱལ་ཁབ་ཀྱི་ལས་ད་སློབ་ཁང་འཛུགས་སྐྲུན་བྱས། དཔེ་དེབ་འཛུགས་སྐྲུན་བྱས། ཉལ་ས་འཛུགས་སྐྲུན་བྱས། དེ་ནས་ཡང་ཁ་ལག་ཟ་ཡ་ལས་གྲ་སྒྲིག་བྱས་ཅིག་བཞག་ཡོད་རེད་པ། འོ་དེ་ལས་རེད། གཅིག་ནས་ཡང་རྒན་ལགས་འདི་འདྲས་ལས་བཏང་དུས་ཙམ་པ་ལས་ད་མི་ཤུགས་འདི་མཁོ་འདོན་བྱས་ཡོད་ར། དེ་རེད། ཡང་སོ་སོའི་ངོས་ནས་བཤད་ནའི་ལས་སོ་སོ་ལས་ཀ་ཕ་མ་ལས་རོགས་པ་མ་བྱུང་བ་བྱས། ཁྱིམ་ལས་རོགས་པ་མ་བྱུང་བ་བྱས་བྱས། སོ་སོ་ལོ་ན་དར་བའི་སྒང་དེ་ལ་ཡ་སློབ་གྲྭ་འགྲོ་དགོས་བྱུང་བ་རེད། དེ་འདྲས་ཕྱིན་རྗེས་བསྡད་རྗེས་ད་ལོ་མང་པོ་ཅིག་སློབ་སྦྱོང་བྱས། དཀའ་ལས་བརྒྱབ། འགྲོ་སོང་བཏང་། དུས་ཚོད་བེད་སྤྱོད་བཏང་བྱས་བསྡད། ཨ་ནི་སློབ་གྲྭ་ཐོན་རྗེས་མར་ཡོང་དུས་ཙམ་པ་ལས་ཀ་མ་རག་བྱས། ད་ལས་ཀ་མ་རག་བྱས་ནའི་ལས་སྐྱོན་ག་གེ་ཡོད་མ་རེད། ང་ཚོ་དེ་ཧྥང་ཝན་不是唯一的路ཟེར་གི་རེད། དངོས་འབྲེལ་ལས་ཀ་མ་རག་ནས་སྐྱོན་ཡོད་མ་རེད། ཁ་ཤས་ཀྱིས་ད་ང་ལས་ཀ་རག་སོང་ན་མི་ཚེ་ལ་ཡ་རྒྱལ་ཁ་ཐོབ་པའི་ངོས་འཛིན་བྱེད་ཀྱི་འདུག་ཡིན་ནའི་ལས་ང་ཚོ་ལས་ཀ་རག་རྗེས་ཕར་ང་ཚོ་ད་སོ་སོའི་གི་ལས་ཁུངས་ནང་ཕྱིན་ནའི་འདྲ། འགྲོ་སའི་གནས་དེ་ཕྱིན་རྗེས་བསྡད་དུས་ཙམ་པ་ལས་ད་ཡང་གནས་ཚུལ་མང་པོ་ཞིག་འཕྲད་ཀྱི་རེད། གནས་ཚུལ་མང་པོ་འཕྲད་རྗེས་མ་སྐྱིད་པ་ཡོང་གི་རེད། ཨོ་ད་ང་དངོས་གནས་ལས་ཀ་འདི་མ་རག་ནས་ཡག་པོ་འདུག་གཞན་པ་ཕ་གིར་བྱེད་ཀྱི་འདུག་ངའི་ལས་ཀ་འདི་ཡག་པོ་བཙལ་མི་འདུག་བསམ་རྗེས་སོ་སོའི་ལས་ཀ་འདི་ཡང་ཡག་པོ་མེད་པ་འདི་ངོས་འཛིན་འགྲོ་གི་རེད། བྱས་ཙང་གཙོ་བོ་དེ་བསམ་བློ་རེད། གཉིས་པ་དེ་ལས་སོ་སོའི་གི་ལྟ་བ་དང་འདུན་པ་ཡག་པོ་ཅིག་འཁྱེར་རྗེས་མདུན་སྐྱོད་བྱེད་ཡ་རེད། ད་ངས་སྐད་ཆ་འཕྲོས་པའི་བཟོ་འདྲ་བྱས་སོང་། དེ་ལས་རྡོག་རྡོག་དེ་ག་རེ་བཤད་ཡ་རེད་ཟེར་ན། ང་ཚོ་ཕ་མའི་གི་ལས་འགྲོ་སོང་བཏང་པ། དུས་ཚོད་བཏང་པ། དཀའ་ལས་བརྒྱབ་པ་དེ་ལས་ཆུད་ཟོས་མ་བཏང་པ་བྱས་རྗེས། སོ་སོ་གི་ད་སོ་སོ་ལ་ཡ་དཔག་པའི་ལས་ཀ་བཙལ་རྗེས་དང་པོ་དང་ཐོག་མ་དེ་སོ་སོ་གི་གྲོད་ཁོག་རྒྱག་ཡག་གི་དེ་ལ་ཡང་འབད་པ་བྱེད་དགོས་རེད། དངོས་འབྲེལ་ཡིན་ད་解决温饱问题ཟེར་གི་རེད། གྲོད་ཁོག་རྒྱག་ཡག་དེ་འབད་བརྩོན་བྱེད་དགོས་རེད། ད་དེ་ལ་ཡ་ག་རེ་བྱེད་ཀྱི་རེད་ཟེར་ན། ཁ་ཤས་ཀྱིས་དེ་ཤ་ང་ལས་ཀ་བཙལ་རོགས་བྱེད་ད་ཟེར་གི་འདུག་ག་ལས་ཀ་བཙལ་རོགས་བྱེད་ད་ཟེར་དུས་ཙམ་པ་ད་ལས་ཀ་2000་3000་རེད་ཤག་ད་རང་དེ་རྒྱུག་ད་ཟེར་དུས། མི་དགོས། ང་ཁྲི་གཅིག་ཟིན་ལས་འགྲོ་གི་ཡིན། ཁྲི་གཅིག་དེ་ལས་ད་དུང་ཉལ་ས་དེ་ཁྱེད་རང་གིས་ང་ལ་སྤྲད་དགོས་ཡོད། ཁ་ལག་དེ་ལས་ཁྱེད་རང་གིས་ང་ལ་སྤྲད་དགོས་ཡོད། ཡོད་ཟེར་གྱི་འདུག་ཨ་ནི་དཔེ་ཆ་བཞག་ན་ང་རང་སྦྱིན་བདག་ཡིན་གྱི་ང་ལས་ཀ་འགྲོ་མཁན་ཡིན་ན་ང་ལ་ཡ་10000་དགོས་ཡོད་ལབ་ནས་རང་གིས་ང་10000་སྤྲད་གི་རེད་པས་ཟེར་ན་སྤྲད་གི་མ་རེད། རྒྱུ་མཚན་ག་རེ་ཟེར་ན་རང་ལ་ཡ་10000་ལས་དཔག་པའི་གི་རིན་ཐང་ཅིག་ཡོད་ན་རང་ལ་ཡ་10000་སྤྲད་གི་རེད། རང་ལ་ཡ་10000་ལས་དཔག་པའི་རིན་ཐང་མེད་ན་རང་ལ་ཡ་10000་རག་གི་མ་རེད། བྱས་ཙང་ག་རེ་ཟེར་ཡ་རེད་ཟེར་ན་རིན་ཐང་དེ་མཐོ་རུ་གོང་མཐོར་བཏང་ཡ་རེད། ད་ང་ཚོ་ཚོང་ལས་ཟེར་ནའི་རེད། 价值交换ཟེར་གི་རེད། རིན་ཐང་བརྗེ་ལེན་བྱེད་ཡ་རེད། ད་རང་ལ་ཡ་མི་གཅིག་གིས་ཁྲི་སྦྱིན་བདག་གིས་རང་ལ་10000་སྤྲད་ད་དེ་ཤ་ཡིན་ནའི་三农政策ཟེར་ཞིང་གསུམ་གྱི་སྲིད་ཇུས་ཟེར་ཅིག་ཡོད་རེད་པ། ཞིང་གསུམ་ཟེར་དེ་ད་ཞིང་པ་དང་ཞིང་ལས་དང་དེ་ཚོ་བྱེད་ཡ་ལ་ད་ང་ཚོ་འབྲོག་པ། ད་ང་སློབ་གྲྭ་ཆེན་མོ་ཐོན་ཚར་བ་ད་ག་གྲོང་ཁྱེར་ནང་བསྡད་ནས་ནི་ང་ཟ་མ་རག་པ་མི་འདུག་རྒྱལ་ཁབ་ཀྱི་ལས་ཀ་ནི་ང་རག་མ་སོང་། ཕ་ཡུལ་ལ་ལོག་རྗེས་ངས་འབྲོག་ལས་བྱས་ཞིང་ལས་བྱས་རྗེས་བསྡད་ནས་ནི་ང་ངོ་ཚ་རེད་ཤག་ད་ང་ལོ་མང་པོ་དེ་འདྲ་ཅིག་ལ་ཡ་སློབ་གྲྭ་ཕྱིན་པ་ཡིན། དངོས་གནས་ང་ལ་ཡ་ངོ་ཚ་ཡ་གི་ལས་ཀ་རེད་ཤག་བསམ་གི་རེད་པ། དེ་འདྲ་ལས་བྱེད་ཉན་གི་མ་རེད་བསམ་གི་འདུག་དངོས་གནས་ཡིན་ད། ང་ཚོ་སོ་སོའི་གི་རིན་ཐང་དེ་ག་ནས་མངོན་ཐུབ་ནས་དེ་ནས་འགྲོ་གི་རེད། ངས་ལས་ཀ་དེ་བྱས་རྗེས་ང་ལ་ཡ་འདི་ལ་ཡ་རིན་ཐང་ངས་རིན་ཐང་དེ་ནས་བཙལ་དགོས་བསམ་ནས་འགྲིག་གི་རེད། དཔེ་ཆ་བཞག་ན་ང་ཚོ་འབྲོག་པ་ཡིན་ན་འབྲོག་པའི་ནང་ཕར་ཕྱིན་རྗེས་དེ་ཆ་ང་ཚོ་ད་ཁྱུག་དབྱིངས་ཟེར་དེ་ཁྱུག་དབྱིངས་ཀྱི་སྟེགས་བུ་དེ་འཛམ་བུ་གླིང་ལ་ཡ་རིག་ཡག་གི་གོ་སྐབས་ཡོད་རེད་པ། བྱས་ཙང་གོ་སྐབས་ཡོད་དུས་ཙམ་པ་འཇོན་ཐང་དེ་རང་ལ་ཡོད་མེད་རང་ལ་དབང་དེ་ཡོད་རེད། མ་གཞི་ལམ་སང་བརྙན་གཅིག་གིས་རིག་འགྲོ་གི་མ་རེད། ང་ཚོ་ད་ལྟ་བར་དུ་ད་ང་ཚོ་གཏིང་དྲ་ཡིན་ན་ནི་ཨ་ནི་སོ་སོའི་ལས་དང་དབང་ལས་དང་ད་དེ་འདྲས་རེད། སོ་སོའི་ལས་དང་བསོད་ནམས་དབང་གིས་དངོས་གནས་བརྙན་གཅིག་གིས་འཛམ་བུ་གླིང་ལ་ཁྱབ་པ་རེད་ཟེར་ནས་ལས་བཤད་ཆོག་རེད་པ། བཤད་མ་ཤེས་ད་ལྟ་བར་དུ་ཨ་འདྲས་ལས་ཡོད་ཀྱི་མ་རེད། ཡིན་ནའི་ལས་སོ་སོ་གང་གས་ཀྱི་རྐང་པ་གཅིག་གཅིག་བྱས་བྱས་ཡོང་བ་རེད། ད་ང་ཚོ་རང་ལ་ཡང་ང་ལ་ཡིན་ན་ནག་ཆུ་ད་མང་ཆེ་འབྲོག་པ་རེད་པ། འབྲོག་པ་བྱས་ན་ཨ་ནི་ང་ཚོ་འབྲོག་པའི་ལས་འབྲོག་པ་དང་འབྲེལ་བ་ཡོད་པའི་ལས་ཀ་མང་པོ་བྱེད་ཡ་ཡོད་རེད། ཤ་མར་ཐུད་གསུམ་ཡོད་རེད། ཁོང་གིས་ད་གིན་གསུངས་སོང་ང་། ཤ་མར་ཐུད་གསུམ་ཡོད་རེད། ད་ནོར་འདྲ་ཞིག་ཡིན་ནའི་རེད། གཡག་ཟེར་དེ་ནོར་ཟེར་དེ་རིན་པོ་ཆེ་བརྩི་གི་རེད་པ། ནོར་ཟེར་དེ་ང་ཚོ་ནོར་གཡག་ཟེར་དེ་མིང་ཏག་ཏག་ངོ་ནས་རེད། ནོར་ཟེར་འདུག་ག་ང་ཚོ་ནོར་ཡིན་ན་ནོར་བུ་ཟེར་དེ་ནོར་བུ་གི་ནོར་ལས་ནོར་རེད་པ། འོ་ཡ་ནོར་ནོར་གཡག་གི་ནོར་ལས་ནོར་རེད། ད་ནོར་དེ་མིང་གི་ངོས་ནས་ལས་ཁོ་རིན་པོ་ཆེ་གཅིག་ལས་བརྩི་ནས་ཆོག་རེད། མགོ་ནས་ད་མགོའི་རྭ་ཅོ་ནས་རྐང་པའི་གི་རྐང་པ་བར་དུ་རིན་ཐང་ཡོད་རེད་ཟེར་ནས་ཆོག་རེད་པ། ང་ཚོ་ད་རྭ་ཅོ་ཡིན་ནའི་རེད། བཙོང་ནས་ལས་ཚོང་ལས་ཀྱི་རིན་ཐང་ཡོད་རེད། པགས་པ་ཡིན་ནའི་བཙོང་ནས་ཚོང་ལས་ཀྱི་རིན་ཐང་ཡོད་རེད། དེ་ནང་ལོགས་ཤ་ཡིན་ནའི་ཨ་ནི་ཚོང་ལས་ཀྱི་རིན་ཐང་ཡོད་རེད། མ་གཞི་ཟ་ཡོད་རེད། དེང་སང་ཁ་ཤས་ཟེར་གི་འདུག་ག་ད་ག་རེ་ཟེར་ནས་མ་ཟེར་ནས་ལས་ཕར་ཕྱིན་རྗེས་ལས་ཀ་ཅིག་བྱས་ན་ཁ་ཤས་ཡིན་ནའི་དེང་སང་སྐྱེ་བ་ཡོད་རེད་པ། སྐྱོ་བ་ཡོད་རེད་པ། ཁྱེད་ཚོ་ཕ་ཡུལ་ག་རེ་ཟེར་གི་རེད། སྐྱོ་བ། སྐྱོ་བ་རེད། ཨ་རེད། སྐྱོ་བ། རེད། སྐྱོ་བ་ཟེར་གི་རེད་ཨང་། འོ་དེ་འདྲ་ཡིན་ནའི་ལས་ཨ་ནི་དེ་ཤ་ང་ཚོ་ད་རྡོ་སོལ་ཙ་དེ་གི་ཁོར་ཡུག་འབག་བཙོག་བཟོ་ར། ཨ་ནི་ང་ཚོ་ད་ལྕི་བའི་གི་ཡང་འབག་བཙོག་བཟོ་ཉུང་འདུག་ག་དེ་གི་ལས་ཀ་དེ་འབྲེལ་བ་བྱས། ལས་ཀ་དེ་དང་འབྲེལ་བ་ཡོད་པའི་ལས་ཀ་བྱས་རྗེས་ཡང་ཕྱུག་པོ་ཆགས་པ་ཡོད་རེད། གཅིག་ནས་སོ་སོ་ཕྱུག་པོ་ཆགས་པ་རེད། གཉིས་ནས་མང་ཚོགས་གོང་འཕེལ་བཏང་བ་རེད། དེ་ཡིན་ནའི་ང་ཚོ་དེ་ཤ་ལས་སྲིད་ཇུས་ནང་ལོགས་ལས་གྲོང་གསེབ་དར་རྒྱས་ཤང་གྲོང་དར་རྒྱས་ཟེར་གི་ཡོད་ར། འོ་ཡ་ད་སྲིད་ཇུས་དང་བསྟུན་བྱས་རྗེས་དངོས་གནས་ལས་ཀ་མང་པོ་བྱེད་ཡ་ཡོད་རེད། སོ་སོ་ང་དང་ང་འདྲ་བའི་གི་སློབ་ཆེན་སློབ་མ་ཁ་ཤས་ལས་གཏོད་པ་ཡིན་གྱི་རེད། ཁ་ཤས་ལས་ད་ང་ག་རེ་བྱེད་དགོས་ཡིན་ན་ངའི་མི་ཚེ་ཚར་སོང་བསམ་མཁན་ལས་དེ་ཡོད་ཀྱི་རེད། དེ་འདྲས་ལས་བསམ་ཡ་ཅི་ཡོད་མ་རེད། ང་ཚོ་ཁྱེད་རང་དེ་རིང་ཟླ་བ་གཅིག་ནང་3000་ཡོད་པའི་ལས་ཀ་ཞིག་འདུག་ན་མཐོང་ཆུང་བྱེད་ཡ་ཡོད་མ་རེད། བྱེད་ཤིག་ཁྱེད་རང་ལོ་གཅིག་བྱས་གཉིས་བྱས་གསུམ་བྱས་བཞི་བྱས་ལྔ་བྱས་ལོ་ལྔའི་གི་རྗེས་ལ་ཡ་ཨ་ནི་ཁྱེད་རང་ལ་ཡ་གཞན་པ་3000་སྤྲད་མཁན་ཅིག་ཆགས་ཡ་ཡིན་ནའི་ལས་ཧ་གོ་ཡ་ཡོད་མ་རེད། ད་བྱས་ཙང་འབད་པ་བྱེད་དགོས་རེད། ང་ཚོ་སྤོབས་པ་ཉམས་ཡ་ཡོད་མ་རེད་ཟེར་གི་ཡོད། དེ་འདྲ་ཡིན་ད། དེ་འདྲ་ཡིན། ཨ་ནི་གཙོ་བོ་དེ་འབད་པ་བྱེད་དགོས་རེད། ད་ལས་ཀ་ས་དེ་མཐོ་དམན་ཡོད་མ་རེད། ཁ་ཤས་ཀྱིས་སྔོན་ལ་ཡ་ཨོ་འགོག་སྲུང་རེད་ཤག་འགོག་སྲུང་རེད་ཤག་མཐོང་ཆུང་བྱེད་ཀྱི་རེད་པ། དེ་ཤ་ཡིན་ན་ང་ཚོ་འགོག་སྲུང་འགྲོ་ས་མ་རྙེད་ཅིག་ཧབ་ཐོབ་རྒྱབ་ཅིག་འགྲོ་གི་ཡོད་རེད་པ། དེ་ལ་ཡང་དངོས་གནས་རྒྱལ་ཁབ་ལས་ཁག་ཡོད་མ་རེད། མི་འབོར་མང་པོ་དེ་འདྲས་ལ་ཡ་སུ་གང་ག་ལས་བྱེད་བྱས་ན་སུས་ཀྱིས་མང་ཚོགས་བྱེད་ཀྱི་རེད། ཁག་ཡོད་མ་རེད། ད་ང་ཚོ་མང་ཚོགས་ཅིག་གི་ངོས་ནས་བཤད་ནའི་རེད། སོ་སོ་གི་ལས་གཏོད་ཀྱི་གོ་སྐབས་དང་དེ་འདྲས་ལ་ཡ་བཙལ་བྱས་ཅིག་རིག་པ་རྣོ་པོ་བྱས། མིག་རྣོ་པོ་བྱས། ཨ་ནི་ཀླད་པ་བཟང་པོ་བྱས་བྱས་འགྲོ་གི་རེད་ཟེར་གི་ཡོད། ཨོ་ལགས་སོ་ལགས་སོ། ཡ་ཡ་ཡ། ད་འདྲ་སོང་ཨ་ཁོ་རྣམ་པ་ཚོ། འདྲ་སོང་། འདྲ་སོང་། འདྲ་སོང་ཨེ། ཁྱེད་རང་འདྲ་སོང་། དྲི་ཡ་ཡོད་ན་དྲིས་ཤིག་ལ། དྲི་བ་ཡོད་ན་ཁྱོད་རེད། དྲི་བ་འདྲི་ཨེ་དགོས་གི། རེད་ཨོ། རེད་སོང་ལེ། ཨོ་ལགས་སོ། ཅིག་ད་ར་སློབ་ཆེན་སློབ་མ་ཟེར་བ། སློབ་ཆེན་སློབ་མ་ཅིག་ངོས་ནས་དཔེ་ཆ་ག་ན་ད་གང་ལྟར་ཉམས་མྱོང་ཟེར་ན་འདྲ། ཤེས་རབ་ཟེར་ན་འདྲ། ཡང་ན་ང་ཚོ་གི་ད་ར་ཅིག་འཇོན་ཐང་ཅེས་མང་པོ་ཅིག་ལེན་སོང་བ་ལ། དེར་གི་འཇོན་ཐང་ཟེར་བ་དེ་ག་རེ་བྱས་ལ་ངོས་འཛིན་དགོས་རེད། ད་ད་རང་ག་ཚོ་གི་ང་ཚོ་འཇོན་ཐང་ཡིན་ན་འཇོན་ཐང་མངོན་པའི་གི་དུས་ཚོད། འོ་ཡ་ཤེས་རབ་ཡིན་ན་ཤེས་རབ་དེ་མ་ཁོ་ཚང་མ་ལ་ཁྱབ་སྤེལ་བཟོ་བའི་གི་དུས་ཚོད་ཟེར་ནས་དེ་འདྲ་རེད་འདུག་པ། དཔེ་ཆ་ག་ན་སློབ་ཆེན་སློབ་མ་གི་ངོས་ནས་དེ་སྔ་གི་ཅིག་གི་སློབ་ཆེན་སློབ་མ་དེ་བརྒྱུད་དགོས་པའི་གི་བརྒྱུད་རིམ་དེ་དག་ནང་ལ་ཐུན་མོང་མ་ཡིན་པ་གི་ང་ཚོ་ད་ར་གཞོན་ནུ་དེ་རྣམས་ལ་ད་མ་ཆེད་དུ་གི་རེད་ཁོ་འཇོན་ཐང་གི་ཆ་ནས་ག་འདྲ་ཅིག་ག་འདྲ་ཅིག་དགོས་གི་འདུག་དམིགས་བསལ་གི་ཆེད་དུ་ཉམས་མྱོང་དང་འབྲེལ་བའི་གི་ཨ་ནི་མ་ཆེད་དུ་གི་རེད། གང་ལྟར་ཚང་མ་ལ་ཕན་པའི་གི་ཨ་ནི་ཁོ་སྐད་ཆ་ཅིག་ བྱས་ན་རླབས་ཆེན་སློབ་མ། འཇོན་ཐང་མངོན་ཡ་ཟེར་ཡོད་ར། དཔེ་ཆ་ང་ད་འཇོན་ཐང་། རླབས་ཆེན་སློབ་མ་ཡིན་ན་འཇོན་ཐང་ཡོད་རེད་ཁོ་ལ་ཡ། མ་གཞི་འཇོན་ཐང་མི་ཚང་མ་ལ་འཇོན་ཐང་ཡོད་རེད། ཡིན་ནའི་ལས་འཇོན་ཐང་དེ་མངོན་ཡག་གི་ནུས་པ་དེ་དང་སྤོབས་པ་དེ་དང་ཤུགས་དེ་ཡོད་མེད་རང་ལ་རག་ལས་བསྡད་ཡོད་རེད། དཔེ་ཆ་བཞག་ན་ང་ཚོ་སློབ་ཆེན་ནང་ལ་ཆེད་ལས་མ་འདྲ་མང་པོ་ཡོད་ར། ཨོ་ཡ་སོ་སོའི་གི་ཆེད་ལས་དེ་སྦྱངས་རྗེས། སྤྱི་ཚོགས་ནང་ལ་ཡ་ཆེད་ལས་དེ་དགོས་མཁོ་མེད་ན་སློབ་ཆེན་ནང་ལ་ཆེད་ལས་དེ་བཟོས་བཞག་ཡོད་མ་ར། སྟོང་པ་རེད་པ། དེ་མི་སྣ་གསོ་སྐྱོང་བྱེད་ཡ་ཡིན་ནའི་རེད། རྒན་ལགས་ཆེད་ལས་དེ་གི་རྒན་ལགས་སྤྲད་ཡོད་རེད། རྒན་ལགས་དེ་གླ་སྤྲད་ཡོད་རེད། ཨ་ནི་སྤྱི་ཚོགས་ནང་ལ་མཁོ་དགོས་པ་མེད་ན་ཁོས་བཞག་ཡོད་མ་ར། བཞག་ཡོད་མ་ར། ནུས་པ་ཡོད་རེད། 100%། དཔེ་ཆ་བཞག་ན། ཁྱེད་རང་ལ་ཡ་ཆེད་ལས་ག་རེ། ཁྱེད་རང་ཆེད་ལས་ག་རེ། ཡན་ཆ་ཆེ་ཏྲེ། ཁྱེད་རང་ཆེད་ལས་ག་རེ། ང་ལ་ཆེད་ལས་ཟེར་དམིགས་བསལ་བྱས་ཡོད་མ་ད་ར། ཨ་ནི་སློབ་ཆེན་སློབ་མ་ག་རེ། སློབ་ཆེན་སློབ་མ་རེད་པས། ད་ར་དེ་རེད། མ་རེད་མ་རེད། ང་སྤྱི་སྟོང་མི་དཀྱུས་མ་ཟེར་རེད། མ་རེད། མི་དཀྱུས་མ་ཟེར་རེད། སུ་ཡིན་ནའི་དཀྱུས་མ་རེད། སློབ་ཆེན་སློབ་མ་ཡིན་ནའི་དཀྱུས་མ་རེད། ད་ང་ཡང་བསྐྱར་ཆོར་ཟེར་མ་རེད། རེད་རེད་རེད། དཔེ་ཆ་ག་ན་འཇོན་ཐང་ཞེས་པའི་དེ་རིགས་ཀྱི་ཁྱེད་ཀྱི་ད་ར་ཁ་ན་མང་པོ་ལ་ཡོད་པ། དེ་རིགས་འཇོན་ཐང་ཟེར་གྱི་ག་རེ་ཟེར་ལ་ངོས་འཛིན་གི་རེད། དེ་སྡུག་ཅིག་ད་གང་ལྟར་ཁ་གསལ་པོ་གི་གཏིང་ཟབ་པོ་གི་དོན་དུ་བཙལ་ཤོད་ད། མ་རེད། ཁ་གསལ་པོ་བཟོས་ཡོད་མ་རེད། འཇོན་ཐང་ཟེར་གྱི་ད་ང་ཚོ་མི་ཚང་མ་ལ་ཡོད་ལེ་རེད་ཟེར། རེད་རེད་རེད། འཇོན་ཐང་ཡོད་ལེ་རེད་ཟེར། ཡིན་ན་འཇོན་ཐང་དེ་མངོན་ཐབས་མི་འདུག་གི་དེ་རིགས་ཀྱི་ཁྱད་པར་ཅན་འགྲོ་གི་ཡོད་རེད་ཟེར། རེད་རེད་རེད། འོ་ཡ། གལ་སྲིད་འཇོན་ཐང་ཟེར་གྱི་དེ་འདི་དང་འདི་ལྟ་བུ་རེད་ཟེར། དེ་གི་ཐོག་ལ་སློབ་སྦྱོང་བྱས་ན་འདིར་འདིར་བཙལ་དགོས་རེད་ཟེར། འོ་ཡ། མི་འདི་ལྟ་བུ་ནི་བཤད་པ་ཡིན་ད་འདི། མ་རེད། ད་ངས་ལབ་པ་ཁྱེད་རང་གིས་ང་ལ་ཡང་འཇོན་ཐང་ག་འདྲས་ཅིག་ར་སྤྲོད་བྱས་ཡོད་རེད་ཟེར་གི་ཡོད་ར། མཚན་གཞི་ཅིག་བཞག་པའི་དབང་དུ་བཏང་བ་ནི་མི་འདི་ལྟ་བུ་ནི་འཇོན་ཐང་འདིར་ཅིག་འདུག་ཟེར། འོ་ཡ། རེད་རེད། ང་ཚོའི་སྤྱི་ཚོགས་ནང་ལ་མར་འཇོན་ཐང་གི་ད་གང་ལྟར་འཇོན་ཐང་གི་ཚུལ་ལ་འགྲོ་བསམ་གི་མང་པོ་ཅིག་ཡོད་རེད་ཟེར། རེད་རེད། དེ་ཚོ་གི་ཐོག་ལ་སློབ་སྦྱོང་གནང་བྱེད་ཀྱི་མང་པོ་ཅིག་ཡོད་རེད་ཟེར། མ་རེད། ད་ཁྱེད་རང་མང་པོ་བཤད་ཡོང་མ་རེད། ཁྱེད་རང་གིས་ང་ལ་ཡ་བཤད་བཅུག་ཡ་དེ་འཇོན་ཐང་ག་འདྲས་ར་སྤྲོད་བྱས་ཡོད་རེད་ཟེར་གི་ཡོད་ར། ད་མི་སོ་སོ་ལ་ཡང་འཇོན་ཐང་མ་འདྲ་བ་ཡོད་རེད། ཁྱེད་རང་ཡིན་ནའི་ད་ལྟ་ལས་ཀ་ག་རེ་བྱེད་མཁན་རེད། ང་ཚོང་རྒྱག་མཁན་ཞིག་རེད། ཚོང་ག་རེ་རྒྱབ་གི་རེད། ད་ཚོང་སྤྱི་ཚོགས་ཅ་ལག་སྣ་མིན་སྣ་ཚོགས་པ་བཙོང་གི་ཡོད། ཅ་ལག་ག་རེ། རིན་པོ་ཆེའི་རིགས་རེད། ག་རེ། རེད་རེད་རེད་རེད། དུག་ལོག་རེད། ག་རེ་ཅ་ལག་སྤྱི་བཏང་ང་ཚོ་གི་ད་ལྟ་དེ་རེད། ད་ལྟ་གླ་རྩིས་དགུན་ཁ་ལ་མཁོ་བ་གི་ཅ་ལག་འགའ་ཤས་ཅིག་བཙོང་གི་ཡོད། འདི་ལྟ་བུ་གི་ཅ་ལག་འགའ་ཤས་བཙོང་གི་ཡོད། ད་ཅ་ལག་དེ་ལ་ཡོད་མ་རེད། ད་ལྟ་རེད་རེད་རེད། ཨ་མ་སུ་སུ་ཆེན་པོ་ཁྱོད་ལབ་སོང་ཨ། མ་རེད་མ་རེད། ཅ་ལག་ཨོ། ག་འདྲས་རེད་ཟེར་ན་ད། མ་རེད། ད་ཅ་ལག་དེ་རེད་པ། ཁྱེད་རང་དེ་ག་འདྲས་བཙོང་མཁན་རེད་ཟེར་གི་འདུག་ག་ཁོ་ཚང་སྐད་ཆ་དེ་འདྲས་ལབ་རྒྱུ་ཡོད་མ་རེད་པ་ས། ད་ལྟ་ཁོ་ལབ་སོང་ཨ། ད་རིན་ཐང་གི་རང་ལ་བལྟ་རྒྱུ་ཡོད་མ་རེད་ཟེར། སྒོ་སྲུང་ཡིན་ན་རེད། ད་ག་རེ་གི་རྒྱལ་ཁབ་ཀྱི་ལས་བྱེད་མཐོ་ཤོས་ཡིན་ན་རེད། དམའ་པ་ཡིན་ན་རེད། ག་འདྲ་ཡིན་ན་ཁོ་རིན་ཐང་གཅིག་པ་བཟོ་དགོས་རེད་ལབ་ནས་ཁོ་རང་གིས་ལབ་སོང་བ། ཁོའི་སྐད་ཆ་དེ་མི་གང་ག་ལ་ཐོན་པ་གི་སྐད་ཆ་རེད། རེད་རེད་རེད། ད་ཕོ་གསར་རང་གི་སྐད་ཆ་དེ་ཡིན་གཅིག་མིན་གཅིག་འཇོན་ཐང་ཟེར་དེ་རྡོག་རྡོག་ཅིག་ང་ལ་བསྟན་ཤོག་ལབ་དཔེ་ཆ་ག་ར་ད་དེ་ཁ་གསལ་གཏིང་གསལ་གི་ཐོག་ནས་རྒྱག་དགོས་རེད་ཟེར་གི། ཨོ་དེ་རེད། བུ་མོ་ཁྱོད་སྐད་ཆ་པ་བཤད་བཞག་ན་དེ་རེད། ད་འདི་རེད་རེད། ཁྱོད་སྐད་ཆ་བཤད་དེ་མི་གང་ག་ལ་ཐོན་པ་གི་སྐད་ཆ་རེད། རེད་རེད། ཧ་ལས་པ་ཁོ་རང་གི་བཤད་དེ་རང་ལ་འཇོན་ཐང་ཡོད་པ་གི་རྡོག་རྡོག་གི་སྐད་ཆ་དེ་རང་ལ་ཅིག་བཤད་ཤོག་ལབ་ད། དེ་རེད་དེ་རེད། ད་ཁོང་གི་སྤྱི་གཏོང་ཡིན་ན་ཡག་པོ་བཤད་སོང་། དངོས་གནས་དྲང་གནས་བཤད་སོང་། རེད། ད་དེ་རེད། ང་གི་བཤད་དེ་ག་རེ་ཟེར་ན། ད་ང་ཚོ་ཚང་མ་ལ་འཇོན་ཐང་དགོས་བསམ་གི་ཡོད་རེད་ཟེར། ད་ངས་ལབ་དགོས། ཁྱེད་རང་གིས་ང་ལ་ཡ་ལབ་བཅུག་ཡ་དེ་འཇོན་ཐང་ཟེར་དེ་ག་འདྲས་ར་སྤྲོད་བྱས་ཡོད་རེད་ཟེར་གི་ར། འཇོན་ཐང་ཟེར་དེ་བསྟན་ཡ་ཡོད་མ་རེད། ཡིན་ནའི་ལས་འཇོན་ཐང་ཟེར་དེ་དངོས་པོ་རྡོག་རྡོག་བྱས་ཅིག་བསྟན་ཡ་ཡོད་མ་རེད། མ་གཞི་ང་ཚོ་ད་ལྟ་དངོས་གཙོ་རིང་ལུགས་དང་སེམས་གཙོ་རིང་ལུགས་རེད། ནས་དངོས་གཙོ་རིང་ལུགས་འགྲོ་གི་རེད། མ་རེད། ད་ཁྱེད་རང་གིས་ང་ལ་ཡ་ལན་གྱི་དྲི་བ་བཀོད་པ་ར། དེ་ངས་ལན་རྒྱབ་དུས་ཙམ་པ་ཁྱེད་རང་གིས་ང་ལ་ཡ་བརྩི་འཇོག་བྱས་བྱས་བསྡད་ཡོད་རེད། རེད་མ་རེད། རེད་པ། ཁྱེད་རང་གིས་ང་ལ་ཡ་འཇོན་ཐང་ག་འདྲས་མངོན་དགོས་རེད་ཟེར་སྐད་ཆ་དྲིས་སོང་ང་། དེ་འཇོན་ཐང་མངོན་ག་འདྲས་མངོན་དགོས་རེད་ཟེར་དེ་མ་གཞི་ངས་བཤད་པ་དེ། ར་གོ་གྲོས་ཀྱི་མི་སངས་རྒྱས་བསམ་པ་སངས་རྒྱས་ཟེར་ནས་བསྟན་ཡོད་ད། རེད་རེད་རེད། ལགས་སེ་ལགས་སེ། ད་ཡིན་ནའི་ཁོང་གི་དྲི་བ་དེ་ངས་ལན་རྒྱབ་གི་ཡིན་རེད་པ། མ་གཞི་འཇོན་ཐང་ཟེར་དེ་ག་འདྲས་བསྟན་དགོས་རེད་ཟེར་ན་འཇོན་ཐང་བསྟན་ཡ་ཡོད་མ་རེད། ཡིན་ནའི་ལས་འཇོན་ཐང་ཟེར་དེ་ལས་ཀ་གཅིག་བྱས་པའི་བརྒྱུད་བྱས་ལས་ཀའི་གྲུབ་འབྲས་ལ་བརྟེན་བྱས་ཁྱེད་རང་གི་འཇོན་ཐང་དེ་མངོན་གི་ཡོད་རེད། ད་ཡང་བསྐྱར་ཅིག་མ་རེད་མ་རེད། མགོན་མགོན་ཁྱེད་རང་ཁོ་རང་ལན་རྒྱབ་རེད་པ། བསྟན་ཡོད་མ་རེད། ད་ཡང་བསྐྱར་ཅིག་མ་རེད། འཇོན་ཐང་ཟེར་ན་མ་རེད། ང་ཚོ་འཇོན་ཐང་ཟེར་ན་མི་ཁོ་རང་གི་ཐུན་མོང་གི་ལྷན་སྐྱེས་ལ་གྲུབ་བཞིན་པའི་ཁོ་ནུས་པ་ཞིག་ལ་སྐད་ཆ་བཤད་དགོས་རེད། ཨོ་དེ་འདྲ་ཅིག་ཟེར་ན་ཡག་པོ་འཇོན་འདུག་དངོས་གནས་དྲང་གནས། ད་ང་ཚོ་ལས་ཀ་ག་རེ་བྱེད་མཁན་ལས་ཁོ་ཆེད་ལས་ག་རེ་བྱེད་མཁན་ལས་སོ་སོ་ཁོ་རང་ཐུན་མོང་མ་ཡིན་པའི་ཁོ་རང་ལྷན་སྐྱེས་ཀྱི་ག་ཚོད་ཁོ་ནུས་པ་དམིགས་བསལ་གསར་གཏོད་དེ་བྱེད་ཡ་ཡོད་ན་ད་ཁོ་རང་དེ་འཇོན་ཐང་ཆགས་འགྲོ་གི་རེད། ད་འཇོན་ཐང་ཟེར་ན་མ་ཟེར་ཁོ་རང་མི་དེ་ཁོ་ཡོན་ཏན་ཆགས་འགྲོ་གི་རེད། དེ་རེད། འཇོན་ཐང་ཟེར་ན། རེད། ཨ་ནི་ཁྱེད་རང་གིས་ང་ལ་ག་རེ་དགག་པ་བརྒྱབ་པ་རེད། དགག་པ་བརྒྱབ་དགག་པ་མ་རེད། མ་རེད་མ་རེད་མ་རེད། དགག་པ་མ་རེད། ཡིན་ནའི་ལས་བགྲོ་གླེང་གི་རྣམ་པ་ཡིན་ནའི་ལས་ཁྱེད་རང་གིས་དེ་བཤད་སོང་ང་ང་ལ་ཡ། ད་ཁྱེད་རང་གིས་དེ་ང་བཤད་དུས་ཙམ་པ་ཨོ་རང་གིས་བཤད་པ་དེ་འགྲིག་མ་སོང་། དེ་ངས་ལ་བསྒྱུར་བཅོས་རྒྱབ་དགོས་ཡིན་གཅིག་བཤད་ཡོད་ཀྱི་རེད་པ། ཡང་མིན་ན་ཁྱེད་རང་གིས་དེ་བཤད་པ་འགྲིག་སོང་། ངས་ཕྱོགས་བསྡོམས་བྱེད་ཀྱི་ཡིན་ཟེར་མ་སོང་ང་། ང་ཚོ་དེ་ཅི་ན་མི་ཟེར་ཡ་གི་མི་དེ་འཇོན་ཐང་ཟེར་ཡ་དེ་ག་རེ་སྐད་ཆ་ལེན་དགོས་ཟེར་གི་རེད་པ། ད་དེ་རེད་དེ་རེད། མི་ཁོ་རང་ནུས་པ་ཁོ་ལྷན་སྐྱེས་ཀྱི་གྲུབ་བཞིན་པའི་ནུས་པ་ཟེར། མི་ཐུན་མོང་མ་ཡིན། མི་སོ་སོ་ལ་ཁོ་ཐུན་མོང་མ་ཡིན་པའི་ཡིན་དེ་རེད་ཡོད་རེད་ཟེར། ནུས་པ་དེ་ལྷན་སྐྱེས་ཀྱི་རེད་མ་ཞུ། མ་རེད་མ་རེད། ནུས་པ་དེ་ལྷན་སྐྱེས་ཡོད་མ་རེད། ནུས་པ་དེ་ང་ཚོ་བྱ་བ་བྱས་པ་བརྒྱུད་བྱས་ཀྱི་བསགས་བསྟར་བྱས་ཀྱི་ཡོང་པ་རེད་མ་ཞུ། ནུས་པ་ལྷན་སྐྱེས་ཡོད་མ་རེད། དེ་ཁྱེད་རང་དེ་ནུས་པ་ཟེར་ཡ་དེ་རེད་ཀྱི་ན། མ་རེད་ལ་ཀྱི་ན། ལས་ཀ་ག་རེ་ཟེར་མ་རེད། ད་ཁྱེད་གཉིས་སུས་ལབ་ག་གཅིག་ལབ་མི་ཤེས། ང་གཉིས་ལས། ངས་ལ་གཅིག་པ་ཐག་ལས་ཀ་ག་རེ་ཟེར་ལས་ན་ང་ཚོ་ཚ་བ་ཆེ་ཕྲ། ཁྱེད་གཉིས་སུས་ལབ་གི་རེད། ད་ངས་གཉིས་ཀ་ཉན་ཡོད་མ་རེད། འདི་རེད། ཡ་རེ་རེ་གིན་ཡིན་ཡང་ན་དང་པོ་ཁོང་ཡིན། ཚ་བ་ཆེ་ཕྲ་ཆུང་སོགས་ག་རེ་ཟེར་འདྲ་པའི་དབང་དུ་གཏོང་བ་ཡིན་ན་ཚང་མ་ལ་འཇོན་ཐང་ཚོ་བྱས་ཏེ་ཡོད་རེད་ཟེར། རེད་རེད། རང་གི་ལྷན་སྐྱེས་དེ་ཡོད་རེད་ཟེར་བ་ར། འཇོན་ཐང་ཟེར་བ་དེ་ཡོད་རེད་དེ་ཡིན་ན་འཇོན་ཐང་ཚོ་བྱས་ཏེ་ག་རེ་ཡིན་པ་ངོས་འཛིན་ཐུབ་གི་མ་རེད་ཟེར། རེད་བ། ཚང་མ་གི་འཇོན་ཐང་ངོས་འཛིན་ཐུབ་གི་མ་རེད་ཟེར། མ་རེད་ལ། དེ་ན་ཁྱོད་རང་སེམས་ཚོར་སོང་ན་དེ་རེད་ད། ཁྱོད་རང་འཇོན་ཐང་ཟེར་ཡ་དེ་སྤྱིར་བཏང་ནས་མི་སོ་སོ་ཁོ་རང་གི་ལས་ཀ་བྱེད་པའི་བརྒྱུད་རིམ་ནང་ལ་ཁོ་རང་གི་ཅི་ཟེར་ན། སེམས་ནང་གོམས་གཤིས་ཅིག་ལ་ཁོ་འཇོན་ཐང་ཅིག་འཛིན་སྟངས་ཡོད་རེད། ཡིན་ནའི་ལས་ཁོ་རང་མི་སུ་འདྲ་ཅིག་ཡིན་ན་ཁོ་མི་སོ་སོ་ལ་ཁོ་ཐུན་མོང་མ་ཡིན་པའི་རིགས་ཁོ་ཁྱད་ཆོས་རེ་ཡོད་རེད། འོ་འདྲ་ཅིག་ལ་འཇོན་ཐང་ཞིག་ཟེར་གི་རེད། ཁོ་རང་དཔེར་ན་ཚོང་ལས་ལས་ཀ་བྱེད་མཁན་ཡིན་ན་ཚོང་ལས་ཁོ་ལ་དམིགས་བསལ་ཁོ་རང་ཚབ་ཏུ་བྱེད་མཁན། ཁོ་ལ་དམིགས་བསལ་ཅིག་ཡོད་རེད། ཁོ་རང་བསམ་བློ་ཁོ་ལ་ནུས་པ་ཅིག་མི་གཞན་པ་ལས་མེད་པ་སོ་སོར་ཅིག་སྟོན་པ་ན་མི་གཞན་པ་ལས་དཔག་པའི་སོ་སོ་ལ་ད་འཇོན་ཐང་ཅིག་ཡོད་པ་རེད། དེ་ཡིན་དེ་ཆགས་པ་རེད། དེ་རེད་འཇོན་ཐང་ཟེར་ཡ་རེད། སྤྱིར་བཏང་ཁྱེད་རང་གསུང་ཡ་དེ་ཁོ་ལས་ཀ་ཅིག་ཁོ་གྲུབ་འབྲས་ཐོབ་པའི་སྐབས་སུ་གཞི་ནས་ཁོ་དེ་ག་གི་མངོན་ཐུབ་འདུག་ན་ཨ་ནི་ཁོ་རང་འཇོན་ཐང་ཡོད་པ་ཟེར་དེ་མ་རེད། དེ་ཁོ་རང་སྤྱིར་བཏང་ནས་ལས་ཀ་ག་རེ་བྱས་ནས་ཁོ་ཆེད་ལས་ ག་རེ་རེད། ཁྱེད་རང་གིས་ད་ལྟ་མ་རེད་ལ། ག་རེ་ཟེར་གི་ཡོད་རེད། ངས་སྐད་ཆ་ག་རེ་བཤད་ཀྱི་ཁྱེད་རང་གིས་ག་རེ་ཤེས་ཡོད་རེད། བུ་མོ་གསོ་ཡ་སྐད་ཆ་དེ་མ་རེད། ཁྱོད་ཚོ་རྡོག་རྡོག་པ་ཉོན་ཤག་ག་དེ་རང་སོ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 ་བསམ་པ་མ་ཆགས་ཟེར་ནས་རྒྱ་གི་མ་གཏོགས་ནས་ཡུལ་མི་ཡ་ཆགས་ལོ་ར། མི་དྲག་དེ་ལ་རེད་ཨ། མི་དྲག་དེ་ལ་ཁ། མི་རྦད་དེ་ལ་ཁོ་རང་སེམས་གསོ་བྱེད་ཆེད་དུ་རེད་ད། ད་ཡི་གེ་འདོན་མཁན་ཡིན་ན་རེད། ཡི་གེ་མི་འདོན་མཁན་ཁོ་ད་ལྟ་ལོག་སོང་ཨ། ཁོ་ནི་སྐད་ཆ་ཕན་ཚུན་བཤད་དུས་ངས་དེ་ཁོ་ར་སྤྲོད་སྤྲད་དགོས་རེད། དེ་རེད་དེ་རེད་དེ་རེད། ཁོ་རང་འཇོན་ཐང་ཟེར་ག་འདྲ་བཞག་དགོས་རེད། བུ་མོ་སྐད་ཆ་དྲི་རོགས་ཨ་ཅག་ལ། རེད་རེད། ཨ་ནི་ཁོ་རང་དེ་འཇོན་ཐང་ཟེར་ཡ་དེ་ལས་ཀ་ག་རེ་བྱེད་ན་ཁོ་གྲུབ་འབྲས་ཐོབ་པའི་གཞི་ནས་ཁོ་དེ་གལ་སྲིད་ནུས་པ་གསར་པ་ཞིག་ཐོན་ཡོད་ན་ཨ་ནི་ཁོ་དེ་འཇོན་ཐང་ཆགས་འགྲོ་ཟེར་གི་འདུག་ཨ་དེ། ངས་ཟེར་མ་སོང་། ང་དེ་འདྲས་ཟེར་མེད་པ། ངས་དེ་འདྲས་ལབ་མེད། ཁྱེད་རང་གོ་བ་ལོག་གོ་བྱས་པ་རེད། ངས་དེ་འདྲས་ལབ་མེད། ང་ཚོ་སོ་སོའི་འགོག་སྲུང་ཅིག་ཡིན་ནའི་ལས་སྔས་མ་ཡིན་ན་འགྲོ་མཁན་ཡོད་མ་རེད། ད་ལྟ་ཡིན་ན་ཧབ་ཐོབ་རྒྱབ་ཀྱི་འགྲོ་གི་ཡོད་རེད། དེ་ལ་ཡ་ལས་རིགས་མཐོ་དམན་རེ་ཡ་ཇི་ཧྲི་ས་དེ་བྱེད་ཡ་ཡོད་མ་རེད། ལས་རིགས་མཐོ་དམན་ལ་ཡ་དམའ་མཐོང་ཆུང་དང་མཐོ་བ་ཡ་གུས་བཀུར་བྱེད་དགོས་ཡ་ཡོད་མ་རེད། ལས་རིགས་ཚང་མ་ལོ་མཉམ་པོ་ཡིན་པ་གི་ལྟ་བ་འཛིན་དགོས་རེད། རེད་པ། ད་དེ་ལ་ཡ་ངས་གི་བཤད་མི་ཤེས། ང་ཚོ་འཇོན་ཐང་ཡོད་ཟེར། འཇོན་ཐང་ས་དེ་ལས་ཀ་གྲུབ་འབྲས་ཐོབ་ཅིག་གྲུབ་འབྲས་ཆེན་པོ་ཅིག་དང་སྐད་གྲགས་ཆེན་པོ་ཅིག་འབྱོར་བ་ཆེན་པོ་ཅིག་གོ་ས་ཆེན་པོ་ཅིག་ཐོབ་དུས་ཙམ་པ་ཁྱེད་རང་འཇོན་ཐང་ཡོད་རེད། གཞན་པ་འཇོན་ཐང་ཡོད་མ་རེད་ཟེར་མེད། གལ་སྲིད་དེ་འདྲ་ཡིན་ན་ཁྱེད་རང་ལ་ཡ་ད་ལྟ་སློབ་གྲྭ་ཐོན་བྱས་རྗེས་ལས་ཀ་རག་པ་ཆ་ཚང་ལོ་ལ་ཡ་འཇོན་ཐང་ཡོད་པ་བྱས་མེད་པ་ཆ་ཚང་ལོ་མ་རེད་ཟེར་མེད་པ། ངས་དེ་འདྲ་མ་ཟེར་ཟེར་དུས་ཙམ་པ་ཁྱེད་རང་གིས་ངའི་སྐད་ཆ་དེ་ཡང་མིན་ན་ཁྱེད་རང་གོ་བ་ལོག་པ་རེད། ཡང་མིན་ན་ངས་གོ་བ་ལོག་པ་རེད། གཅིག་རེད་ཤག་མི་ཤེས། ང་གཉིས་བར་ལ་ཡ་གནད་དོན་ཞིག་འདུག་དངོས་འབྲེལ། ང་ཚོ་ཡང་བསྐྱར་ངས་བཤད་ན་ང་ཚོ་ཁ་གང་ཅི་འབྱུང་ལ་ག་རེ་བྱེད་དགོས་རེད་ཟེར་ན་མཁྱེན་བརྩེ་ནུས་གསུམ་ཟེར་གི་ཞིག་འདོད་ཀྱི་བཤད་ཡོད། རེད་རེད་རེད། མཁྱེན་པ་ལ་བརྩེ་བ་དང་ནུས་པ་ཟེར་གི་རེད། རེད་རེད། ད་ལྟ་ང་ཚོ་ནུས་པ་ མཁྱེན་པ་དེ་ག་རེ་རེད། ཐབས་དང་ཤེས་རབ་སྐད་ཆ་ཞིག་བཤད་ཡ་ཡོད་རེད་ང་ཚོ། མ་རེད། ནུས་པ་དེ་ཐབས་དང་ཤེས་རབ་རེད། མཁྱེན་པ་དེ་ག་རེ། མཁྱེན་བརྩེ་ནུས་གསུམ། མཁྱེན་པ་ཟེར་ད་ང་ཚོ་དེ་ལས་ཀ་ག་རེ་བྱེད་ན་ཁོ་རང་དེ་ཧ་གོ་བ་རེད། ཧ་གོ་བ་གི་དོན། ད་ཁོ་ཤེས་རབ་དང་འབྲེལ་བ་ཆེན་པོ་རེད་སོང་འདྲ་ཅིག་རེད་བ། མཁྱེན་པ་ཟེར་ན། ཤེས་པའི་དོན་རེད་བ། ད་ང་ཚོ་སྤྱི་བཏང་འཚོ་བ་གང་གི་ཁོ་སྤྱི་བཏང་འཇིག་རྟེན་འཚོ་བ་དང་ཕར་བཞག་ནས་བཤད་ཡ་ཡོད་རེད། འགྲེལ་བཤད་བྱ་ཡ་ཡོད་རེད། ང་ཚོ་ཡང་ཆོས་ལུགས་དང་ཕར་བཞག་ཅིག་འགྲེལ་བཤད་དང་བྱ་ཡ་ཡོད་རེད། རེད་རེད་རེད། དེ་བྱ། ཨ་ནི། དེ་འདྲས་ལ་རྒན། ལགས་སེ། ཨ་ནི་ཁྱེད་རང་ག་རེ་གསུངས་པ་རེད། ད་ལས་རྒན་ལགས་ངས་གཙོ་བོ་དེ་ག་རེ་བཤད་པ་རེད་ཟེར་ན་རྒན་ལགས་ཀྱི་ནུས་པ་དང་འཇོན་ཐང་ཟེར་ཡ་དེ་ཨ་ལེ་དེ་ཡག་པོ་ཅིག་གསུངས་དང་ཟེར་གི་རེད། དེ་རེད་དེ་རེད། ངས་ཡག་པོ་གསུངས་མ་སོང་ངས་ཟེར། གསུངས་མ་སོང་ངས་ཟེར་གྱི། ངས་ཡག་པོ་བཤད་མ་སོང་ངས། ག་རེ་ཡག་པོ་བཤད་མ་སོང་ལ་སྐྱོན་ཡོད་མ་རེད། ང་ལ་ཡ་ངས་ད་གིན་ནས་ལབ་པ་ཡིན། སྐྱེ་བོ་རབ་འབྲིང་ཐ་གསུམ་ན་ང་ལ་ཡ་ཐ་མའི་ཐ་མ་དེ་རེད། ང་ལ་ཡ་ཐ་མའི་ཐ་མ་དེ་ཡིན་དུས་ཙམ་པ་ངས་བཤད་པ་ནོར་སྲིད་ཀྱི་རེད། ནོར་ནས་ལས་སྐྱོན་མི་འདུག་ང་ལ་ཡ་ཐམས་ཅད་མཁྱེན་པ་ཡིན། ནོར་མི་སྲིད་མེད། དེ་ནས་ལས་ཁྱེད་རང་གིས་ད་ལྟ་དེ་ཁྱེད་རང་གིས་འདི་ནོར་སོང་། དེ་དེ་འདྲས་ཟེར་གྱི་རེད་ཟེར་གསལ་པོ་ཟེར་ཡ་མི་འདུག་བ། ངས་དེ་ད་གིན་གྲུབ་འབྲས་ཐོབ་དུས་འཇོན་ཐང་ཡོད་རེད། གྲུབ་འབྲས་མེད་ན་འཇོན་ཐང་ཡོད་མ་རེད། གྲུབ་འབྲས་མ་ཐོབ་གང་ག་ཉལ་སྡོད་ལོག་རྒྱུ་ལབ་མེད་པ། མ་རེད་ལ། ད་འཇོན་ཐང་ཟེར་ག་རེ་ཟེར་གི་འདུག་ད་ཅོག་དེ་གི་སྐད་ཆ་དྲིས་སོང་ཨ། མ་རེད་མ་རེད། ད་ངས་ ཨ་དེ་རེད་ཟེར་སྐད་ཆ་དྲིས་སོང་། འཇོན་ཐང་ཞེས་པ་དེ་གྲུབ་འབྲས་ཀྱི་སུ་སྟོན་དགོས་རེད་སོ། ཡང་ན་ད་འཇོན་ཐང་ཟེར་ཡ་དེ་ཡོད་རེད། དེ་ངས་འཇོན་ཐང་དང་གྲུབ་འབྲས་འབྲེལ་བ་བརྒྱབ་ཅེས་ལབ་དགོས་མེད། ཡོད་རེད། འཇོན་ཐང་དེ་ངམ་རྒྱ་ཞིག་དགོས་རེད། ཁྱེད་ཚོས་ལབ་ཤིག་ལབ་ཤིག་ལབ་ཤིག་འདི་རེད་ཟེར། མ་རེད་མ་རེད། དཔེ་ཆ་ན་འཇོན་ཐང་ཟེར། ད་དཔེར་ན་བཤད་ན། འཇོན་ཐང་ཟེར་གྱི་ད་འདི་རེད་ཟེར་གྱི་རེད། ང་ཚོ་གི་ཤེས་རབ་ཀྱི་ཆ་ལ་རྒྱག་དགོས་ས་ག་རེ་ཟེར་གྱི་རེད། ད་ཁྱེད་གཉིས་གཅིག་གིས་ལབ་ད་ངས་གཉིས། འཇོན་ཐང་ཟེར་བ་དེ་ཤེས་རབ་ཀྱི་ཆ་ལ་རྒྱག་དགོས་ས་ག་རེ་རྒྱག་ལ། ཤེས་རབ་ཀྱི་ཆ། ཤེས་རབ་ཀྱི་ཆ་ལ་རྒྱག་འཇོན་ཐང་ས་དེ་རང་གི་ལས་ཀ་བྱས་པའི་བརྒྱུད་ནས་བྱ་སྤྱོད་ཐོག་ནས་འཇོན་ཐང་ལ་ཡ། འོ་དེ་རེད། ད་ཁྱེད་ལྟ་བུ་ན་ཟེར་ན་ག་རེ་རེད། རྩ་བ་ཟེར་སྒྲ་ནི་དེའི་བརྒྱུད་ནས་དང་འཇོན་ཐང་མངོན་དགོས་ཀྱི་རེད། བྱ་བ་ཐོབ་ན་འཇོན་ཐང་མ་མངོན་ན་ཁྱེད་རང་ཉལ་གྱི་བསྡད་ཀྱི་ཤེས་རབ་ཡོད་ནས་ལས་ཉལ་གྱི་བསྡད་ནས་ལས་འཇོན་ཐང་མངོན་ཐུབ་ཀྱི་མ་རེད། འོ་ཡ་མངོན་ཐུབ་ཀྱི་མ་རེད་བ། ད་འཇོན་ཐང་ཟེར་གྱི་ན་མངོན་ན་ཁོང་ལ་མངོན་པར་བརྩི་བའི་རྒྱུ་རྐྱེན་རབ་ཏུ་ག་རེ་འགྲོ་དགོས་རེད། རྒྱུ་རྐྱེན་སོ་སོའི་བྱ་བ་སྒྲུབ་ཀྱི་དེའི་ནང་ལོགས་རྒྱུ་རྐྱེན་བཙལ་ཡོང་གི་ཡོད་རེད། བྱ་བ་སྒྲུབ་ཀྱི་རྒྱུ་རྐྱེན་བཙལ་ཡོང་གི་རེད། ཁྱེད་རང་གིས་ད་ལྟ་ཁྱེད་རང་ད་ལྟ་ཚོང་ཅིག་བྱེད་ཀྱི་ཡོད་ས་རེད་བ། ཨོ་རེད་རེད། ཨོ་རེད། ཚོང་དེ་བྱེད་ཡ་དེ་ལས་ད་ངས་ད་ལྟ་ང་དེ་འདྲས་ཆགས་བསྡད་ཡོད། ད་ང་དངོས་གནས་འགྲིག་ཨ་བསམ་ཡ་ཅིག་བྱ་བ་བྱེད་ཀྱི་འཇོན་ཐང་དེ་སོ་སོའི་ནང་ལ་ཡ་སྤོབས་པ་དེ་སླེབས་བསྡད་ཡོད་རེད་མོད། ཁྱེད་རང་བྱ་བ་ལས་ཀ་དེ་བ་བྱེད་དེ་བྱེད་ནས་ང་ལ་ཡ་རྒྱུ་རྐྱེན་དེ་ཚང་བསྡད་ཡོད། དེ་ལས་བྱེད་ཀྱི་མིན་ཟེར་གྱི་བསྡད་ན་ཁྱེད་རང་གི་འཇོན་ཐང་དེ་ར་སྤྲོད་བྱེད་ཡ་གོ་སྐབས་ལས་བྱུང་མི་འདུག་ག་ད་ཡག་པོ་འདྲ་ཆགས་གོ་མ་སོང་ཚོ་གི་ར། ཡ་ད་ཁྱེད་རང་ཅིག་མོ་སྐད་ཆ་དེ་ཁྱེད་རང་ཅིག་དེ་ནི་མ་རེད་ད། བུ་མོ་དེ་ནི་རེད། རེད་རེད། ད་ཁྱོད་ཚོ་ཡིན་ན་ད་དུས་རབས་འདིའི་ནང་ནས་ད་ག་འདྲ་ཟེར་རེད། ཁྱོད་ཚོ་གི་དེ་ད་ཡི་གེ་འདོན་ནས་དེ་ཚོ་རིག་གནས་ཆེན་པོ་རེད། ང་ཚོ་ཡིན་ན་ངས་མ་རེད་ད། ངས་ཁྱོད་དུས་ཚོད་ཀྱི་སྐད་ཆ་བཤད་ཡིན་ད། ང་རང་ཡིན་ན་ལོ་55་འགྲོ་རེད། དེ་འདྲའི་གི་དུས་ཚོད་ཀྱི་གོ་སྐབས་རག་ཡོད་མ་རེད། ཡིན་ན་ང་ཚོ་འདྲ་པོ་གི་སྤོ་ང་འདྲ་པོ་གི་ འཇོན་ཐང་ཡོད་མཁན་དཔལ་འབྱོར་ཡོད་མཁན། རིག་གནས་རྐང་གཅིག་མེད་ཀྱང་དེར་སོ་སོ་ལྟ་ན་ག་འདྲ་ནས་ཀྱི་ཆགས་འདུག་ལབ་ཡིན་ངས། ད་ང་ཚོ་ཡིན་ན་ང་རང་འདྲ་པོ་ཡིན་ན་ཡི་གེ་འདོན་མི་མྱོང་པ་སོ་སོའི་མིང་བྲི་མི་ཤེས་པ། དེ་འདྲ་གི་དཔལ་འབྱོར་ཆེ་པོ་ཆགས་ནས་མ་ཚད་དུ་རྒན་པ་གི་དེ་འདྲ་གི་ང་ཚོ་ཕ་ཡུལ་ལ་མི་མང་མང་ཡོད། ད་དེ་ག་འདྲ་ནས་ཀྱི་ལབ་དགོས་རེད་ར། མ་རེད། དེ་དང་འབྲེལ་བ་ཅི་མི་འདུག་ངས་བཤད་ཡ་དེ་དང་ཁྱེད་ཚོ་འབྲེལ་བ་མ་རེད་མ་རེད། དེ་རེད། འོ་དེ་མ་ཡེ་ཤེས་འདུག་འཇོན་ཐང་ཟེར་ན་འཇོན་ཐང་རེད་ར། ཡིན་གཅིག་མིན་གཅིག་རིག་གནས་ཤེས་དགོས་མ་རེད་ལབ། མ་རེད། དེ་ངས་འཇོན་ཐང་རིག་གནས་ཡོད་ན་འཇོན་ཐང་། སྐད་ཆ་ར་སྤྲོད་བྱས་ཚོ་དེ་ལོ། ད་ལྟ་ཁྱོད་རང་གི་སྐད་ཆ་བཤད་དེ་འདྲ་མ་རེད་ད། ཁྱོད་རང་སྐད་ཆ་ད་ལྟ་མི་རྦད་དེ་ཁོ་རང་མཛའ་བ། ད་ཁྱོད་ཚོ་ཡི་གེ་བཏོན་ན་སྤོ་ལགས་ཨ་མ་རེད། ཕ་རྒན་རེད་མ་རྒན་རེད། དེ་ཚོ་སྤུ་གུ་དེ་ཚོ་དངུལ་གཏོང་བྱས་སློབ་གྲྭ་མང་མང་འགྲོ། མིག་ནང་མཆི་མ་འབབ་འདུག་གོ་གི་དེ་འདྲའི་བཏོན། འབྲས་བུ་ཅི་ཡང་མི་ཐོབ་པར་སོ་སོ་དེ་ཤུགས་མ་བརྒྱབ་ཅིང་ནང་ནས་ཉལ་མ་བསྡད། སོ་སོ་དེ་ཁུག་མ་བསྡད་ལབ་ནས་འགྲང་ཡ་ར་སོ་སོ་སྐད་ཆ། ལ་ག་རེ། དེ་འདུག་མ་བསྡད་ཟེར་ནས་མི་ལ་ཤུགས་རྒྱག་ཡ་རེད་རོ། སྐུལ་མ་བཏང་བ་ར། སོ་སོ་སློབ་གསོ་ལྟ་བུར་དེ་རེད། སྐད་ཆ་བཤད་པ་དེ་མི་གང་ག་ལ་ཐོས་པ་གི་སྐད་ཆ་ར། ད་ལྟ་ཁོ་ཚོ་གི་གྲས་དེ་ཁྱོད་ནས་འབྲས་བུ་ཅིག་བཤད་ཤོག་ལབ་རེད། དེ་ལབ་དེ་རེད་ད། འབྲས་བུ་ཟེར་ནས་ད་ག་འདྲའི་འཇོན་ཐང་ཟེར་དེ་ཡིན་གཅིག་མིན་གཅིག་རིག་གནས་ཀྱི་རང་འོང་དགོས་མི་འདུག་ཨ། དེ་ངས་བཤད་ཡོད་མ་ད། དེ་ཐེངས་ཀྱི་ངས་ལས་ཐེངས་ཀྱི་བཤད་མེད་པ། ར་སྤྲོད་མི་ཐུབ་པའི་སྐད་ཆ་དེ་རེད་འདུག་ད། ཨོ་དོ་བཤད་ཤག་འཇོན་ཐང་ཟེར་ནས་དེ་རེད་རེད། ཨ་ནི། ཡ་དེ་ནི། རེད་ལ། སོང་ཞེས། ད་ཁོ་རང་དྲི་བ་སྤྲད་ཡ་དེ་ལ་ལན་ཅིག་གནང་། ཁོ་རང་དྲི་བ་མི་འདུག་ང་ཚོའི་ཕར་ལ་ཡ་དེ་བྱས་ཤག་དེ་གོ་བ་ལོག་འགྲོ་བྱས་ཤག་སང་། ཅོག་འགྲེལ་བཤད་མ་བརྒྱབ་སོང་། སྤྱིར་བཏང་ངས་བསམ་ན་ད་ལྟ་ང་ཚོ་རང་གི་སྤྱིར་བཏང་རིག་གནས་ཟེར་ཡ་དང་ང་ཚོ་འཇོན་ཐང་ཟེར་ཡ་དེ་གཉིས་ཁ་རེད། རིག་གནས་ དེ་ངས་གཅིག་པ་རེད་ཟེར་ལབ་མེད། ང་ཚོ་སྤྱིར་བཏང་ནས་དེ་ངས་གཅིག་པ་རེད་ཟེར་ལབ་མེད། རིག་གནས་ཟེར་ཡ་དེ་ང་ཚོ་ཧ་གོ་བ་དེ་རེད་བ། སྤྱིར་བཏང་འཇོན་ཐང་ཟེར་ཡ་ཁོ་ནུས་པ་ཅིག་གི་ཟེར་ཤག་ཁོ་ལས་ཀ་ག་རེ་བྱེད་ནས་ལས་ཀ་དེ་བྱེད་ཤེས་པ་རེད། བྱེད་ཤེས་པའི་ཁོ་ཐབས་ལ་བརྟེན་ནས་ཁོ་ལས་ཀ་དེ་བྱེད་ཤེས་པ་ཐམས་ཅད་ཡོད་རེད་བ། ཨོ་རེད། ཁྱོད་ཀྱི་སྒོ་སྲུང་བྱེད་སྟངས་ཡང་ན་ལས་གནས་མཐོ་བའི་གི་མི་བཅས་ནི་ཚང་མ་འདྲ་མཉམ་གྱི་འཇོན་ཐང་དེ་ཡོད་དགོས་རེད་ཟེར་ལབ་སོང་ཨ། དེ་ལབ་རེད་བ་ད། འཇོན་ཐང་རེད། འཇོན་ཐང་དང་འབྲེལ་བ་བཞག་ཡོད་མ་རེད། ད་དེ་ག་རེ་བྱ་ཁྱེད་ཀྱི་ང་གི་དེ་གོ་ལེན་དོ་དེ་རེད་བ། ཁྱེད་རང་གི་ག་རེ་རེད། ད་དཔེར་ན་བཞག་ན་སྒོ་སྲུང་བྱེད་སྟངས། ད་དཔེར་ན་བཞག་ན་ད་སྤྱི་གཉེར་ཁང་ཟེར་ཡིན་ན། སྤྱི་གཉེར་ཁང་གི་ད་དཔེར་ན་བཞག་董事长ཟེར་ར། 董事长ད་དཔེར་ན་བཞག་ན་སྒོ་སྲུང་གཉིས་ཁྱེད་ཀྱི་བརྩིས་ན་ད་ལས་གནས་ཆ་ནས་དཔེར་ན་བཞག་ན་འདྲ་པོ་བརྩི་དགོས་རེད། འཇོན་ཐང་ཡིན་ན་འདྲ་པོ་བརྩི་དགོས་རེད་ཟེར་ལབ་འདྲ་པོ་ལབ་སོང་བ། དེར་ཁྱོད་ཀྱིས་ད་འགྲེལ་བཤད་རྒྱག་དུས་ག་འདྲ་བྱས། འཇོན་ཐང་འདྲ་པོ་རེད་ལབ་མ་སོང་ང་། ངས་ལབ་མེད་ད། དེ་ནི་ག་འདྲ་བྱས་ཁྱོད་འདྲ་མཉམ་རེད་ཟེར་ལབ་སོང་། ཨོ་རེད་རེད། ཁོ་གསུང་གི་དེ་འདྲ་རེད། ངས་དེ་འདྲ་ལབ་མེད་ད། འདྲ་མཉམ་ཟེར་ན་གི་ཅེ་ཐོན་སོང་། དེ་མ་རེད། ང་ཚོ་སྤྱིར་བཏང་སྐད་ཆ་བཤད་ཡ་དེ་གང་རྩོད་པ་ཅིག་མ་ཡིན་པ། ང་ཚོ་སྤྱིར་བཏང་ནི་ཁོ་མི་ཁོ་རང་གི་མི་ཁོ་རང་ཕར་ཕྱོགས་ཀྱི་ཧ་གོ་དགོས་ག་རེ་རེད་འདུག་འོན་ཏེ་སྐད་ཆ་དེ་ཕར་ར་བྲིས་ཤིག་ད་དེ་ཕན་ཐོགས་ཡོད་རེད། ང་ཚོ་སྤྱིར་བཏང་ང་ཚོ་སྤྱིར་བཏང་སྐད་ཆ་ག་རེ་བཤད་ནས་ཁོ་རྩོད་པ་རྣམ་པ་དེ་མ་ཡིན་པ། ང་ཚོ་སྤྱིར་བཏང་མི་ཁོ་རང་གི་བསམ་ཚུལ་དེ་ཁོ་ཤེས་དགོས་པ་དེ་ག་རེ་རེད་འདུག་འོན་ཏེ་ར་བྲིས་ན་མི་ཕར་ཕྱོགས་དེ་ཕན་ཐོགས་རོགས་ལེ། འོ་དེ་རྣམ་པའི་ཐོག་ནས་ཁོ་སྐད་ཆ་བཤད་ན་བགྲོ་གླེང་ཅིག་ཟེར་ནས་བྱས་ན་ཡག་པོ་ཡོད་རོགས། དེ་མིན་ན་ང་ཚོ་རྩོད་པ་གསུམ་དེ་བྱས་ན་དེ་སྤྱིར་བཏང་བསམ་བློ་བརྗེ་རེས་བྱེད་དགོས་རེད། ད་ཅི་རེད་བརྗེ་རེས་བྱེད་དགོས་རེད་མ་དེ་དེ་མ་རེད། ད་ཁྱོད་ད་རིང་འདྲ་མཉམ་ཟེར་ནས་དེ་ཐོན་སོང་བ་ཚེ་ཟེར། འདྲ་མཉམ་ཟེར་དེ་ངས་དེ་འདྲ་ཟེར་གི་ཡོད། ད་ཁྱེད་རང་ལ་ཡང་དཔེ་ཆ་བཞག་ན་ཁྱེད་རང་གི་སྤྱི་གཉེར་ཁང་དེ་གི་སྦྱིན་བདག་ཁྱེད་རང་ཡིན། ཁོ་རང་ལ་ཡང་སྤྱི་གཉེར་ཁང་གི་སྒོ་སྲུང་ཡིན་ན། ངས་ཁྱེད་རང་ལ་ཡང་བརྩི་བཀུར་ཞུས་རྗེས་ཁོ་རང་ལ་ཡང་མཐོང་ཆུང་བྱས་ན་འགྲིག་གི་མ་རེད། དེ་སྒང་ལ་ཡང་མི་སྒང་ལ་འདྲ་མཉམ་བཞག་ཟེར་གི་ཡོད་མེད་གཞན་པ་བཤད་ལེ་མེད་ད། ངས་དེ་ངའི་སྐད་ཆ་དངོས་དེ་རེད་ད། རེད། ངས་ཟེར་ན་ད་ཁོ་འཇོན་ཐང་ཡིན་ན་འདྲ་ཤེས་རབ་ཡིན་ན་འདྲ་མཉམ་རེད་ཟེར་དེ་ཡོང་རྒྱུ་མ་རེད་དྲན་ཏེ། ད་བརྩི་སྲུང་བྱེད་དགོས་རེད། ད་སོ་སོ་མི་གཞི་བརྩི་སྲུང་དེ་བདེན་པ་རེད་ད། རེད་རེད་རེད། དེ་ལབ་པ་ཡིན། ངས་མགོ་ནས་དེ་ལབ་པ་ཡིན། ད་འགའ་ལ། ཁྱེད་རང་ཡིན་ད། ཅི་ཡང་མ་རེད། དེ་ནས་ཡ་ཁྱོད་དེ་ན་འཇོན་ཐང་ཟེར་གྱི་ག་རེ་ཟེར་ལ་ལབ་ཀྱི་འདུག་འཇོན་ཐང་ཟེར་དེ་ང་ཚོ་ལས་ཀ་ག་རེ་བྱེད་མཁན་ལས་རེད་བ། ཨོ་ཡ། འཇོན་ཐང་ཟེར་ང་ཚོ་ལས་ཀ་ག་རེ་བྱེད་ན་ཁོ་རང་ཐབས་ཤེས་ལ་བརྟེན་ནས་ཁོ་ལས་ཀ་ཅིག་བྱེད་ཐུབ་ག་གང་ཚེ། ཁོ་ལས་ཀ་ག་བྱེད་ནས་ཁོ་ཐབས་ཤེས་ལ་བརྟེན་ནས་ཁོ་བྱེད་ཐུབ་པ་ཅིག་ཁོ་གསར་པ་ཅིག་ཁོ་དེ་འདྲ་ཁོ་ནུས་པ་གསར་པ་བསྟན་ཡ་འདུག་ན་ཨ་ནི་དེ་འཇོན་ཐང་ཆགས་འགྲོ་གི་རེད། དེ་རེད། ང་ཚོ་ཚང་མ་ལ་འཇོན་ཐང་ཡོད་ཚོད་གི་རེད་བ། ཡོད་རེད། གང་ལྟར་རྩ་བ་ཆེ་ཕྲ་ཆུང་ས་ག་རེ་ཞིག་སྒྲུབ་ཡོང་ངོ་ད་བར་དེ་སྒྲུབ་དེ་ལ་ཤེས་རབ་ཅིག་ཡོད་རེད་བ། ཚང་མ་ཡོད་རེད། རྣམ་དཔྱོད་ཅིག་ར། ད་ཅི་ད་ནི་མི་སུ་སུ་འདྲ་ཞིག་ཡིན་ན་ཁོ་སོ་སོ་ཐུན་མོང་ཡིན་པའི་ལྷན་སྐྱེས་ཀྱི་ཁོ་ཡིན་དེ་ཟེར་རེ་ཡོད་རེད། ཡིན་ངེས་ལས་ཁོ་ལས་ཀ་རེ་བྱེད་མ་བྱེད་ཟེར་ཡ་དེ་སོ་སོ་ལ་ཐུག་པ་རེད་དངོས་གནས། སོ་སོ་དེ་ཆོས་མ་དེ་ཟེར་ཡ་དེ་སོ་སོ་ད་སྙིང་སྟོབས་དང་བསམ་བློ་བཏང་སྟངས་ཁོ་ཁྱད་པར་ཤོར་དུ་ཕྱིན་པ་རེད། དེ་མ་གཏོགས་སོ་སོ་ལ་གང་ཐུན་མོང་མ་ཡིན་པའི་ལྷན་སྐྱེས་ཀྱི་ཁྱད་ཆོས་རེ་ཡོང་སྲིད་པ་རེད། ཁ་ཅིག་ཡིན་ན་ཁོ་ཚོང་ལས་ལས་ཀ་ཅིག་ལས་ཀ་བྱེད་ཐུབ་མཁན་དང་ཡང་གཞན་པའི་ལས་ཀ་བྱེད་མ་ཐུབ་མཁན་ཡང་དེ་ཡོད་རེད། ཡིན་ཡང་ཁོ་རང་མི་སོ་སོ་ཁོ་ལྷན་སྐྱེས་ཀྱི་ཁོ་འཇོན་ཐང་དེ་ཆགས་འགྲོ་རེད་དེ། དེ་རེད། ད་བྱེད་མ་བྱེད་ཟེར་ཡ་དེ་སོ་སོ་ལ་ཐུག་གི་རེད་དངོས་གནས། སྤྱིར་བཏང་ཁོ་རང་གི་རྒྱུ་རྐྱེན་ཁོ་རྐྱེན་རེད་རྒྱུ་རེད་ཆ་ཚང་ཚང་བ་ཡིན་ན་ཁོ་གལ་སྲིད་བྱེད་ཡག་སྤོབས་པ་དང་འདི་མང་པོ་ཞིག་དགོས་ཀྱི་རེད་ལས་ཀ་དེ་བྱེད་དུས། འོ་དེ་ཆ་ཚང་འཛོམས་པ་ཡིན་ན་ཁོ་ལས་ཀ་དེ་ཁོ་མཐར་གྲུབ་འབྲས་ཐུབ་པའི་ཁོ་ལས་ཀ་བྱེད་ཐུབ་པ་དེ་དེ་རེད། དེ་འཇོན་ཐང་ཟེར་དེ་རེད་ཟེར་གི་ནོ། དེ་ཟེར། ལགས་སོ་ལགས་སོ། ཨོ་ཡ་ཡ། ལགས་སེ་ལགས་སེ་ཟེར་གྱི། ད་དེ་འདྲ་ཡིན་རེད་བ། རེད་རེད་རེད། ཨོ་ཡ། འཇོན་ཐང་། ཐུགས་རྗེ་གནང་། ཨ་ཡ། ཐུགས་རྗེ་གནང་། དེ་ནི་ང་འཇོག་འགྲོ་ཡིན་ལ། ཡ་ཡ། ཁྱེད་རང་ཕྱིན་ཚར་ད་ལ། ས་ཀྱི་ཨ་ནི་དང་པོ་གཅིག་བྱས་ན་ཁྱེད་རང་ཚོས་ཀྱི་ངས་བཤད་པ་དེ་གོ་ཡོད་མ་རེད། གཅིག་བྱས་ན་ནི་ངས་ཁ་གསལ་པོ་གོ་བདེ་པོ་བཤད་མ་ཐུབ་ཙང་བཤད་ཡོད་མ་རེད། རེད་བ། གཉིས་པའི་ཆ་ནས་ཡང་ཁྱེད་རང་ཚོས་ཀྱི་བཤད་པ་དེ་ལས་ངས་ཀྱི་གོ་ཡོད་མ་རེད། རེད་བ། དེ་འདྲ་རེད། ད་ཕར་ཚུར་བྱས་པ་རེད། ཡིན་ནའི་ལས་ངས་ཀྱི་དེ་འདྲ་རེད། དེ་འདྲ་རེད། ད་རེས་སོང་ཡ་དེ་འདྲ་བ། ད་ངས་ཅིག་ཟེར་ཡ། སྤྱིར་བཏང་མི་ཕན་ཚུན་ཁོ་འདྲ་མཉམ་སྐད་ཆ་བཤད་ཡ་དེ་སྤྱིར་བཏང་ནི་ཁོ་མི་ཁོ་རང་གི་སྤྱིར་བཏང་ཐུན་མོང་མ་ཡིན་པའི་ཁོ་འདྲ་མཉམ་རེ་རེ་ཡོད་རེད། ཡིན་ནའི་ལས་ཁོ་རང་གི་ད་ནུས་པ་ཆེ་ཆུང་དང་ཨ་འདྲའི་ཐོག་ནས་ཡང་ཁོ་མི་རེ་རེ་སོ་སོ་ལ་ཁོ་འདྲ་མཉམ་འཛིན་སྟངས་མ་འདྲ་ཡོད་རེད། ཁ་ཅིག་ཡང་ཁོ་ནུས་པ་ཆེ་ཡ་ལ་ནུས་པ་ཆུང་བ་ཆེ་ཆུང་དེ་ཡོང་སྲིད་པ་རེད། ཡིན་ནའི་ལས་ཁོ་རང་མི་གི་ཆ་ནས་ཁོ་རང་འདྲ་མཉམ་རེད་གང་ལྟར། མི་གཅིག་ཡིན་པའི་ཆ་ནས་ཁོ་མི་གི་ཁོ་རང་གི་བརྩི་མཐོང་བཞག་དེ་མི་ཁོ་ མི་གཤིས་འདྲ་མཉམ་རེད་ཟེར། ཨོ་རེད་དེ། དེ་འདྲ་རེད། སྤྱིར་བཏང་ནུས་པ་འདྲ་མཉམ་མ་རེད། མི་ཁོ་མི་སྤྱིར་བཏང་མི་འདྲ་མཉམ་རེད་ཟེར་ག་ནི་མི་གཞི་མཐོང་། ནུས་པ་འདྲ་མཉམ་མིན་ཙང་གཅིག་ལ་ཡ་དཔོན་པོ་དང་གཅིག་ལ་ཡ་སྒོ་སྲུང་རེད་འདུག་དེ་རེད་དངོས་གནས། རེད། ཨོ་ཡ། ད་གོ་བ་ཚང་མ་ལོངས་སོང་། གོ་སོང་ལ། ཡ་ཡ་དེ་ནི་དེ་འདྲ་བྱས་རེད་བ། རེད་རེད། ཨོ་ཡ། ཐུགས་རྗེ་ཆེ། བཀའ་དྲིན་ཆེ་ཨ། ཨོ་ཡ་འདི་ལག་རྟགས་རེད་འདུག་གི། ཐུགས་རྗེ་ཆེ་གནང་། ཨོ་ཡ་སྐུ་ཚེ་རིང་ཨ། ཐུགས་རྗེ་ཆེ། ཨོ་ཡ་ཡ།